ཐོག་མ་དབུས་འོས་བསྡུ་ལས་ཁང་ངོས་ནས་ཨ་ནི་གསར་འགོད་པ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་བ་དང་། ད་རིང་ཕྱི་ལོ་2026ཟླ་བ་5པའི་ཚེས་13ཉིན་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོའི་གྲུབ་འབྲས་གསལ་བསྒྲགས་ཞུ་རྒྱུ་གི་གསར་འགོད་ལྷན་ཚོགས་ཀྱི་མཛད་རིམ་སྙན་སྒྲོན་ཞུ་ཡས་ལ། དང་པོ་དེ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་སྐུ་ངོ་བློ་བཟང་ཡེ་ཤེས་མཆོག་ནས་གསར་འགོད་གསལ་བསྒྲགས་སྙན་སྒྲོན་གནང་རྒྱུ། གཉིས་པ། དབུས་འོས་བསྡུ་ལས་ཁང་གི་འོས་བསྡུ་འགན་འཛིན་ལས་འཕར་སྐུ་ངོ་སྣང་ས་ཆོས་སྒྲོན་མཆོག་ནས་ཆོས་བརྒྱུད་ཁག་དང་དབུས་གཙང་ཆོལ་ཁའི་འདེམས་ཐོན་སྤྱི་འཐུས་རྣམ་པའི་མཚན་གཞུང་སྙན་སྒྲོན་གནང་རྒྱུ། གསུམ་པ། དབུས་འོས་བསྡུ་ལས་ཁང་གི་འགན་འཛིན་ལས་འཕར་སྐུ་ངོ་ཚེ་རིང་གཡུ་སྒྲོན་མཆོག་ནས་མདོ་སྟོད་དང་མདོ་སྨད་ཆོལ་ཁ། ཕྱི་རྒྱལ་ཁག་གི་འདེམས་ཐོན་སྤྱི་འཐུས་རྣམ་པའི་མཚན་གཞུང་སྙན་སྒྲོན་གནང་རྒྱུ། བཞི་པ། དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཁག་ཅིག་ཐོག་གསལ་བཤད་གནང་རྒྱུ། ལྔ་པ། ཨ་ནི་གསར་འགོད་པ་རྣམ་པ་ནས་ཨ་ནི་དྲི་བ་ཡོད་པ་ཡིན་ན་དེ་ལ་ལན་འདེབས་གསལ་བཤད་གནང་ཡས། དེ་མཛད་རིམ་འདིའི་ཐོག་ནས་ཨ་ནི་གསར་འགོད་པ་རྣམ་པ་ཚོ་འབོད་སྐུལ་ཞུ་ཡས་ལ་ལག་ཐོགས་ཁ་པར་སྒྲ་དེ་མེད་པ་བཟོ་རོགས་གནང་ཞུ་ཡས་ཡིན། To our Indian media friends, today we would like to first welcome the media friends to our press conference by the Central Tibetan Administration's Elections Commission to announce the final result of the 18th Tibetan Parliament in Exile. First, the Chief Election Commissioner, Mr. Lobsang Yeshi, will read out the press statement. Second, the Additional Election Commissioner, Madam Nangsa Chodron, will read out the constituencies from the four religious school and Bon, and also the elected members from the Uizang province. Third, Election Commissioner, Madam Tshering Yudron will read out the Dotoe, Dome province and also the elected MPs from the overseas countries. And fourth, the Election Commission will read out some explanations about the activities of the Election Commission during the election process. And fourth, we will take up questions from the media. རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཏེ་གསར་འགོད་གསལ་བསྒྲགས་འདི་སྒྲོག་སྦྱང་ཞུ་ཆོག་པ་བྱས། ཕྱི་ལོ་2025-26ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས་ཀྱི་གསར་འགོད་གསལ་བསྒྲགས། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡང་དག་པའི་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་ཆེ་བ་བཞིན། བྱེས་འཁོད་བོད་མི་རྣམས་ནས་མང་གཙོའི་ལམ་བཟང་ལོངས་སུ་སྤྱོད་བཞིན་པ་ལྟར་གྱི་དབུས་འོས་བསྡུ་ལས་ཁང་ནས་བཅའ་སྒྲིག་དགོངས་དོན། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་བཅས་ཀྱི་འོས་བསྡུ་ཆེན་མོའི་ལས་རིམ། བོད་རྒྱལ་ལོ་2152སྤྱི་ལོ་2025ཟླ་བ་10པའི་ཚེས་7ནས་དངོས་སུ་འགོ་འཛུགས་ཞུས་ཏེ། སྤྱི་ལོ་2026ཟླ་བ་2པའི་ཚེས་1ཉིན་སྔོན་འགྲོའི་འོས་བསྡུ་ཆེན་མོ་དང་། སྤྱི་ལོ་2026ཟླ་བ་4པའི་ཚེས་26ཉིན་དངོས་གཞིའི་འོས་བསྡུ་ཆེན་མོ་བཅས་ལས་དོན་ཁག་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དགོངས་དོན་ཐོག་མཐའ་བར་གསུམ་དྲང་བདེན་དང་འདྲ་མཉམ་རང་དབང་ངང་ལེགས་གྲུབ་ཐུབ་པ་བྱུང་བར། ས་གནས་འོས་བསྡུ་ལས་ཁང་ཁག་གི་འོས་བསྡུ་འགན་འཛིན་དང་འགན་འཛིན་ལས་རོགས། ཚོགས་མི། ཟུར་དཔང་། ལས་བྱེད་དང་། དང་བླངས་བཅས་ནས་ཕྱར་གྲུ་མཉམ་འདེགས་དང་ཧུར་སྐྱེད་གནང་བར་དབུས་འོས་བསྡུ་ལས་ཁང་ནས་བསྔགས་བརྗོད་དང་འོས་འཕེན་པ་རྒྱ་ཆེ་མང་ཚོགས་ལ་ལེགས་གསོལ་ཞུ་རྒྱུ་ཡིན། ཀ་པ། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས། འོས་བསྡུ་ཆེན་མོའི་ལས་རིམ་གཏན་འབེབས་བཞིན་དེ་རིང་སྤྱི་ལོ་2026ཟླ་བ་5པའི་ཚེས་13ཉིན་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་52པའི་དགོངས་དོན། བདམས་ཐོན་བྱུང་བའི་སྐབས་18པའི་བོད་མི་མང་སྤྱི་འཐུས་རྣམས་ཀྱི་མཚན་གཞུང་རྒྱ་ཁྱབ་གསལ་བསྒྲགས་ཞུ་རྒྱུར། འདེམས་ཐོན་སྤྱི་འཐུས་རྣམ་པའི་མཚན་གཞུང་ཟུར་ཡོད་ལྟར་རྗེས་ལ་ཡང་སྒྲོག་སྦྱང་ཞུ་ཡ་བྱེད། དང་པོ། འདི་ལོ་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་སྐབས་འཛམ་གླིང་རྒྱལ་ཁབ་ཁག་27ནང་ས་གནས་འོས་བསྡུ་ལས་ཁང་87ནས་འགན་འཁུར་ཐོག་འོས་བསྡུ་བྱ་ཡུལ་སྡེ་ཚན་309ནང་ ནང་དབུས་དང་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་ལས་བྱེད་གྲངས་1737བཅས་ནས་ཕྱར་གྲུ་མཉམ་འདེགས་དང་ངལ་བ་ཁྱད་བསད་ཀྱིས་འོས་བསྡུའི་ལས་དོན་ཡོངས་རྫོགས་འགྲིག་མཐུན་ལེགས་གྲུབ་ཐུབ་པ་བྱུང་བ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་ཕུལ་ཐུབ་པ་བྱུང་ཡོད། གཉིས་པ། སྤྱི་ལོ་2025-26ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་མཁན་ཁྱོན་མི་གྲངས་91,073བྱུང་ཡོད་པ་ནས་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་འོས་འཕེན་པ་གྲངས་51,140། བརྒྱ་ཆ་བྱས་པས་ན་བརྒྱ་ཆ་56.15བྱུང་ཡོད། དངོས་གཞིའི་འོས་བསྡུའི་ནང་འོས་འཕེན་པ་གྲངས་41638། བརྒྱ་ཆ་བྱས་པས་ན་བརྒྱ་ཆ་45.71ཆགས་ཡོད་པ་དང་། དེའི་ཁོངས་འོས་ཤོག་རྩིས་མེད་གྲངས་570བྱུང་འདུག་གསུམ་པ། འདི་ལོ་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ཆེད་བོད་མི་སུད་ཚོང་ས་ཁུལ་ཁག་ནང་ས་གནས་འོས་བསྡུ་ལས་ཁང་དང་ས་གནས་འོས་བསྡུ་བྱ་ཡུལ་སྡེ་ཚན་གྲངས་31གསར་འཛུགས་ཀྱིས་འོས་བསྡུ་ཐུབ་པ་བྱུང་ཡོད། བཞི་པ། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཆེན་མོའི་ལས་རིམ་ཚགས་ཚུད་ཡོང་སླད་དང་། མང་ཚོགས་ལ་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན། འོས་བསྡུའི་གལ་གནད་སོགས་ཀྱི་སྐོར་གོ་རྟོགས་སྤེལ་ཆེད། བོད་མིའི་གནས་སྡོད་རྒྱལ་ཁབ་བདུན་ནང་ས་གནས་གྲངས་55ནང་མང་ཚོགས་དང་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་ལྷན་ཚོགས་འདུ་ཐེངས་100ལྷག་ཚོགས་ཐུབ་པ་བྱུང་ཡོད། དེ་བཞིན་རྒྱ་གར་ནང་གི་ས་གནས་འོས་བསྡུ་འགན་འཛིན་དང་འགན་འཛིན་ལས་རོགས་འབྲེལ་མཐུད་པ་བཅས་གྲངས་43ལ་རྡ་རམ་ས་ལར་འོས་བསྡུ་ཆེན་མོའི་ལས་དོན་བྱེད་ཕྱོགས་དང་འོས་བསྡུའི་སྒྲིག་གཞིའི་ཐོག་དམིགས་བསལ་ཟབ་སྦྱོང་ཞིག་གོ་སྒྲིག་ཐུབ་པ་བྱུང་ཡོད། ལྔ་པ། རྒྱ་ཆེ་མང་ཚོགས་ནས་མང་གཙོའི་ཁེ་དབང་ལོངས་སུ་སྤྱད་དེ་བཙན་བྱོལ་བོད་མིའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་གྲངས་45གསར་འདེམས་ལེགས་གྲུབ་བྱུང་ཡོད། འདེམས་ཐོན་བྱུང་བ་རྣམས་ནས་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཤར་བསྐྱོད་ཐོག་ཆིག་སྒྲིལ། སྐྱིད་སྡུག་མཉམ་མྱོང་། གཞིས་བྱེས་བོད་མི་ཡོངས་ཀྱི་སྙིང་ནས་བརྣག་པའི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཆེད། གཞིས་བྱེས་མཉམ་འཛོམས་ཡོང་བའི་གལ་ཆེའི་ལས་དོན་ཐོག་འབད་བརྩོན་གནང་དགོས་པའི་རེ་འདུན་ཞུ་རྒྱུ་དང་། ཁ་པ། འདི་ལོའི་འོས་བསྡུ་ཆེན་མོའི་ལས་རིམ་སྐབས་དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཐད་མང་ཚོགས་ནང་བསམ་ཚུལ་ཁག་ཅིག་བྱུང་བཞིན་ཡོད་ན། འགན་འཛིན་རྣམས་ནས་ལས་དོན་བྱེད་ཕྱོགས་དང་འབྲེལ་བའི་གསལ་བཤད་ཁག་ཅིག་ཞུ་རྒྱུར། འདི་མཐའ་མ་འདི་ཞུ་རྒྱུ་བྱས། འོས་བསྡུའི་ལས་རིམ་འགོ་བཙུགས་པ་ནས་ད་བར་ཕྱི་ནང་གཉིས་ནས་འགོག་རྐྱེན་སྣ་མང་བྱུང་ཡོད་ཀྱང་། དབུས་འོས་བསྡུ་འགན་འཛིན་གསུམ་ནས་སྤྱི་དོན་ཁོ་ནར་དམིགས་ཏེ་ལྷག་བསམ་རྣམ་དག་གིས་ཕྱོགས་ལྷུང་དང་འཛེམ་ཟོན་མེད་པར་སྒྲིག་གཞི་དང་རྩ་འཛིན་ལམ་སྟོན་ཐོག་འགལ་འཛོལ་ར་སྤྲོད་བྱུང་རིགས་ལ་སྐབས་དུས་སོ་སོར་གདོང་ལེན་ཞུས་པའི་ཐོག་འོས་བསྡུའི་ལས་རིམ་ཡོངས་རྫོགས་སྒྲིག་མཐུན་རང་དབང་དྲང་བདེན་དང་འདྲ་མཉམ་ཐོག་ཞི་འཇམ་ཚགས་ཚུད་ཡོང་བར་འབད་བརྩོན་ཞུས་པ་ལྟར། ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་ཆ་ཚང་གེགས་མེད་ལྷུན་གྲུབ་ཐུབ་པའི་མཐུན་རྐྱེན་རམ་འདེགས་གནང་མཁན་སྤྱི་དང་། ལྷག་པར་དུ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྣར་ཐང་པར་ཁང་དང་བོད་ཀྱི་བརྙན་འཕྲིན། དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན། ལས་ཁུངས་ཁག་ནས་འོས་ཤོག་སྟེང་འོས་གདམ་བརྒྱབ་མཁན་དང་། དེ་བཞིན་འོས་ཤོག་གྲངས་བཤེར་གྱི་གྲུབ་འབྲས་ཕྱོགས་བསྡོམས་ཐོག་ཕྱག་རོགས་གནང་མཁན་ལས་བྱེད་ཡོངས་ལ་དབུས་འོས་བསྡུ་ལས་ཁང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་བཅས་ཀྱི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁང་ནས་ཕྱི་ལོ་2026ཟླ་བ་5པའི་ཚེས་13ལ། ཐུགས་རྗེ་གནང་། འོས་བསྡུའི་གྲུབ་འབྲས། དང་པོ་དེ་ལ་ཆོས་བརྒྱུད་རྙིང་མ། ཨང་དང་པོ། མིང་མཁན་པོ་བསོད་ནམས་བསྟན་འཕེལ། འདྲ་པར་ཡོད་པ་བྱས། ཨ་ནི་ཕ་ཡུལ་རེ་ཁེ། འོས་གྲངས་390། ཟུར་བརྗོད་འདི་ལ་འདེམས་ཐོན་སྤྱི་འཐུས། གཉིས་པ། མཁན་པོ་འཇམ་དཔལ་བསྟན་འཛིན། ཕ་ཡུལ་མི་ཉག་འོས་གྲངས་197། འདེམས་ཐོན་སྤྱི་འཐུས་རྣམ་པ་གཉིས། རྙིང་མའི་སྤྱི་འཐུས་རྣམ་པ་གཉིས་འདི་ཡིན། ཨ་ནི་འདིའི་འོག་ལ་གཉིས་ཡོད་པ་འདི། མ་འོངས་པ་སྒུག་ཐོ་འདི་འདྲ་བྱུང་བ་ཡིན་ན་ཨ་ནི་འདིའི་ནང་ལ་གཟིགས་ཡ་གཅིག་བྱས། གཉིས་པ་དེ་ལ་བོད་སྤྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས། བཀའ་བརྒྱུད། ཨང་དང་པོ། བསྟན་པ་ཡར་འཕེལ། འདྲ་པར་ཡོད་པ་བྱས། ཕ་ཡུལ་ཆབ་མདོ། འོས་གྲངས་257། ཟུར་བརྗོད་དེ་ལ་འདེམས་ཐོན་སྤྱི་འཐུས། བཀའ་བརྒྱུད་སྤྱི་འཐུས་བྱས། གཉིས་པ་དེ་ལ་ཀུན་དགའ་བསོད་སྟོབས། ཕ་ཡུལ་སྡེ་དགེ་འཇོ་མདའ། འོས་གྲངས་233། འདེམས་ཐོན་སྤྱི་འཐུས་རྣམ་པ་གཉིས་དེ་འདི་ཡིན། གསུམ་པ་དེ་ལ་སྤྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས། དཔལ་ལྡན་ས་སྐྱ་པ་གི་སྤྱི་འཐུས་རྣམ་པ། དང་པོ། སློབ་དཔོན་ཐུབ་བསྟན་རྒྱལ་མཚན། སྨར་ཁམས་འོས་གྲངས་171། ཟུར་བརྗོད་འདེམས་ཐོན། གཉིས་པ་དེ་ལ་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། ཕ་ཡུལ་དཀར་མཛེས། འོས་གྲངས་147། འདེམས་ཐོན་སྤྱི་འཐུས་རྣམ་པ་གཉིས་དེ་ཡིན། ས་བརྒྱབ་པའི་རྗེས་ལ་ཕྱི་ལོ། རྙིང་མ་ཚར་སོང་། ཕྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས། རི་བོ་དགེ་ལུགས་པའི་གི་སྤྱི་འཐུས་རྣམ་པ་གཉིས་དེ། ཨང་དང་པོ། དགེ་བཤེས་བློ་བཟང་ཕན་བདེ། ཕ་ཡུལ་འབའ་པ། འོས་གྲངས་2311། ཟུར་བརྗོད་དེ་ལ་འདེམས་ཐོན་སྤྱི་འཐུས། གཉིས་པ་དེ་ལ་དགེ་བཤེས་ཨ་འབྲུག་ཚེ་བརྟན། ལི་ཐང་། འོས་གྲངས་2295། འདེམས་ཐོན་སྤྱི་འཐུས། དགེ་ལུགས་སྤྱི་འཐུས་རྣམ་པ་གཉིས་དེ་འདི་ཡིན། དེ་ནས་ཆོས་བརྒྱུད་ལྔ་པ། ཕྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས་གཡུང་དྲུང་བོན་གྱི་སྤྱི་འཐུས་རྣམ་པ་གཉིས་དེ། དང་པོ་དེ་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། ཕ་ཡུལ་སྦྲ་ཆེན། འོས་གྲངས་126། ཟུར་བརྗོད་འདེམས་ཐོན། གཉིས་པ་དེ་ལ་བ་ར་ཚེ་དབང་བཀྲ་ཤིས། ཕ་ཡུལ་སྦྲ་ཆེན། འོས་གྲངས་95། འདེམས་ཐོན་སྤྱི་འཐུས་རྣམ་པ་གཉིས། གཡུང་དྲུང་བོན་གྱི་འདེམས་ཐོན་སྤྱི་འཐུས་རྣམ་པ་གཉིས་བྱས་བྱས་ནས་ཆོས་བརྒྱུད་ལྔ་དེ་སྙན་སེང་ཞུས་ཚར་བ་ཡིན། དེ་ནས་ཕྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུ་ཆེན་མོའི་གྲུབ་འབྲས་དབུས་གཙང་ཆོལ་ཁའི་གི་སྤྱི་འཐུས་རྣམ་པ་10དེ་གི་ཨ་ནི་མཚན་གཞུང་མར་སྙན་སེང་ཞུས་ཆོག་པ་བྱེད། རིན་མེད་དེ་ལ་ཨང་། མིང་། འདྲ་པར། ཕ་ཡུལ། འོས་གྲངས། ཟུར་བརྗོད་བཅས། དང་པོ་དེ་ལ་སྒྲོལ་མ་ཚེ་རིང་། ཕ་ཡུལ་བྲག་སྣེ། འོས་གྲངས་12776། གཉིས་པ་རིག་འཛིན་ལྷུན་གྲུབ། ངམ་རིང་། 100202། གསུམ་པ་དེ་ལ་བསྟན་འཛིན་ཆོས་འཛིན། མལ་གྲོ་གུང་དཀར། 9884། བཞི་པ་དེ་ལ་ཟླ་བ་ཚེ་རིང་། ར་ཆུ། 9671། ལྔ་པ་དེ་ལ་བློ་བཟང་རྒྱ་མཚོ། སྲི་ཐར། སྐྱིད་གྲོང་། 9094། དྲུག་པ་དེ་ལ་མི་འགྱུར་རྡོ་རྗེ། མཐོན་མཐིང་། 8527། བདུན་པ་དེ་ལ་ཀོང་ཚ་ལྷ་མོ་ཚེ་རིང་། དིང་རི། 7868། བརྒྱད་པ། སོག་སྟོད་དངོས་གྲུབ་རྡོ་རྗེ། མངའ་རིས། 7377། དགུ་པ། ལྷག་པ་ཚེ་རིང་། ཕག་རི། 6596། 10པ་དང་མཐའ་མ། མགོན་པོ་དོན་གྲུབ། མངའ་རིས། 6500། བྱས་བྱས་ནས་དབུས་གཙང་སྤྱི་འཐུས་རྣམ་པ་10དེ་འདེམས་ཐོན་དེ་ག་དེ་ག་ཡིན། འདིའི་འོག་ལ་སྒུག་ཐོའི་ནང་ལ་ཕེབས་མཁན་ད་10ཐམ་པ་འདུག་བྱས་ནས་སྙན་སྒྲོན་ཞུས་ཚར་བ་ཡིན། ཐུགས་རྗེ་ཆེ་གནང་། ཐོག་མ་དེ་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ད་ལྟ་ངེད་ཀྱིས་ད་མདོ་སྟོད་དང་མདོ་སྨད་བྱས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་དེ་མར་སྒྲོག་སྦྱང་ཞུ་ཡ་ཡིན། དང་པོ་དེ་ཕྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་གི་འོས་བསྡུ་ཆེན་མོའི་གི་གྲུབ་འབྲས་མདོ་སྟོད་ཀྱི་གྲུབ་འབྲས་དེ་མར་གསལ་བསྒྲགས་ཞུ་ཡ་ཡིན། དང་པོ་དེ་ཨང་བྱས། དེ་ནས་མིང་། ཨ་ནི་འདྲ་པར། ཕ་ཡུལ། ཨ་ནི་འོས་གྲངས། ཟུར་བརྗོད། ཨ་ནི་དང་པོ་དེ་འཇུ་ཆེན་དཀོན་མཆོག་ཆོས་སྒྲོན། ཕ་ཡུལ་སྡེ་དགེ། འོས་གྲངས་5102། གཉིས་པ་དེ་སྒ་སྐྱ་རྒྱལ་མཚན་ཆོས་སྐྱིད། ནག་ཆུ། 4774། 4770། གསུམ་པ་དེ་གསེར་རྟ་ཚུལ་ཁྲིམས། གསེར་རྟ། 4598། བཞི་པ་དེ་དཀོན་མཆོག་ཡང་དཔལ། སྨར་ཁམས། 4532། ལྔ་པ་དེ་ཆོས་འཕེལ་ཐུབ་བསྟན། འབའ་བ། 4159། དྲུག་པ་དེ་དབང་འདུས་རྡོ་རྗེ། ཏྲེ་ཧོར། 3977། བདུན་པ་དེ་ཟླ་བ་ཚེ་རིང་། སྒ་པ། 3528། བརྒྱད་པ་དེ་ངག་དབང་བློ་གྲོས། སྒ་པ། 3392། དགུ་པ་དེ་དཀོན་མཆོག་རིན་ཆེན། འབྲི་རུ། 3190། 10པ་དེ་སངས་རྒྱས་རྡོ་རྗེ། ལྷ་ཐོ་3129ཟེར་ནས་འདེམས་ཐོན་བྱུང་བ་སྤྱི་འཐུས་རྣམ་པ་10དེ་མཚན་གཞུང་འདི་རེད། འདིའི་འོག་དེ་ཚང་མ་ཨ་ནི་སྒུག་ཐོ་ནང་ལ་ཡོད་པ་དེ་ཚོ་རེད་ཟེར་ཡོད། དེ་ནས་མདོ་སྨད་ཀྱི་ཕྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུ་གི་གྲུབ་འབྲས། མདོ་སྨད། ཨང། མིང་། འདྲ་པར། ཕ་ཡུལ། འོས་གྲངས། ཨ་ནི་ཟུར་བརྗོད་ཞུ་ཡ་ཡིན། དང་པོ་དེ་བསྟན་འཛིན་དཔའ་མོ་སྟག་འཚེར། 1299། གཉིས་པ་དེ་ཡེ་ཤེས་སྒྲོལ་མ་ཧོར་གཙང་། 1160། གསུམ་པ་དེ་ལྷ་རོང་རྔ་བ། 1116། བཞི་པ་དེ་ར་ཚ་བསོད་ནམས་ནོར་བུ། ཤར་ཁོག་1061། ལྔ་པ་དེ་ཀརྨ་དགེ་ལེགས། བྱ་ཁྱུང་། 1034། དྲུག་པ་དེ་དཔོན་ཚང་བློ་བཟང་ཐུབ་བསྟན་རེབ་གོང་། 947། བདུན་པ་དེ་ལྷ་མོ་སྐྱབས། མང་ར། 911། བརྒྱད་པ་དེ་ཨོ་རྒྱན་སྐྱབས། པ་རིང་། 896། དགུ་པ་དེ་ཆོས་གྲགས་རྒྱ་མཚོ། གཅན་ཚ། 879། 10པ་དེ་པད་མ་མཚོ། རྔ་པ་ཁུལ། རྔ་པ་ཁྱུང་མཆུ། 869 བྱས་ནས་འདུག་སེ་འདེམས་ཐོན་བྱུང་བ་10དེའི་མཚན་གཞུང་འདི་རེད། དེ་མིན་གཞན་དེ་ཨ་ནི་སྒུག་ཐོ་ནང་ཡོད་པ་དེ་རེད། དེ་ནས་ཕྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུ་གི་གྲུབ་འབྲས། ལྷོ་བྱང་ཨ་རི་གི་ཨང་བྱས། མིང་། འདྲ་པར། ཕ་ཡུལ། འོས་གྲངས། ཨ་ནི་ཟུར་བརྗོད། དང་པོ་དེ་དགུ་ཕྲུག་སྐལ་བཟང་ཕུན་ཚོགས། དིང་རི། 5135། གཉིས་པ་དེ་ཚེ་བརྟན་ཕུན་ཚོགས། ལྷ་ས། 4800། ཨ་ནི་དེ་ནི་འདེམས་ཐོན་དེ་ཁོང་ཚོ་གཉིས་རེད། དེ་འོག་དེ་གསུམ་དེ་སྒུག་ཐོ་ནང་ཡོད་པ་དེ་མཚན་གཞུང་དེ་རེད་ཞུ་ཡ་ཡིན། དེ་ནས་ཕྱི་ལོ་2026ལོའི་བོད་མི་མང་སྐབས་18པའི་དངོས་གཞིའི་འོས་བསྡུ་གི་གྲུབ་འབྲས། ཡུ་རོབ་དང་ཨ་ཧྥེ་རི་ཁའི་གི་ཁུལ། ཨང་བྱས། མིང་བྱས། འདྲ་པར་བྱས། ཕ་ཡུལ། འོས་གྲངས། ཨ་ནི་ཟུར་བརྗོད། དང་པོ་དེ་བསྟན་འཛིན་གཡང་དཀར། ཕ་ཡུལ་སྲིབ་གཞིས། 2760། གཉིས་པ་དེ་ཐུབ་བསྟན་རྒྱ་མཚོ་རྒྱ་རོང་། འོས་གྲངས་དེ་2445། ཨ་ནི་འདི་གཉིས་ཆ་འདེམས་ཐོན་གཉིས་དེ་རེད་ཞུ་ཡ་ཡིན། འོག་དེ་ཚང་མ་སྒུག་ཐོ་ནང་ཡོད་པ་དེ། དེ་ནས་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས། རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤི་ཡ་དང་ཨོ་སི་ཀྲི་ལི་ཡ་ཨེ་ཤི་ཡ་ཁུལ། དང་པོ་དེ་ཨང་བྱས། མིང་བྱས། འདྲ་པར་བྱས། ཕ་ཡུལ། འོས་གྲངས་བྱས། ཟུར་བརྗོད། དང་པོ་དེ་སྐལ་བཟང་ཚེ་རིང་ལགས། ཟུར་ཚོགས། ཨ་ནི་1036 འདེམས་ཐོན་རེད། ཨ་ནི་དེའི་འོག་དེ་ཨ་ནི་སྒུག་ཐོ་ནང་ལ་ཡོད་པ་རེད་ཞུ་ཡ་ཡིན། འདུག་སེ་བྱས་ནས་ད་འདི་གི་ཆ་ནས་དངོས་གཞི་གི་སྤྱི་འཐུས་འདེམས་ཐོན་རྣམ་པ་གི་མཚན་གཞུང་ཚང་མ་སྒྲོག་སྦྱང་ཞུས་ཚར་བ་ཡིན། འོས་བསྡུ་ལས་རིམ་འགོ་བཙུགས་ནས་ད་ལྟ་བར་དུ་ཡ་ཅིག་ང་ཚོའི་གི་དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་མང་ཚོགས་ལ་ཡ་ཅིག་ཡང་གསལ་བོ་མེད་པ་གནས་ཚུལ་མང་པོ་ཅིག་ད་ད་རིང་ང་ཚོ་ད་དེ་སྔ་ཡིན་པ་ན་ལས་རིམ་འགྲོ་བསྡད་པའི་སྐབས་ལ་ཡ་ཨ་ནི་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ཐག་གཅོད་ག་འདྲས་བྱས་ཡོད་མེད། ལས་དོན་ག་འདྲས་རུ་བྱེད་ཀྱི་ཡོད་མེད་འདི་མང་ཚོགས་ལ་ཡ་གསལ་བོ་བཟོ་ཡས་ཀྱི་གོ་སྐབས་ཡང་ཡོད་མ་རེད། གནད་དོན་མང་པོ་ཞེ་པོ་ཅིག་ད་རྒྱ་ཆེ་ས་ལ་བསམ་བློ་བཏང་རྗེས་ང་ཚོ་ད་འོས་བསྡུ་འདི་ཚགས་ཚུད་པོ་དང་ཞི་འཇམ་པོ་འགྲོ་ཐུབ་ན་བསམ་བྱས། ཨ་ནི་གང་ལྟར་ཅིག་གནད་དོན་མང་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་དབུས་འོས་བསྡུ་ལས་ཁང་རེད། འགན་འཛིན་རྣམ་པ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡ་བསམ་ཚུལ་ཐག་གཅོད་རེད་པ། ཨ་ནི་ངོས་ལེན་འདི་འདྲས་ཅིག་གི་ཐོག་ནས་གནས་ཚུལ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་ང་ཚོའི་ལས་དོན་བྱེད་པའི་སྐབས་ལ་ཡ་ཐག་གཅོད་ག་འདྲས་བྱས་ཡོད་མེད་བརྒྱུད་རིམ་ཁག་ཅིག་རྣམ་པ་ཚོ་མཁྱེན་ཡོད་མེད། མ་འོངས་པ་དབུས་འོས་བསྡུ་ལས་ཁང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཆ་ཤས་རྩ་ཆེན་པོ་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་སྲ་བརྟན་དང་འབྲེལ་བ་ཡོད་པའི་འོས་བསྡུ་འདི་གལ་གནད་ཅིག་ལ་བརྩིས་པའི་ཐོག་ནས་ཨ་ནི་ཅིག་ཆེ་མཐོང་ཡིད་ཆེས་གུས་བརྩི་ཆེར་འགྲོ་ཡག་གི་དེ་འདྲས་ཀྱི་རེ་བ་ཅིག་གི་ཐོག་ནས་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་ལྷག་བསམ་རྣམ་དག་དྲང་པོ་དྲང་བཞག་བྱེད་བྱས་བྱས་དེ་འདྲས་ཀྱི་གསལ་བཤད་ཅིག་ཨ་ནི་ད་རེས་ད་ཉི་མ་མཐའ་མ་ཆགས་ཡོང་དུས་ཙམ་པ་ལ་ཡ། སྤྱི་ཟླ་10པའི་ཚེས་7ནས་མང་ཚོགས་ནང་ལོགས་ལ་ཡ་ང་རང་ཚོ་ལ་ཡ་ལྟ་སྟངས་ཁག་ཅིག་བསྐྲུན་ཡོད་རེད། མང་ཚོགས་ཁག་ཅིག་ཡིན་ཤག་ཤག་བྱས་བྱས་ཨ་ནི་དཔེ་ཐག་གཅོད་བྱས་པའི་ཐོག་ནས་ཨ་ནི་ང་ཚོ་ལ་ཡ་མ་ཉེས་ཁ་གཡོག་ཤུགས་ཆེན་པོ་ཅིག་གཡོག་ཡོད་རེད། ང་ཚོས་ཅིག་གསལ་བཤད་བྱས་མེད་པ་མ་རེད་དེ། ཡིན་ནའི་ད་རྒྱ་ཆེ་ས་ཅིག་ལ་བསམ་བློ་བཏང་བྱས། ཨ་ནི་བཟོད་སྒོམ་རང་བྱས་བྱས་བསྡད་ཡོད་རེད། ད་ཡིན་པས་ནས་མ་འགྲོ་ཉེས་ལ་ཡ་ད་རིང་ཉི་མ་མཐའ་མ་ཡིན་དུས་ཙམ་པ་ལ་ཡ། གནས་ཚུལ་མང་པོ་ཞེ་པོ་ཅིག་གསལ་པོ་བཟོ་དགོས་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་རེས་དེ་དྲི་བ་དྲིས་ལན་གྱི་ལས་རིམ་གྱི་སྔོན་ལ་ཡ་ང་རང་གསུམ་ངོས་ནས་གསལ་བཤད་བྱེད་དགོས། ད་ག་ནང་བཞིན་གྱི་ཨ་ནི་ཡང་ངས་འདི་ཅིག་ཆད་ལྷག་དེ་འདྲ་ཡོད་པས་ན་འགན་འཛིན་རྣམ་པ་ཕྱག་རོགས་གཉིས་ནས་ཡང་ཅིག་གསལ་བཤད་བྱས་དེ་འདྲས་ཅིག་ཞུ་གི་ཡིན། ད་རེས་འོས་བསྡུ་ལས་དོན་ཡག་པོ་བྱུང་ཐུབ་ཡས་དངོས་གཞི་འདི་རྣམ་པ་ཚོ་མཁྱེན་དགོས་ཡ་གཅིག་ཁག་ཅིག་ཕལ་ཆེར་ཚོད་དཔག་འདྲ་བོ་ཞིག་གནང་ཡོད་ཀྱི་རེད། ད་ལན་མདོ་སྨད་ཆོལ་ཁའི་ཁོངས་ཀྱི་འོས་བསྡུ་ནང་ལོགས་ཀྱི་འོས་གཞི་རེད་བ། འོས་མི། ད་ག་ནང་བཞིན་གྱི་ས་སྐྱ་དགེ་ལུགས་ནང་ལོགས་ལ་ཡ་ང་ཚོའི་གི་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཡ་དངོས་གཞིའི་འོས་བསྡུ་ཐག་གཅོད་བྱེད་ཡ་ནང་ལོགས་ལ་ཡ་ཨ་ནི་དམིགས་བསལ་ཐོ་ནང་ལ་ཡོད་པ་ཨ་ནི་སོ་སོ་སོ་ལ་ཡ་འབྲེལ་བ་བྱས་བྱས་ཨ་ནི་ཞུགས་ཡ་འདོད་པ་ཡོད་དམ་མེད། ཨ་ནི་ཡང་ཞུགས་ཡ་འདོད་པ་ཡོད་མཁན་ཚོ་ལོ་རྒྱུས་མཁོ་སྒྲུབ་བྱས། འདི་འདྲས་ཀྱི་ལས་རིམ་ནང་ལོགས་ལ་ཡ་མདོ་སྨད་ནང་ལོགས་ལ་ཡ་སྒྲིག་གཞི་ནང་ལོགས་ལ་ཡ་ཉུང་ཐབས་ལ་ཉེ་ཐབས་བྱས་བྱས་གང་ལྟར་མི་21། སྤྱི་འཐུས་འོས་མི་21ཉུང་མཐའ་ལ་ཡ་སྒྲིག་གཞི་ནང་ལོགས་ལ་འཁོད་ཡོད་རེད། ད་ལན་ང་ཚོ་མཐའ་མ་འདི་ལ་ཡ་ཅིག་ཞིབ་འཇུག་བྱས་བྱས་མར་དྲི་རྩད་བྱས་བྱས་བྱས་ཡོང་དུས་ཙམ་པ་ལ་ཡ་མདོ་སྨད་འོས་བསྡུ་ནང་ལོགས་ལ་ཡ་ཆ་ཤས་ལེན་མཁན་འོས་མི་17མ་ཞིག་ལྷག་ཡོད་མ་རེད། མདོ་སྨད་མང་ཚོགས་ཀྱི་འོས་འཕེན་མཁན་གྱི་ཐོ་གཞུང་ཆ་ཚང་ལ་ང་ཚོས་འབྲེལ་བ་བྱས་རེད། མཐའ་མ་འོས་གཅིག་རག་མཁན་ཚོ་ལ་ཡིན་པས་ནི་ང་ཚོས་འབྲེལ་བ་བྱས་རེད། མི་གསུམ་འདང་གི་ཡོད་མ་རེད། ང་ཚོས་ཡང་འབོད་སྐུལ་ཞུས་འབྲེལ་བ་བྱས། ད་འདི་འདྲས་མ་གནང་། གང་ཡིན་ཟེར་ན་ཁྲིམས་སྒྲིག་གཞི་ནང་ལོགས་ལ་ཡ་ཆ་ཚང་མེད་པས་ན་ང་ཚོ་བཏོན་ཆོག་གི་མི་འདུག་ཨ་ནི་འོས་བསྡུ་བསྐྱར་དུ་བྱས་པ་ལ་ནི་ཆ་ཚང་དགོངས་པ་ཞུ་དགོས་འདུག་དེ་ཡིན་དུས་བརྡབ་གསིག་ཐེབས་ཀྱི་རེད། རྣམ་པ་ཚོ་ཞུགས་ན་ག་འདྲས་འདུག་ཟེར་བྱས་བྱས་འགན་ཆེན་པོ་བཞེས་པའི་ཐོག་ནས་གང་ཟག་ལ་འབྲེལ་བ་བྱས་བྱས་ཁ་ཤས་ངོས་ལེན་གནང་མ་སོང་། མདོ་སྨད་ནང་ལོགས་ལ་ཡང་དམིགས་བསལ་ངོས་ལེན་གནང་མཁན་དེ་འདྲ་སྤྱི་འཐུས་གངས་རི་ལགས་རེད། ཡིན་དང་ཡིན་ཟེར་བྱས་བྱས་ད་ང་རང་ཚོ་སྤྱི་པ་རང་བསམ་བློ་བཏང་བྱས་རྣམ་པ་ཚོ་ཞུས་པ་ཞུས་སོང་། ང་བསྡད་ཀྱི་ཡིན་ཟེར་བྱས་བྱས་ཞུས་གནང་རེད། ད་ནང་བཞིན་བསྟན་འཛིན་ཆོས་དབྱིངས་ལགས་ཁོ་རང་ལ་ཡང་སྐྱབས་འཇུག་ཞུས་བྱས་ཁོ་རང་དེ་ནང་བཞུགས་རེད། དེ་འདྲས་བྱས་བྱས་གང་ལྟར་ཨ་ནི་གྲངས་ཀ་ཆ་ཚང་འདྲ་བོ་ཞིག་འདུག་ཚང་བ་བྱུང་སོང་། ས་སྐྱའི་ནང་ལོགས་ལ་ཡ་ཚང་མ་ལ་འབྲེལ་བ་བྱས་ཡོང་དུས་གསུམ་མ་ཞིག་ལྷག་མ་སོང་། བཞི་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་སྤྱི་ཟུར་སྐུ་ངོ་གུ་རུ་རྒྱལ་མཚན་ལགས་ལ་ཡ་འབྲེལ་བ་ཞུས་བྱས་ཐུགས་རྗེ་གཟིགས་བཞུགས་རོགས་བྱེད་ཟེར་བྱས་མཐའ་མ་ཞལ་བཞེས་ཐོབ་པའི་ཐོག་ནས་བཞི་ཚང་བའི་ཐོག་ནས་འོས་བསྡུ་བྱེད་ཐུབ་པ་བྱུང་ཡོད་རེད། དགེ་ལུགས་ནང་ལོགས་ལ་ཡིན་པས་ནི་མཐའ་མ་གསུམ་མ་ཞིག་ལྷག་ཡོད་མ་རེད། བཞི་གཏོང་དགོས་ཡོད་དུས་ཙམ་པ་ལ་ཡ་ཨ་ནི་དགེ་བཤེས་བློ་བཟང་ཆོས་འཕེལ་ལགས་ལ་ཡ་འབྲེལ་བ་ཞུས་པའི་ཐོག་ནས་ཁོ་རང་གིས་ཡིན་དང་ཡིན་ཟེར་བྱས་ཞུས་ནས་ཨ་ནི་ད་ལན་ང་ཚོ་མདོ་སྨད་དང་ས་སྐྱ་དང་དགེ་ལུགས་ཀྱི་ཨ་ནི་ཅིག་འོས་བསྡུ་འདི་ཚགས་ཚུད་པོ་གྲུབ་ཐུབ་པ། ཁྲིམས་སྒྲིག་གཞི་གཞིར་བཟུང་འདི་འདྲས་ཅིག་བྱུང་ཡོད་རེད། འདི་རྣམ་པ་ཚོ་མཁྱེན་ན་ཡག་པོ་ཡོད་རེད་བསམ་གྱི་འདུག་སོང་ཙང་སྡིངས་ཆ་འདིའི་བརྒྱུད་བྱས་གང་ལྟར་བོད་མིའི་སྒྲིག་འཛུགས་དཀའ་ངལ་འཕྲད་པའི་སྐབས་ལ་ཡ་རེད་བ། ཨ་ནི་ང་ཚོས་འབོད་སྐུལ་ཞུས་པ་གཞིར་བཟུང་གི་སྒྲིག་འཛུགས་གལ་གནད་ལ་ཡ་གཟིགས་པའི་ཐོག་ནས་ཨ་ནི་མང་ཚོགས་ཀྱི་ངོ་ཤེས་ཐོབ་པའི་ཐོག་ནས་རེད་བ། ཕྱར་གྲུ་མཉམ་འདེགས་གནང་ཡ་ད་ལྟ་དགེ་བཤེས་རྒྱང་རིང་ལགས་རེད། བསྟན་འཛིན་ཆོས་དབྱིངས་ལགས་རེད། གུ་རུ་རྒྱལ་མཚན་ལགས་རེད། ད་ག་ནང་བཞིན་དགེ་བཤེས་བློ་བཟང་ཆོས་འཕེལ་ལགས། སྡིངས་ཆ་འདིའི་བརྒྱུད་ནས་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་གཅིག་ཡིན། འོས་བསྡུ་ནང་ལོགས་ལ་ཡ་ཆ་ཤས་ལེན་མཁན་མང་རུ་བཏང་ཡ་དེ་བོད་མི་ཡོད་དོ་ཅོག་གི་ཆ་ཤས་ལེན་ཐུབ་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་ང་ཚོས་ཀྱི་ད་ཐོག་མ་ནས་གང་ལྟར་ཁྲིམས་སྒྲིག་གཞི་གཞིར་བཟུང་ས་གནས་ག་བ་ཅིག་ལ་བོད་རིགས་གནས་ཡོད་ནས་ཁོ་རང་གི་འདོད་པ་ཡོད་པ་ཡིན་ན་100%ང་ཚོ་མཐུན་རྐྱེན་བསྐྲུན་ཐུབ་པ་བྱེད་ཀྱི་འདུག་ད་བྱས་བྱས་འདི་ལ་ང་ཚོ་ཤུགས་ཞེ་པོ་ཞིག་བརྒྱབ་ཡོད་རེད། བོད་མི་སྟོང་ཕྲག་ཁ་ཤས་ཅིག་རྒྱ་གར་དམག་སྒར་ནང་ལ་ཡོད་རེད། ང་ཚོའི་བསམ་བློ་ནང་ལོགས་ལ་ཡ་རྒྱ་གར་དམག་མི་ཚོ་འོས་ནང་ལ་ཡ་ཆ་ཤས་ལེན་ཆོག་གི་འདུག་ཨ་ནི་ང་ཚོ་ག་འདྲས་ལེན་ཆོག་གི་ཡོད་མ་རེད་བྱས་བྱས་འདི་ཏན་ཏན་ང་རང་ཚོ་མཐུན་རྐྱེན་ཞིག་བསྐྲུན་དགོས་འདུག་བྱས་བྱས་ང་རང་ཚོ་ཕ་གིའི་དམག་དཔོན་སྡེ་དཔོན་དང་རི་དཔོན་ལ་ཡ་འབྲེལ་བ་བྱས་པའི་ཐོག་ནས་ད་ད་ལན་ང་ཚོ་ད་འཐབ་རྩོད་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་འདུག་འོས་ནང་ལ་ཡ་ཆ་ཤས་ལེན་མི་འདུག་ལེན་ཐུབ་ན་ག་འདྲས་འདུག་བྱས་བྱས་ང་ཚོ་སྦྱང་བཤད་བྱས། ཁོ་རང་ཚོ་གིས་བདེ་སྲུང་ལས་ཁུངས་ལ་ཡ་གཅིག་ཞུས་གནང་དང་། ང་ཚོ་བདེ་སྲུང་བཀའ་བློན་ལ་ཡ་འབྲེལ་བ་ཞུས། མཐའ་མ་དགོས་མཁོ་བྱུང་སོང་ན་རྒྱ་གར་གཞུང་ལ་ཡ་བཀའ་འཁྲོལ་ཞུས་པའི་ཐོག་ནས་ང་ཚོ་གི་ལས་རིམ་གཅིག་གོ་སྒྲིག་ཞུ་ཡ་གི་ཉི་མ་མང་པོ་བསམ་བློ་བཏང་ཡིན། འབྲེལ་བ་ཞུས་པའི་མཐའ་མ་འདི་ལ་ཡ་འདི་ཡང་གཅིག་གནས་སྟངས་གཅིག་གི་ཐོག་ནས་བྱུང་མ་སོང་། ད་གཅིག་བྱས་ན་མ་འོངས་པ་ཡང་གཅིག་འོས་བསྡུ་འགན་འཛིན་རྣམ་པ་ཕེབས་མཁན་ཚོ་གིས་ཐབས་ཤེས་བྱས་པའི་ཐོག་ནས་འདི་ད་སྟོང་ཕྲག་ཁ་ཤས་ཅིག་གི་སྐད་ཆ་ཆགས་ཀྱི་ཡོད་རེད། སུད་ཚོང་ཁག་ལ་ཡིན་པས་ནི་ད་ལན་དམིགས་བསལ་བྱས་བྱས་སུད་ཚོང་སྐྱིད་སྡུག་རང་ལ་འབྲེལ་བ་བྱས་བྱས་ཚོགས་གཙོ་བསོད་ནམས་ཕུན་ཚོགས་ལགས་ལ་འབྲེལ་བ་བྱས་བྱས་གང་ལྟར་ས་གནས་ས་ཐོག་ལ་ཡ་འོས་འཕེན་མཁན་མི་50མ་ཞིག་མེད་པས་ནི་ང་ཚོ་མཐུན་རྐྱེན་བསྐྲུན་གྱི་ཡིན་ད། ཡིན་གཅིག་མིན་གཅིག་གོ་སྐབས་གནང་ཤོག་ཨ། ས་གནས་རང་ལ་ཡང་འགན་འཁྱེར་མཁན་གཅིག་ཨ་ནི་ཟུར་དཔང་དང་ཁོ་ཚོ་ཡིད་ཆེས་ཡོད་པའི་ཐོག་ནས་འགན་འཁྱེར་བས་ན་ང་ཚོ་མཐུན་རྐྱེན་བསྐྲུན་རྐྱང་བྱེད་ཀྱི་ཡིན་ད་ཞེས་བྱས་གང་ལྟར་སུད་ཚོང་ཁག་གི་ས་གནས་30སོ་གྲངས་གཅིག་ལ་ཡང་ད་ལོ་དེ་སྔ་མེད་པ་འདི་འདྲས་ང་ཚོ་མཐུན་རྐྱེན་བསྐྲུན་ཐུབ་པ་བྱས་ཡོད་རེད། ད་ག་ནང་བཞིན་སྨན་རྩིས་ཁང་ཡན་ལག་ཁག་མང་པོ་ཞེ་པོ་ཅིག་ལ་ཡང་སྨན་རྩིས་ཁང་ལ་འབྲེལ་བ་གནང་བྱས་ཨ་ནི་མཐུན་རྐྱེན་བསྐྲུན་ཐུབ་པ་བྱས་ཡོད་རེད། ས་གནས་ཁ་ཤས་ཁ་ཤས་ལ་འོས་འཕེན་མཁན་གཅིག་གཉིས་མ་ཞིག་མི་འདུག་ད་ཁ་སང་འདྲ་པོ་ཅིག་ཡིན་པས་ན། དངོས་གཞི་སྐབས་ལ་ཡིན་པས་ན་མི་ལྔ་དྲུག་འདུག་བྱས་ས་གནས་མང་པོ་ཞེ་པོ་ཅིག་ལ་ང་ཚོས་སྨན་རྩིས་ཁང་བརྒྱུད་ནས་མཐུན་རྐྱེན་བསྐྲུན་ཐུབ་པ་བྱུང་ཡོད་རེད། ཀོ་རི་ཡ་ལ་དེ་སྔ་ནས་འོས་འཕེན་གོ་སྐབས་གནང་གི་འདུག་བྱས་རྗེས་ང་ཚོ་ཡི་གེ་འདི་འདྲའི་འབྱོར་གནང་ཤག་ས་གནས་ས་ཐོག་འབྲེལ་བ་བྱེད་པའི་སྐབས་ལ་ད་ག་རང་རེད་ཤག་སོང་ཙང་ང་ཚོས་ཀྱི་ཇ་པན་གྱི་ཨ་ནི་འོས་བསྡུ་འགན་འཛིན་ལ་ཡང་བཀོད་མངགས་བྱས་པའི་ཐོག་ནས་ཨ་ནི་ཁོ་རང་ཆེད་དུ་མངགས་ནས་འགན་འཁྱེར་བའི་ཐོག་ནས་ད་ལན་ཐེངས་མ་དང་པོ་ཀོ་རི་ཡ་ནང་ལོགས་ལ་ཡང་ཨ་ནི་བོད་མི་ཚོ་འོས་འཕེན་ཐུབ་པ་བྱུང་ཡོད་རེད། ཧ་ཝའི་ནང་ལོགས་ལ་ཡང་ཨ་ནི་ང་ཚོ་བོད་པ་ཨོ་སི་སླེབས་བསྡད་ཡོད། ང་ཚོ་མཐུན་རྐྱེན་དགོས་འདུག་བྱས་བྱས་དེ་སྔ་ནས་གསུངས་བསྡད་ཡོད་རེད། ཨ་ནི་ད་ལན་ང་ཚོས་ཕ་གིར་འབྲེལ་བ་བྱས་བྱས་ད་ལྟ་བློ་བཟང་དབང་རྒྱལ་ལགས་གཙོ་བོ་འགན་འཁྱེར་བའི་ཐོག་ནས་ཨ་ནི་ཁྱེད་རང་ཚོ་ཕ་གིར་རུག་རུག་བཟོས་བྱས་ཨ་ནི་ཅིག་ཚོགས་ཆུང་ཞིག་བཙུགས་ཐུབ་པ་ཡིན་ན་ང་ཚོས་ཡིན་དང་ཡིན་བྱས་བྱས་འབྲེལ་བ་ཞུས་པའི་ཐོག་ནས་མཐའ་མ་དེ་ལ་ཡང་ཁོ་རང་ཕར་ཚུར་འབྲེལ་བ་བྱས་ཡོང་དུས་ཨ་ནི་ཡང་ཕ་གིར་འོས་འཕེན་མཁན་13་འདུག་དེ་ཡིན་ནའི་ཆ་རྐྱེན་ཚང་གི་མི་འདུག་བྱས་བྱས་ཨ་ནི་མཐའ་མ་དེ་བྱུང་ཡོད་མ་རེད། དེ་ཡིན་དུས་ཁོ་རང་ཁས་ལེན་ལ་ཡང་མ་འོངས་པ་ཆ་རྐྱེན་ཚང་ཐུབ་པ་བྱེད་ཀྱི་ཡིན། འོས་ཀྱི་ཐོབ་ཐང་ཏན་ཏན་ལེན་ཐུབ་པ་བྱེད་ཀྱི་ཡིན་ཟེར་བྱས་འདི་འདྲས་ཅིག་ཁོ་རང་གིས་ད་དམ་བཅའ་འདྲ་བོ་ཟེར་མ་སོང་ན་འདི་འདྲས་གསུངས་གནང་རེད། ད་ནང་བཞིན་གྱི་ཨུ་རུ་སུ་ལ་ཡ་དོན་གཅོད་ཕ་གིར་བཞུགས་མེད་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོས་འདི་ནས་ཕར་འབྲེལ་བ་བྱེད་ས་མེད་པའི་རྒྱུ་མཚན་གྱི་ཐོག་ནས་ཨུ་རུ་སུ་གི་ནང་ལོགས་ལ་རེད། ད་ནང་བཞིན་གྱི་ཀལ་མུ་ཀི་ཏུ་ཝ་བུར་ཡ་འདི་ཚོ་ནང་ལོགས་ལ་ཡ་བོད་པ་བརྒྱ་ཕྲག་གཅིག་མ་ཟིན་ཙམ་ཡོད་རེད། ད་དེ་ལ་ཡ་མཐུན་རྐྱེན་བསྐྲུན་ཡ་འབད་བརྩོན་བྱེད་དགོས་འདུག་བྱས་བྱས་འབྲེལ་ཡོད་ཁག་ལ་འབྲེལ་བ་གནང་ཡོང་དུས་ཚང་མ་ཕ་གི་ལ་འབྲེལ་བ་བྱེད་ཐུབ་ཀྱི་ཁོ་རང་ཡོད་མ་རེད། མཐའ་མ་འདི་ལ་ང་ཚོ་ཡར་འབྲེལ་བ་བྱེད་མར་འབྲེལ་བ་བྱས་བྱས་མ་གི་ལ་ཡ་ཨུ་རུ་སུ་ནང་ལོགས་ལ་ཡ་ཨེམ་ཆི་འཇིགས་མེད་ལགས་ལ་འབྲེལ་བ་བྱས་པའི་ཐོག་ནས་ད་གང་ལྟར་ཁྱེད་རང་འགན་འཁྱེར་ཐུབ་ན་ཡག་པོ་འདུག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་ཡང་འབྲེལ་བ་གནང་རོགས་གནང་། དེ་སྔ་ཁོ་རང་ཚོ་ཚོགས་མིའི་ནང་ལོགས་ལ་འདུག་བྱས་བྱས་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་དོན་གྲུབ་ལགས་དང་ཨ་ནི་ཕ་གི་ཀརྨ་ལགས་ཁོ་རང་ཚོ་ལ་འབྲེལ་བ་བྱས་པའི་ཐོག་ནས་ཚོགས་ཆུང་བཙུགས་པའི་ཐོག་ནས་སྔོན་འགྲོ་དང་དངོས་གཞིའི་ནང་ལོགས་ལ་ཡ་ཨ་ནི་ཁོང་ཚོ་ཆ་ཤས་ལེན་ཐུབ་པ་བྱུང་ཡོད་རེད། འདིའི་ཐོག་ལ་ཡ་ཨེམ་ཆི་འཇིགས་མེད་ལགས་ཧང་སང་ཐུགས་འགན་གནང་སོང་། ཡར་མར་འོས་ཤོག་བཏང་ཡ་རེད། ཕ་གི་ནང་ལ་འོས་བསྡུ་གི་མཐུན་རྐྱེན་བསྐྲུན་ཡ་རེད། ཨ་ནི་འབད་བརྩོན་གནང་ཡ། ད་ནང་བཞིན་དེ་ཚུར་བཏང་བའི་སྐབས་ལ་ཡ་མ་གི་ལྡི་ལི་ལ་ཡ་ཨ་ནི་སྒོ་མང་མགྲོན་ཁང་གི་ཕྱག་མཛོད་རྣམ་པ་ཚོ་སྔོན་འགྲོའི་སྐབས་ལ་ཡིན་ནའི་རེད། དངོས་གཞིའི་སྐབས་ལ་ཡིན་ནའི་ཧང་སང་ཕྱག་རོགས་ཡག་པོ་གནང་སོང་། ཨུ་རུ་སུ་ལ་ཕར་ཕེབས་མཁན་ཚོ་ལ་ཡ་ང་ཚོས་འོས་བཏང་ཐུབ་ཡ་རེད། ཕ་ནས་ཚུར་གྲུབ་འབྲས་ཚོ་ཚུར་བཏང་ཐུབ་ཡ་རེད། དེ་ནས་ཡར་བཏང་ཡ་ཆ་ཚང་ཐོག་ལ་ཡ་དམིགས་བསལ་ད་རེས་སྡིངས་ཆ་འདི་བརྒྱུད་བྱས་ཨེམ་ཆི་འཇིགས་མེད་ལགས་རེད། སྒོ་མང་ཕྱག་མཛོད་ཁག་རེད། ད་ནང་བཞིན་ཨུ་རུ་སུ་ནང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཚོ་དངོས་གནས་སྒྲིག་འཛུགས་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བའི་ཐོག་ནས་ཨ་ནི་སྔོན་འགྲོའི་སྐབས་ལ་ཡ་ག་ལ་གང་འཚམ་ཅིག་འོས་བླུགས་ཐུབ་ཡོད་རེད། ད་ནང་བཞིན་ད་ལན་ཡིན་པས་ནས་དངོས་གཞིའི་སྐབས་ལ་ཡ་34་གི་འོས་འཕེན་བྱས་གང་ལྟར་ཕ་གི་ས་གནས་ས་ཐོག་ཐག་རིང་པོ་ཞེ་པོ་ཞིག་ཐོག་ནས་གང་ལྟར་རྣམ་དཔྱོད་ཞེ་པོ་ཞིག་བཏོན་པའི་ཐོག་ནས་གང་ལྟར་མཐུན་རྐྱེན་བསྐྲུན་དགོས་འདུག་ཨ་ནི་ཁོ་རང་གིས་ཧང་སང་གི་སྐུ་ལས་བསྐྱོན་གནང་སོང་། སྡིངས་ཆ་འདིའི་བརྒྱུད་བྱས་དངོས་གནས་ཅིག་གང་ལྟར་སྒྲིག་འཛུགས་ལ་ཡ་ཤ་ཚ་ཡོད་པའི་ཐོག་ནས་དམིགས་བསལ་གྱི་རྒྱབ་ལོགས་ལ་བསྡད་ནས་གང་ལྟར་མཐུན་རྐྱེན་ག་རེ་བསྐྲུན་དགོས་འདུག་བོད་མི་ཅིག་ཡིན་པའི་ཆ་ནས་འདི་འདྲ་གི་འགན་བཞེས་མཁན་ད་རིང་འོས་བསྡུ་སྐབས་ལ་ཡ་མང་པོ་ཅིག་བྱུང་སོང་ཞུ་ཡ་ཡིན། འོས་བསྡུ་དེབ་སྐྱེལ་གྱི་ཐོག་ལ་ཡ་རེད། ད་ནང་བཞིན་ས་གནས་གཞན་པ་ནས་ཕེབས་མཁན་ཚོ་ལ་ཡ་ང་ཚོ་ལ་ཡ་ད་མང་ཚོགས་དཀྱིལ་ལ་འགྲོ་བའི་སྐབས་ལ་ཡིན་ནའི་རེད། དམིགས་བསལ་ཅིག་ཡི་གེ་འབྱོར་བསྡད་ཡ་རེད། ཨ་ནི་བསམ་ཚུལ་མང་པོ་ཞེ་པོ་ཅིག་ང་ཚོ་ས་གནས་གཞན་པ་ནས་སླེབས་པའི་སྐབས་ལ་འོས་འཕེན་བཅུག་མི་འདུག་བཀག་གི་འདུག་དེ་སྔ་བཀག་གི་འདུག་ད་ལོ་བཀག་སོང་ཟེར་ཡ་འདྲ་པོ་འདི་འདྲས་ཡང་སེ་ཡང་སེ་བསམ་ཚུལ་འདོན་གནང་རེད། ད་ནང་བཞིན་དེབ་སྐྱེལ་ད་ལན་དེབ་སྐྱེལ་བྱེད་མི་འདུག་བྱས་བྱས་བཀག་གི་འདུག་ད་ནང་བཞིན་ཁྱེད་རང་ཆོས་བརྒྱུད་ཀྱི་སྤྱི་འཐུས་ནང་ལ་ཡང་འོས་འཕེན་གྱི་ཡིན་མིན་ན་ཨ་ནི་ཅིག་ངོ་སྤྲོད་ལག་འཁྱེར་སྟོན་དགོས་རེད་ཟེར་ཡ་འདུག་རོ། བཅའ་ཁྲིམས་དང་རྦད་འགལ་བ། འོས་བསྡུ་སྒྲིག་གཞི་དང་རྦད་འགལ་བ། འོས་བསྡུ་སྒྲིག་གཞི་ནང་ལ་གསལ་པོ་ཞེ་པོ་ཡོད་རེད། ས་གནས་གཞན་པ་ནས་ཕེབས་མཁན་ཚོ་ལ་ཡང་ཡིན་གཅིག་མིན་གཅིག་འོས་འཕེན་ཡག་གི་ཆ་རྐྱེན་ཚང་གི་ཡོད་ན་འོས་འཕེན་བཅུག་དགོས་རེད་ད། དེ་གཅིག་ད་ནང་བཞིན་དེབ་སྐྱེལ་ཐེངས་གཅིག་མ་ཞིག་བྱེད་དགོས་ཡ་ཡོད་མ་རེད་ད། ད་ནང་བཞིན་གྱི་ཆོས་བརྒྱུད་སྤྱི་འཐུས་ནང་ལ་འོས་འཕེན་ག་ཕེབས་ཀྱི་ཡོད་པས་ན་དེབ་སྐྱེལ་ནང་ལོགས་ལ་ཡ་ཆོས་བརྒྱུད་ག་ནས་ཁུངས་དེ་ངོ་སྤྲོད་བྱས་ཚར་ཡོད་པས་ན་ཨ་ནི་འོས་འཕེན་པའི་སྐབས་ལ་ཡ་གང་ལྟར་ད་དཔྱ་ཁྲལ་ལག་དེབ་རེད་བ། ཆ་ཚང་བ་ཅིག་ཆ་རྐྱེན་ཚང་བ་འདི་ཡོད་པས་ན་འགྲིག་གི་ཡོད་རེད་ད། བྱས་བྱས་ང་ཚོ་ས་གནས་འོས་བསྡུ་འགན་འཛིན་རེད། ཚོགས་མི་རེད། ཨ་ནི་མང་ཚོགས་ལ་ཡ་གསལ་པོ་ཞེ་པོ་ཅིག་མཐུན་རྐྱེན་ལེན་དགོས་རེད་ད། ཐོབ་ཐང་ཡོད་རེད་ད། བཀག་རྒྱུ་ཡོད་མ་རེད་ད། བྱས་བྱས་ཡང་ནས་ཡང་དུ་རྩ་འཛིན་ལམ་སྟོན་ཡང་ནས་ཡང་དུ་དྲན་སྐུལ་གནང་ཡ་རེད། ཚོགས་འདུའི་ནང་ལོགས་ལ་ཡང་སེ་ཡང་སེ་དྲན་སྐུལ་གནང་ཡ་རེད། འདི་འདྲས་ཀྱི་ང་ཚོ་གང་ལྟར་འོས་བསྡུ་ནང་ལོགས་ལ་ཡ་ཆ་ཤས་མང་པོ་ལེན་ཐུབ་ཡ་ལ་ཡ་ཨ་ནི་མཐུན་རྐྱེན་བསྐྲུན་ཡ་གི་འབད་བརྩོན་འདུག་སེ་བྱས་ཡོད་ཞུ་ཡ་ཡིན། སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་སྐབས་ལ་ཡ་གང་ལྟར་འོས་བསྡུ་ཚགས་ཚུད་པོ་ཡོང་ཡ་ལ་ཡ་ས་གནས་ཚང་མ་ལ་ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད། ང་ཚོ་དེ་བསྡད་ཡོད་རེད། སོང་ཙང་འོས་བསྡུའི་ཉིན་མོ་ལ་ཡ་སྔོན་འགྲོ་དང་དངོས་གཞིའི་ཉིན་མོ་ལ་ཡ་ང་ཚོ་དེ་རྒྱ་གར་རྡ་རམ་ས་ལ་ནང་ལོགས་ལ་ཡ་ཨ་ནི་ཉི་མ་ཉིན་གང་སྐོར་སྐྱོད་བྱས་བྱས་ཨ་ནི་འོས་བསྡུ་ག་འདྲ་ག་འདྲ་འགྲོ་གི་འདུག་ཨ་ནི་ལམ་སྟོན་གནང་ཡ་འདུག་ཡང་ཅིག་ཁོ་སྒྲིག་གཅོད་བྱེད་ཡ་དེ་འདྲ་ག་ཡ་འདུག་བས་བྱས་བྱས་དེ་གནང་ཡོད་རེད། སྔོན་འགྲོ་དང་དངོས་གཞིའི་སྐབས་ལ། དེ་དང་མཉམ་དུ་ཨ་ནི་ཐོག་མར་འོས་བྱེད་ས་དེ་ད་ཇ་པན་འདྲ་བོ་ཆགས་ཡོད་དུས་ཙམ་པ་ཞོགས་ཀས་ཆུ་ཚོད་6་པ་ལ་ཡ་ཨ་ནི་འོས་བསྡུ་འགན་འཛིན་རྣམ་པ་ཚང་མ་ཇ་པན་དང་ཐའེ་ཝན་གྱི་འོས་བསྡུ་དེ་ཨ་ནི་ཐད་གཏོང་རང་བརྒྱུད་ནས་ཕ་གིའི་ས་གནས་འོས་བསྡུ་འགན་འཛིན་གྱིས་གོ་སྒྲིག་ཞུས་པའི་ཐོག་ནས་ཨ་ནི་ཕ་གིའི་འོས་ག་འདྲ་ག་འདྲ་འགྲོ་གི་འདུག་གནས་ཚུལ་ཚང་མ་ཤེས་རྟོགས་བྱེད་ཡ་ཆེད་དུ་ཨ་ནི་ང་ཚོ་བརྟག་ཞིབ་འདྲ་བོ་ཅིག་གི་ཐོག་ནས་དྲ་རྒྱའི་ཐོག་ནས་ཡང་ཞོགས་ཀས་ཆུ་ཚོད་6་པ་ལ་འདུག་གནང་ཡོད་རེད། ཆུ་ཚོད་8་པ་ལ་ཡང་ ནིའུ་ཛི་ལན་དང་ཨོ་སི་ཀྲེ་ལི་ཡ་ལ་ཡ་ང་ཚོ་འདུག་སེ་བྱས་བྱས་ས་གནས་ཁག་གང་མང་མང་ཅིག་ལ་ཡ་ཐད་གཏོང་བརྒྱུད་ནས་ཡ་འོས་བསྡུ་ག་འདྲས་འགྲོ་གི་འདུག་བརྟག་ཞིབ་གནང་ཡ་རེད། འདི་འདྲས་བྱུང་ཡོད་རེད། དེ་ནས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡ་ཨ་ནི་ཡང་ག་འདྲས་ཡོང་གི་འདུག་ཟེར་བྱས་ཀྱི་ཉིན་གུང་ཨ་ནི་རྒྱ་གར་ས་ཆ་མང་ང་ཅིག་ལ་ཡ་ང་ཚོས་ད་ཐད་གཏོང་རང་བརྒྱུད་ནས་ས་གནས་ས་ཐོག་འོས་བསྡུ་ག་འདྲས་ག་འདྲས་འགྲོ་གི་འདུག་ཨ་ནི་ཁྲིམས་སྒྲིག་གཞི་ཏག་ཏག་འགྲོ་གི་འདུག་མི་འདུག་འདི་བྱུང་ཡོད་རེད། དགོང་དག་ཆུ་ཚོད་6པ་ལ་ཡ་ཨ་ནི་ང་ཚོ་ཡུ་རོབ་ནང་ལོགས་ཀྱི་ས་གནས་ཁག་ད་མང་ཆེ་འདྲ་བོ་ཅིག་ལ་ཡ་ང་ཚོ་ཐད་གཏོང་བརྒྱུད་ནས་ཡང་རྟོག་ཞིབ་བྱས་ཡོད་རེད། དགོང་དག་ཆུ་ཚོད་10པ་ལ་ཡ་ཨ་རི་ཁུལ་གྱི་ས་ཆ་མང་ཆེ་འདྲ་བོ་ཅིག་ཨ་ནི་གང་ལྟར་ང་ཚོ་ཡང་ཐད་གཏོང་བརྒྱུད་ནས་རྟོག་ཞིབ་བྱས་ཏེ། འོས་བསྡུ་དེ་ཚགས་ཚུད་པོ་ཡོང་ཡ་ལ་ཡ་ང་ཚོ་ཀྲུང་གོའི་འོས་བསྡུ་བྱས་བྱས་དབུས་ཀྱི་དོ་སྣང་བྱེད་བསྡད་ཡོད་ཟེར་བྱས་དེ་འདྲས་ཀྱི་རྣམ་པ་སྟོན་ཡ་གཅིག་དང་། ས་གནས་ས་ཐོག་ལ་ཡིན་པ་ཡིན་ནའི་གང་ལྟར་ད་འོས་དེ་དྲང་པོ་བྱས་གལ་ཆེན་པོ་འདུག་ཟེར་བྱས་བྱས་ང་ཚོ་གང་བྱེད་པ་འདི་ཨ་ནི་དབུས་ནས་ཡ་གི་གཟིགས་ཀྱི་འདུག་ད་ཟེར་བྱས་དེ་འདྲས་ཀྱི་ད་གང་ལྟར་ཅིག་ད་ཕལ་ཆེར་གཅིག་བྱས་ན་ཐེངས་མ་དང་པོ་ཡོང་སྲིད་ཀྱི་རེད། དེ་འདྲས་ཅིག་ང་ཚོས་འབད་བརྩོན་ཞུས་པ་ཡིན། ད་ནང་བཞིན་གྱི་འོས་བསྡུ་བྱས་པའི་ཉིན་མོ་ལ་ཡ། སྔོན་འགྲོ་འོས་བསྡུ་བྱས་པའི་ཉིན་མོ་རེད། དངོས་གཞི་འོས་བསྡུ་བྱས་པའི་ཉིན་མོ་ལ་ས་གནས་ས་ཐོག་ལ་འོས་ཤོག་འདང་མ་འདང་གནས་ཚུལ་བྱུང་སོང་ན་ཐད་ཀར་ང་ཚོ་ལ་འབྲེལ་བ་བྱེད་ཤོག་ཨ། གང་ཡིན་ཟེར་ན་བོད་པ་འདི་འབྲོག་ཁུལ་ཆེན་པོ་ཡིན་དུས་ས་གནས་ག་བ་ག་ས་ལ་ཡ་ཚོད་དཔག་མ་ཐིག་པའི་ཐོག་ནས་མི་མང་པོ་ཞེ་པོ་ཞིག་སླེབས་ཡོང་དུས། ཨ་ནི་འོས་འདང་མ་འདང་གི་གནས་ཚུལ་བྱུང་ཡོང་དུས་ཙམ་པ་སྔོན་འགྲོ་དང་དངོས་གཞི་གཉིས་ཆའི་ལ་ཡ་ང་ཚོས་ཀྱི་ཐད་ཀར་ང་ཚོ་ལས་བྱེད་ཚོ་ཉི་མ་ཉིན་གང་ཕ་གིའི་ལས་ཁུངས་ལ་བཞུགས་བྱས་གང་ལྟར་ཆུ་ཚོད་5པ་བར་དུ་ཨ་ནི་ཅིག་ཆོལ་ཁ་ཅིག་གི་གང་ཟག་ཅིག་གི་འདི་འོས་ཤོག་འདང་གི་མི་འདུག་ཟེར་ན་ལམ་སང་སི་ཀེན་བྱས་བྱས་ར་པར་བཤུས་རྒྱག་བྱས་ཐད་གཏོང་ཕ་ཡ་བྱས་བྱས་ཕ་གིར་པར་ལོག་བརྒྱབ། ད་ག་ནང་བཞིན་དམ་ཕྲུག་བརྒྱབ་བྱས་ཨ་ནི་མར་བགོ་འགྲེམས་བྱས་བྱས་འོས་འཕེན་བཅུག་ཡ་གི་ཐོབ་ཐང་འདི་ད་ད་ལན་དམིགས་བསལ་གྱི་གང་ལྟར་ད་ཅིག་གི་ང་ཚོས་གལ་ཆེན་པོ་བརྩིས་པའི་ཐོག་ནས་འདི་འདྲའི་མཐུན་རྐྱེན་ཅིག་བསྐྲུན་ཡོད། དེ་ཨ་ནི་ས་གནས་ས་ཐོག་ནས་ཧང་སང་དགའ་པོ་གནང་གི་འདུག་མ་འོངས་པ་ཡིན་ན་ད་དེ་ཚོ་ཡང་ཅིག་མུ་མཐུད་ནས་རྒྱུན་འཁྱོངས་བྱེད་ཡ་དེ་ཚོ་གལ་ཆེན་པོ་རེད་ཅེས་མཐོང་གི་འདུག་སྤྱི་ཚོགས་ནང་ལོགས་ལ་གླེང་སློང་ཁག་ཅིག་གི་ཐོག་ལ་མང་ཚོགས་ཀྱི་བསམ་ཚུལ་ཅིག་ད་ག་ནང་བཞིན་གྱི་ཨ་ནི་འདུག་བ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གཏམ་བཤད་གནང་མཁན་མཁས་དབང་ཚོ། ད་ག་ནང་བཞིན་གྱི་རེད་བ། ཨ་ནི་མང་ཚོགས་ཁག་ཅིག་གིས་གནད་དོན་འདིའི་ཐོག་ལ་ཡང་དབུས་འོས་བསྡུ་ལས་ཁང་གི་ཐག་གཅོད་ཡག་པོ་བྱུང་མ་སོང་། དྲང་པོ་བྱུང་མ་སོང་ཞེས་བྱས་ཨ་ནི་ཐག་གཅོད་དེ་འགན་འཁྱེར་མ་སོང་། གཡོལ་སོང་ཟེར་དེ་འདྲས་ཀྱི་བསམ་ཚུལ་མང་དག་ཅིག་ནང་ལོགས་ནས་ཁག་ཅིག་ད་རེས་འདིར་གསལ་བཤད་ཞུས་པ་ཡིན་ན། ནག་ཆུ་ཁུལ་ནས་འོས་མི་གཅིག་མདོ་སྟོད་ནང་ལ་བཞེངས་ཡ་དང་གཅིག་དབུས་གཙང་ནང་བཞེངས་ཡ་གི་གནད་དོན་གཅིག་ང་ཚོ་ལ་ཡ་འབྲེལ་བ་བྱས་པ་རེད། འབྲེལ་བ་བྱས་ཡོང་དུས་ཙམ་པ་འདི་ད་ལྟ་བར་དུ་འོས་བསྡུ་ལས་རིམ་ནང་ལོགས་ལ་ཡ་ཐེངས་མ་དང་པོ་ག་ཡེ་རེད་མི་འདུག་དེ་སྔ་འོས་བསྡུའི་སྐབས་ལ་གནས་ཚུལ་འདི་འདྲ་བྱུང་ཤག་དེ་ཡིན་དུས་ཙམ་པ་ང་ཚོས་ཀྱི་སྟབས་བདེ་བོ་བྱས་བྱས་2006ལོ་ལ་ཡ་གནད་དོན་འདི་འདྲ་ཅིག་བྱུང་བའི་སྐབས་ལ་དེའི་སྐབས་ཀྱི་འགན་འཛིན་རྣམ་པ་གིས་ཐག་གཅོད་ག་རེ་གནང་ཤག་གྲོས་ཆོད་ག་རེ་བཞག་གནང་ཤག་དེའི་སྐབས་ལ་ཡ་བཀའ་སྤྱི་གཉིས་ཀྱི་ལམ་སྟོན་ག་རེ་ཕེབས་ཤག་ད་ག་རང་གཞི་བཅོལ་བའི་ཐོག་ནས་ཨ་ནི་ཁོ་ལ་འདུག་བྱས་བྱས་ང་ཚོས་ཀྱི་གདོང་ལེན་བྱས་བཞག་ན་མ་འགྲིག་པ་ག་ཡེ་མི་འདུག་ཡིན་པས་ནི་གནད་དོན་འདི་ང་ཚོ་ལ་འགན་ཡོད་པའི་རྒྱུ་མཚན་གྱི་ཐོག་ནས་དངོས་ཡོད་གནས་ཚུལ་ང་ཚོས་གང་ཤེས་ཐུབ་ཀྱི་འདུག་ཐག་གཅོད་བྱེད་ཐུབ་ཡ་གི་ནུས་པ་འདྲ་ཅིག་ཡོང་གི་འདུག་པས། ཁྱབ་ཆེ་འདང་གི་འདུག་པས། ཐོག་ལ་ཡ་ནག་ཆུ་གི་གནས་སྟངས་འདིའི་ཐོག་ལ་ཡ་གང་ཟག་དོ་བདག་གཉིས་ལ་ཡ་ང་ཚོས་ཀྱི་དྲི་རྩད་གནང་བ་རེད། གཅིག་ལས་ཁུངས་ལ་ཐེངས་མ་ཕེབས་པ་རེད། གཅིག་དྲ་རྒྱའི་ཐོག་ནས་ཡང་ང་ཚོ་བཀའ་མོལ་གནང་ཡོང་དུས་འདི་གནས་ཚུལ་གཅིག་བྱུང་བ་རེད། ཁོ་རང་གཉིས་ཆས་ཀྱིས་གང་ལྟར་ད་དེ་སྔ་ནས་ཨ་ནི་དེབ་སྐྱེལ་དེ་ཚོ་ཨ་ནི་ཆོལ་ཁ་ཁག་སོ་སོ་སོ་བདམས་པའི་ཆོལ་ཁ་ནང་ལོགས་ལ་ཡོད་པ་དང་འོས་འཕེན་པ་དང་འོས་བཞེངས་པ་དང་ཨ་ནི་གཅིག་ཆོལ་ཁ་རང་གི་ཁུངས་ཡིན་པའི་གི་ཨ་ནི་གཅིག་འགྲེལ་བརྗོད་མང་པོ་ཞིག་གནང་སོང་། ཡིན་ནའི་འདི་ལ་ཡང་གཞི་མ་བཅོལ་བའི་ཐོག་ནས་དམིགས་བསལ་བོད་ནས་ཕེབས་པའི་སྐབས་ལ་ཡང་སྣེ་ལེན་ཁང་ལ་ཡང་ཡིག་ཆ་ཐོག་མ་ག་རེ་རེད་ཤག་འདི་ཆ་ཚང་ང་ཚོས་མཁོ་སྒྲུབ་བྱས་པ་རེད། བདེ་སྲུང་ལས་ཁུངས་ལ་ང་ཚོས་འབྲེལ་བ་བྱས་བྱས་ཡིག་ཆ་གང་ཐུབ་ཐུབ་ཅིག་མཁོ་སྒྲུབ་བྱས་པ་རེད། དཔལ་འབྱོར་ལས་ཁུངས་ཀྱི་དཔྱ་ཁྲལ་སྡེ་ཚན་ནང་ལོགས་ལ་ཡང་ཨ་ནི་ཐོག་མ་ཡིག་ཆ་ག་རེ་ག་རེ་འདུག་ཨ་ནི་དཔྱ་ཁྲལ་ནང་ལོགས་ལ་ཡང་ག་རེ་འཁོད་ཤག་ཆ་ཚང་འབྲེལ་བ་གནང་བ་རེད། ས་གནས་འོས་བསྡུ་འགན་འཛིན་ལུགས་བསམ་དང་རྡ་རམ་ས་ལ་ལ་ཡང་འབྲེལ་བ་གནང་བྱས་ཨ་ནི་དེབ་འགོད་ག་དུས་བྱས་ཤག་དེབ་འགོད་བྱས་པའི་སྐབས་ལ་ཡང་ཆོལ་ཁ་ག་རེ་ཁུངས་རེད་ཤག་ཆ་ཚང་ང་ཚོས་ཞིབ་འཇུག་བྱས་པ་རེད། བདུན་ཕྲག་གཅིག་ལྷག་ཅིག་ད་ནང་བཞིན་གྱི་དེ་སྔའི་གི་འོས་བསྡུ་ནང་ལོགས་ལ་ཡང་སྔོན་འགྲོ་བརྒྱབ་ཡོང་དུས་ཙམ་པ་ནག་ཆུ་ནས་འོས་བསྡུ་བཞེངས་པ། མདོ་སྟོད་ནང་ལ་བཞེངས་པ་བྱུང་ཤག་དབུས་གཙང་ནང་ལ་བཞེངས་པ་བྱུང་ཤག་མདོ་སྟོད་ནང་ལ་འཁོད་པ་ཡང་བྱུང་ཤག་བྱེད་དུས། ད་ནང་བཞིན་གྱི་འོས་གཞི་ནང་ལོགས་ལ་ཡང་སྔོན་མ་ནས་མང་ཚོགས་ཀྱིས་བླུགས་བྱས་ཕ་གི་ནང་ལ་འོས་གཞི་ནང་ལ་ཡང་མིང་གཞུང་ནང་ལ་ཡོད་པ་དེ་འདྲའི་ཡང་ང་ཚོ་གི་ཞིབ་འཇུག་ཐོག་ནས་ར་སྤྲོད་བྱུང་སོང་། མཁས་དབང་ཁག་ལ་ཞིབ་འཇུག་ཐོག་ནས་བཀའ་འདྲི་ཞུས་པས། རེད་བ། དེབ་དེ་འདྲའི་སྔོན་འགྲོ་བརྒྱབ་པས། ས་གནས་མི་མང་ད་ག་རང་གི་ནག་ཆུ་ཨ་མདོ་རྫོང་སོ་མར་ཤང་ནས་ཡུལ་མི་ཚོ་ལ་ཡང་སྐད་ཆ་དྲིས་པའི་སྐབས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ཁག་ཅིག་དབུས་གཙང་ནང་ལ་འོས་ཤོག་འཕེན་གནང་འདུག་ཁག་ཅིག་མདོ་སྨད་ནང་ལ་འོས་ཤོག་འཕེན་གནང་འདུག་ཁག་ཅིག་མདོ་སྟོད་ནང་འོས་ཤོག་འཕེན་གནང་འདུག་རྣམ་པ་ཚོ་ཡར་མར་བཀའ་དྲིན་ཆེ་ཡོད་པས་ན། ད་ནང་བཞིན་གྱི་ཁོ་རང་གཉིས་ཚུར་ཕེབས་པའི་སྐབས་ལ་ཡང་དང་པོ་ཁོ་རང་ནས་ དཔྱ་ཁྲལ་ནང་ལོགས་ལ་ཡ་ལུང་པ་ཕ་གི་འཁོད་ཡོད་པ་ཡིན་ནའི་དེབ་སྐྱེལ་བྱས་པའི་སྐབས་ལ་ཡ་གཅིག་དབུས་གཙང་དང་གཅིག་མདོ་སྟོད་རེད་བ། 2010་འདུག་པ་ནས་ད་ག་ནང་བཞིན་2015་16་ལ་འོས་མདོ་སྨད་མདོ་སྟོད་དང་དབུས་གཙང་ནང་ལ་འོས་འཕེན་པ་དང་། 2020་21་ལ་གཉིས་ཆའི་དབུས་གཙང་དང་མདོ་སྟོད་ནས་ཡར་བཞེངས་པ་དང་། དེ་འདྲའི་གི་གནས་ཚུལ་མང་པོ་ཞེ་པོ་ཞིག་ཐོག་ནས་ཨ་ནི་ང་ཚོ་དབུས་འོས་བསྡུ་ལས་ཁང་གིས་ཨོ་ད་འདི་ང་ཚོ་གི་ཐག་ཆོད་ཐུབ་ཡ་ཁོ་རང་མི་འདུག་སོང་ཙང་ད་དེ་སྔ་ནང་བཞིན་བྱས་བྱས་དེ་སྔ་ཡིན་པ་ཡིན་ན་2006་ལོ་ལ་ཡ་འོས་བསྡུ་འགན་འཛིན་རྣམ་པ་གིས་མང་ཚོགས་ཀྱི་མངོན་འདོད་བཞིན་འོས་ནང་ལ་ག་པར་སླེབས་པ་དེ་དེ་བཞིན་གྱི་མར་སྟོན་གྱི་ཡིན་ཟེར་བྱས་གྲོས་ཆོད་བཞག་པ་གཞིར་བཟུང་བཀའ་སྤྱི་གཉིས་ལ་ལམ་སྟོན་ཞུས་ཡོད་རེད། ང་ཚོས་ནས་གནད་དོན་འདིའི་སྒང་ལ་ཡ་མཐའ་མ་དེ་ལ་ཡ་ད་ང་ཚོའི་གི་རྒྱ་ལས་འགལ་འགྲོ་གི་འདུག་ད་རྒྱལ་རབས་ལོ་རྒྱུས་དང་ས་མཚམས་དང་འབྲེལ་བ་ཆགས་འགྲོ་གི་འདུག་སོང་ཙང་བཀའ་སྤྱི་གཉིས་ནས་ལམ་སྟོན་ཅིག་ཞུས་གནང་རེད། བཀའ་སྤྱི་གཉིས་ལམ་སྟོན་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ཚོགས་དྲུང་ལས་ཁུངས་བརྒྱུད་ནས་གནད་དོན་འདིའི་སྒང་ལ་ཡ་ལངས་ཕྱོགས་འདི། ས་ཁུལ་སྐོར་ལོ་རྒྱུས་ཀྱི་གནས་བབ་ཐོག་ནས་ཐག་གཅོད་བྱ་རྒྱུ་ལས་སྤྱི་འཐུས་ལྷན་ཚོགས་ནས་དེར་ཐག་གཅོད་གནང་རྒྱུའི་གནས་བབ་མེད་ཞེས་བྱས་ལན་འདེབས་འདི་འདྲ་ཅིག་བ་ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་རྒྱུན་ལས་ནས་འདུག་སེ་ང་ཚོ་འབྱོར་གནང་ཡོད་རེད། བཀའ་ཤག་ནས་ལན་འདེབས་འབྱོར་བ་ད་ཞིབ་ཕྲ་ནང་ལོགས་ནས་གཙོ་བོ་དེ། དེ་སྔ་སྤྱི་ལོ་2006་ལོར་ཡང་གནད་དོན་དེ་མཚུངས་ཤིག་བྱུང་འདུག་པ་བཞིན། ཆོལ་ཁོངས་ས་མཚམས་ཀྱི་གནད་དོན་ཐོག་དེ་ནས་ཐག་གཅོད་གནང་བདེ་མ་མཆིས་ཞེས་བྱས་ལན་འདེབས་འདི་གཉིས་ཕེབས་ཡོད་རེད། སོང་ཙང་དེ་སྔ་ཨ་ནི་ཅིག་གྲོས་ཆོད་བཞག་པ་གཞིར་བཟུང་གནང་ལམ་ལྟར་རེད་བ། འོས་བསྡུ་འགན་འཛིན་རྣམ་པ་ཚོ་ཕྱག་ལས་ག་འདྲ་གནང་ཤག་འདི་གཞིར་བཟུང་གིས་ཨ་ནི་མང་ཚོགས་མངོན་འདོད་གཞིར་བཟུང་ཨ་ནི་ཁོ་རང་གཉིས་ཡང་བསྐྱར་འོས་ནང་འདུག་སེ་མུ་མཐུད་བྱས་བཞུགས་ཡོད་རེད། འདི་ཡིན་དུས་ཙམ་པ་གནས་སྟངས་འདིའི་ཐོག་ལ་དབུས་འོས་བསྡུ་ལས་ཁང་ནས་འགན་མ་འཁྱེར་བ་དང་འདི་འདྲ་རྩ་བ་ཉིད་ནས་མེད། ཨ་ནི་དངོས་ཡོད་གནས་ཚུལ་གང་ཡིན་པ་འདི་འདི་འདྲ་རེད་ཤག་ཟེར་བ། འདི་གཅིག་གསལ་པོ་ཞུ་ཡ་ཡིན། ཁག་ཅིག་གིས་དབུས་འོས་བསྡུ་ལས་ཁང་གིས་ཉམ་ཆུང་ལ་ཡ་ཨ་ནི་བཅད་ཁྲ་བཏང་། བཀོད་ཁྱབ་བཏང་། ཉེན་བརྡ་བཏང་། ཨ་ནི་གཉའ་གནོན་ཤུགས་ཤུགས་བྱེད་པ་དང་། ཨ་ནི་རྐུབ་བཀྱག་གི་རེད་བ། དབང་ཆ་བེད་སྤྱོད་ལོག་པ་བྱེད་པ་དང་ད་དེ་འདྲ་མང་པོ་ཞིག་གསུངས་བསྡད་ཡོད་རེད། ང་ཚོ་ལ་ཡ་གནད་དོན་གཅིག་སྤྱི་ཟུར་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱི་གནད་དོན་ཐོག་ལ་ཡ་དབུས་འོས་བསྡུ་ལས་ཁང་གང་ཡང་བྱས་མ་སོང་ད་ཟེར་བྱས་ང་ཚོ་ལ་ཡ་གཅིག་དེ་འདྲའི་གཅིག་གསུང་གི་ཡོད་ས་རེད། སྤྱི་ཚོགས་ནང་ལོགས་ལ་ཡ། གནད་དོན་འདིའི་ཐོག་ལ་ཡ་ཡི་གེ་འབྱོར་རེད། འདི་ནང་ལོགས་ལ་ཡ་ཞུ་གཏུག་བྱེད་མཁན་ནང་ལོགས་ལ་ཕལ་ཆེར་མི་བརྒྱད་དགུ་ཞིག་འདུག་མིང་། སྡོད་གནས། ཁ་པར་ཨང་གྲངས། འདི་སླེབས་པ་དང་ང་ཚོས་ཁོང་ཚོ་ལ་འབྲེལ་བ་བྱེད་འགོ་བཙུགས་ཡིན། ཁ་སང་ཞིབ་འཇུག་བྱེད་དགོས་རེད་བ། ཞིབ་འཇུག་བྱེད་དུས་ཙམ་པ་ང་ཚོ་ཡང་མིན་ན་དངོས་སུ་ལས་ཁུངས་ལ་ཕེབས་ཡ་རེད། ཡང་མིན་ན་དྲ་ཐོག་ནས་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། གསུམ་ཞིག་གིས་ཁ་པར་ཁོ་རང་རྒྱག་གི་མི་འདུག་མཐའ་མ་འདི་ལ་ཡ་རྡ་རམ་ས་ལ་ལ་བཞུགས་མཁན་གཅིག་འདི་ནང་ལོགས་ལ་བཞུགས་མཁན་གཅིག་ཁ་པར་རྒྱག་གནང་སོང་། ཁོ་རང་ལ་ཡ་ཁྱེད་རང་ཚོ་ཞུ་ཡིག་ཕུལ་འདུག་བ། སོང་ཙང་ང་ཚོ་ཞིབ་ཕྲ་ཤེས་རྟོགས་ཡོང་ཡ་ཆེད་དུ་ཁྱེད་རང་ལས་ཁུངས་ལ་ཕེབས་རོགས་བྱེད། དཔང་རྟགས་དང་ཆ་ཚང་གི་བསྣམས་པའི་ཐོག་ནས། ཉི་མ་ཁ་ཤས་ཅིག་ཡ་ལན་ཁོ་རང་བྱེད་ཀྱི་ཡོད་མ་རེད། རྗེས་རྗེས་ལ་ཡ་ཁོ་རང་ཞུ་ཡ་ལ་ཡ་ད་འདི་གནད་དོན་སྒང་ལ་ང་ཞིབ་ཞིབ་གསལ་པོ་ཞུ་ཡ་མེད། མ་གཞི་ང་འདིར་བསྡད་ཀྱི་མེད། ང་འགྲོ་བཞག་གི་ཡོད། ཨ་ནི་ཁྱེད་རང་ཚོ་དཔང་རྟགས་གསུངས་བཞག་པའི་བརྙན་དེ་ཚོ་ང་ཚོ་ལ་སྤྲད་རོགས་བྱེད་ཞུ་དུས་ཙམ་པ་སྤྲད་ཡོད་མ་རེད། གང་ལྟར་ལས་ཁུངས་ལ་སྐད་བཏང་ཡོང་དུས་ཙམ་པ་ཡོང་ངེས་རག་གི་ཡོད་མ་རེད། སྙན་ཞུ་ཕུལ་ཡོད་རེད། མཐའ་མ་འདི་ལ་ཡ་ད་གནད་དོན་འདི་ཧ་གོ་ཡ་ཆེད་དུ་ང་ཚོས་ཐབས་ཤེས་བཏང་བྱས་བརྙན་འདི་རག་རེད། བརྙན་འདི་རག་བྱས་སྒྲ་འདི་ཉན་བྱས་ང་ཚོ་གསུམ་ཆས་ཀྱིས་ཉན་ཡོང་དུས་ཙམ་པ་ལ། འོས་བསྡུ་སྒྲིག་གཞི་དོན་ཚན་24་ནང་ལོགས་ལ། གནོན་ཤུགས་སྤྲད་པ་དང་འོས་བླུག་མ་བཅུག་པ་དང་འདི་འདྲས་ཀྱི་གནད་དོན་ཤུགས་ཆེན་པོ་སྤེལ་ཡོད་རེད། སྒྲ་འདི་ཉན་ཡོང་དུས་ཙམ་པ་ལ་ཡ། ད། སོ་སོ་ལུང་པའི་གི་སྐད་ཀྱི་ཐོག་ནས་སྐད་ཀྱི་སྒྲ་འདྲ་བོ་ཅིག་བལྟ་ཡོང་དུས་ཙམ་པ་ཅིག་ང་ཚོ་ད་ཁམས་རིགས་ཀྱི་སྐད་དེ་ཅིག་ད་ཅིག་ག་རེ་ཟེར་དགོས་རེད། གནོན་ཤུགས་ཡོད་མཁན་འདྲ་ཟེར་ཟེར་རེ་ཡོད་རེད་བ། ཡིན་ནའི་མ་གི་ཚིག་དེ་ཚོ་ཡར་ཉན་ཡོང་དུས་ངས་འབོད་སྐུལ་ཞུ་གི་ཡོད་ད་དེ་འདྲའི་ཚིག་ཅིག་ཐོན་ཡོད་རེད། མ་བླུག་ན་འགྲིག་གི་མེད་ད་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་ཐོན་ཡོད་མ་རེད། དེ་ཟེར་དུས་ཙམ་པ་ང་ཚོ་ལག་པ་འཇུ་ས་རྩ་བ་ཉིད་ནས་ཡོད་མ་རེད། བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ཁུངས་དུ་གཏོད་པའི་ཨ་ནི་འོས་འཕེན་པ་ཅིག་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ང་ཚོ་དྲང་པོ་དྲང་བཞག་ཅིག་ཐག་ཆོད་དགོས་རེད། མཐའ་མ་དེ་ལ་ང་ཚོ་འདི་ནང་བལྟས་ཡོང་དུས་ཙམ་སྒྲ་འདི་ནང་བལྟས་ཡོང་དུས་ཙམ་པ་ལ་ད་ང་ཚོ་གི་ཞུ་ཞུ་འཇུ་ས་མི་འདུག་བ། རེད་བ། བྱས་བྱས་ཨ་ནི་འདི་མ་ཟད་སྙན་ཞུ་ཕུལ་མཁན་ཚོ་ཡང་ང་ཚོར་ཡ་ལན་བྱེད་ཀྱི་མི་འདུག་ཨ་ནི་འདི་ནང་ལ་ཡ་ཅིག་འབོད་སྐུལ་ཞུ་བའི་རྣམ་པ་འདྲ་བོ་ཅིག་མ་གཏོགས། ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་ཡོད་པ་ཟེར་ཡ་འདི་འདྲ་ཏན་ཏན་གསུངས་ཤག་ཡིན་མིན་ན་ང་ཚོ་ལ་ཡ་དངོས་གནས་ཁོ་རང་གནོན་ཤུགས་བྱས་བྱས་འོས་མ་བླུག་ན་འགྲིག་མེད་ད། ཡང་མིན་ན་འོས་བླུག་ཆོག་མེད་ད། དེ་འདྲས་ཅིག་ང་ཚོ་ལ་ཡ་སྒྲིག་གཞི་གཞིར་བཟུང་ལག་པ་འཇུ་ས་ཅིག་རྩ་བ་ཉིད་ནས་རག་མ་སོང་། སོང་ཙང་གནད་དོན་དེ་མཇུག་སྐྱོང་བྱེད་ཐུབ་མ་སོང་། མ་གཏོགས་རྒྱུ་མཚན་མེད་ཅིག་ཧ་ལམ་གང་ཟག་ལ་དམིགས་པའི་ཐོག་ནས་ང་ཚོས་ཀྱི་འགན་མ་འཁྱེར་བ་དེ་འདྲ་རྩ་བ་ཉིད་ནས་མེད། འདི་གནད་དོན་ཅིག་གསལ་པོ་ཞུ་ན་བསམ་སོང་། གནད་དོན་གཅིག་ ད་ང་ཚོ་ལ་ཡ་འོས་བསྡུ་ལས་རིམ་འགོ་བཙུགས་ནས་བྱས་ཀྱི་འོས་བསྡུ་ལས་རིམ་ནང་ལོགས་ལ་ཡ་འོས་བསྡུ་རྣམ་པ་ཚོ་འགན་འཛིན་རྣམ་པ་ཚོ་དྲང་པོ་མི་འདུག་འཁྱོག་བཤད་གནོན་ཤུགས་འོག་ལ་འདུག་ད་མང་པོ་གསུང་མཁན་ཡོད་རེད། ད་ཡིན་ནའི་གནོད་ཚབས་ཆེ་ཤོས་བྱེད་མཁན་ཅིག་བསོད་ནམས་རྡོ་རྗེ་བྱས་བྱས་ད་ལྟ་དེ་སྔ་དེ་རྡ་ས་གི་ས་གནས་འགོ་འཛིན་ཟུར་པ་མི་ནི་སོ་ཊ་ལ་ཡ་བཞུགས་བསྡད་མཁན་ཁོ་རང་གིས་དྲ་རྒྱ་ནང་ལོགས་ལ་ཡ་ཨ་ནི་གང་ལྟར། ད་ང་ཚོ་འོས་བསྡུ་འགན་འཛིན་གཅིག་ཕ་གིར་ཨ་རི་ལ་ཕེབས་པའི་སྐབས་ལ་ཡ་ཨ་ནི་གང་ལྟར་འོས་བསྡུ་འགན་འཛིན་གྱི་གསུང་བབ་འདི་ཨ་ནི་ཁྲིམས་སྒྲིག་གཞི་དང་ཏག་ཏག་བསྡད་མ་སོང་བྱས་བྱས་ཨ་ནི་ཁོ་རང་གིས་ང་ལ་དཔང་རྟགས་ཡོད་ད་བྱས་བྱས་འདི་འདྲ་ཞིག་གསུངས་ནས་ཨ་ནི་ང་ཚོ་རང་བཞིན་གྱིས་ང་ཚོ་དེ་ཡ་ཁོ་རང་གིས་ང་ཚོ་ལ་ཡ་ཡི་གེ་ཞིག་བཏང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་དྲ་རྒྱ་ནང་ལོགས་ལ་ཡ་ད་ཧ་ལམ་ཧ་ལམ་ད་དཔང་རྟགས་ཡོད་པ་དང་དངོས་གནས་ང་ཚོ་འགལ་འཛོལ་བྱུང་བ་འདི་འདྲས་ཀྱི་ཅིག་ད་ཤུགས་ཆེན་པོ་དཔེ་གསུངས་གནང་རེད། གསུངས་གནང་རེད་དེ་སང་ཉིན་རང་བརྙན་དེ་མར་ཕབ་རེད། ཆུ་ཚོད་1་གི་རྗེས་རེད། ལའོ་ཆུ་ཚོད་1་གི་རྗེས་རེད། ད་ཡིན་ནའི་ལྟ་མཁན་མང་པོ་ཞེ་པོ་ཅིག་གིས་བལྟས་ཚར་རེད། གཟིགས་ཚར་རེད། ང་ཚོ་ལ་ཡ་སྐྱོན་བརྗོད་ཅིག་འགྲོ་ཚར་རེད། དཔང་རྟགས་ཡོད་གསུངས་ཚར་རེད། དེ་བྱེད་དུས་ཙམ་པ་ལ་ཡ་དང་པོ་ཐག་གཅོད་བྱས་ཏེ་གནད་དོན་འདི་ང་རང་ཚོ་གསུམ་དང་འབྲེལ་བ་ཆགས་ཡོད་དུས་ཙམ་པ་ལ་ཡ་སྐུ་ངོ་རང་གིས་ད་འདི་ང་དང་འབྲེལ་བ་ཆགས་ཀྱི་འདུག་སོང་ཙང་རྣམ་པ་གཉིས་ཐག་གཅོད་ག་རེ་གནང་བ་ཡིན་ནའི་གནང་རོགས་གནང་། འདི་ང་ངོ་ཤེས་ཡོད། ཐག་གཅོད་ནང་ང་བསྡད་ཀྱི་མེད་ཅེས་བྱས་དང་པོ་ཤོས་དེ་ལ་ཡ་ང་ཚོས་གནད་དོན་འདི་ག་ལ་ཞིབ་འཇུག་དང་ཐག་གཅོད་བྱེད་ཡ་ཐོག་ལ་སྐུ་ངོ་ཟུར་ལ་ཕར་བཞུགས་བྱས་ཐག་གཅོད་ཆ་ཚང་ང་རང་གཉིས་ཀྱིས་གནང་ཡ་འདི་དང་པོ་འཐེན་འཁྱེར། གལ་སྲིད་སང་ཉིན་ང་ཚོའི་བསམ་བློ་ང་འདྲ་བོ་ཅིག་བསམ་བློའི་ནང་ལོགས་ལ་ཡ་སྐུ་ངོ་དངོས་གནས་ཁོ་རང་དཔང་རྟགས་ར་འཕྲོད་པ་ཡིན་ན། ང་རང་བསམ་བློའི་ནང་ལོགས་ལ་ད་ཐུན་མོང་གི་འགན་ཡིན་པ་སོང་ང་ཚོ་གསུམ་ཆ་དགོངས་པ་ཞུ་དགོས་རེད་བསམ་བསམ་གྱི་བསམ་བློ་ཤུགས་ཆེན་པོ་སྤེལ་ཡོད། ཁ་ཡིད་ཆེས་ལིག་མ་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་དཔང་རྟགས་དེ་ཕུལ་བས་ན་ད་ག་འདྲ་རེ་བྱེད་དགོས་ན་བསམ་བསམ་བསམ་བློ་གི་ཐོག་ནས་ཡིག་ཐོག་ནས་ང་ཚོ་དཔང་རྟགས་ཡོད་གསུངས་སོང་། དཔང་རྟགས་བཏང་གནང་རོགས་གནང་ཞེས་བྱས། ཚོགས་འདུའི་ནང་ལོགས་ལ་ཡ་སྐུ་ངོ་རྩ་བ་ཉིད་ནས་ཞུགས་ཡོད་མ་རེད། ཉི་མ་ལྔ་དྲུག་ཅིག་འགྲོ་གི་ཡོད་རེད། དཔང་རྟགས་བཏང་གི་ཡོད་མ་རེད། ཡི་གེ་ཡིག་ལན་གནང་གི་ཡོད་མ་རེད། དེ་ནས་ང་ཚོ་ཡི་གེ་ཡང་བསྐྱར་ཞིག་བཏང་རེད། ད་དཔང་རྟགས་བཏང་ཡ་ཐོག་ལ་ཡ་ཁྱེད་རང་ཉི་མ་ཁ་ཤས་འགོར་སོང་། ད་ད་རེས་མ་བཏང་བ་ཡིན་ན་ཨ་ནི་དཔང་རྟགས་མེད་པ་བརྩི་གི་ཡིན་ད། ཨ་ནི་འདི་གཞིར་བཟུང་གི་དཔང་རྟགས་མེད་པ་ལ་མ་ཉེས་ཁ་གཡོག་གི་ཐོག་ནས་ང་ཚོ་སྒྲིག་གཞི་ལག་བསྟར་བྱེད་ཀྱི་ད། ཡི་གེ་འདི་འདྲ་ཞིག་བཏང་རེད། བཅད་ཁྲ་མ་རེད་དེ། བསོད་ནམས་རྡོ་རྗེ་ལགས་ཀྱིས་ཡི་གེ་འདི་མར་བཏང་། འདི་མཉམ་དུ་ཡི་གེ་གཞན་པ་ཞིག་བཏང་ཡོད་རེད། འདི་ཚོ་མར་བཏང་བྱས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མར་ང་རང་ཚོ་ཡི་གེ་བཏང་རྒྱུ་ཆ་ཚང་མར་བསྒྲགས་བཞག་རེད། ཨ་ནི་འགྲེལ་བཤད་འདི་ང་ལ་ཡ་མི་སྒེར་གཅིག་ལ་ནག་འཛུགས་བྱས་ཀྱི་ཐུབ་ཚོད་བཏང་སོང་ད། ད་ད་དུང་ང་ལ་ཉེས་པ་བཏང་གི་རེད། ང་འཆམ་པོ་མེད། གནད་དོན་འཁྱོག་བཤད་མང་པོ་ཞུ་གསུངས་གནང་རེད། འཆམ་མ་འཆམ་གྱི་གནས་སྟངས་འདི་ང་སྒེར་དང་འབྲེལ་བ་ཡོད་དུས་ཙམ་ངས་རྗེས་ལ་འགྲེལ་བཤད་རྒྱག་ཆོག་རེད་བ། དེ་ཡིན་དུས་ཙམ་པ་མང་ཚོགས་ཀྱི་ད་ག་ཟིག་མང་པོ་གཟིགས་ཡོད་དུས་ཙམ་པ་བཀའ་མོལ་འདི་འདྲ་གནང་བ་ཡིན་ན། རྒྱ་མི་གི་འབད་བརྩོན་དང་ཤོས་དེ་ག་རེ་ཟེར་ལབ་ཡིན་ན། བོད་མིའི་སྒྲིག་འཛུགས་ལ་ངོས་ལེན་མེད་པ་བཟོས། རྒྱལ་སྤྱིའི་ནང་ལོགས་ལ། མཐོང་བརླག་པ་བཟོས། ད་ག་ནང་བཞིན་བོད་པ་ནང་ལོགས་ལ་ཡ་བོད་གཞུང་ལ་ཡ་བོད་མིའི་སྒྲིག་འཛུགས་ལ་ཡ་ཡིད་ཆེས་བརླག་བཅུག་ཡ་བཟོས། ཐབས་ཤེས་འདི་བྱེད་ཀྱི་ཡོད་རེད། ང་ཚོ་ཚང་མ་གི་བསམ་བློའི་ནང་ལོགས་ལ་ཡ་སྒྲིག་འཛུགས་དེ་ང་ཚོའི་སྒྲིག་འཛུགས་ཡིན། སྒྲིག་འཛུགས་དེ་དྲང་པོ་མ་བྱས་ན་ཡིན་དེ་ཡིན། ཡིན་ནའི་སྒྲིག་འཛུགས་འདི་གི་གང་ལྟར་ལས་དོན་བྱེད་པའི་སྐབས་ལ་རྒྱབ་སྐྱོར་གནང་གི་ཡིན་ཟེར་བྱས་བྱས་ཕྱར་གྲུ་མཉམ་འདེགས་ཞུ་ཡ་དེ་བོད་མི་ཡོད་དོ་ཅོག་གི་ལས་འགན་ཆགས་ཀྱི་ཡོད་རེད། ཡིན་ནའི་ཁོ་རང་གིས་རྦད་ཁོ་རང་རྒྱ་གྲགས་བོད་གྲགས་བྱས་བྱས་ཧ་ལམ་ཡིན་ཤག་ཤག་བྱས་བྱས་དཔང་རྟགས་སྟོན་ཡ་ཡོད་མ་རེད། གཅིག་གིས་ལབ་སོང་ཟེར་བྱས་བྱས། ད་གཅིག་གིས་ལབ་རྒྱུ་འདི་ལ་ང་ཚོ་བཀར་ཡོང་དུས་ཙམ་པ་ལ་ང་ཨེ་འདྲ་འདྲ་བོ་ཞིག་གོ་སོང་ལབ་མི་འདུག་ཨ། འདི་ལྟར་ལབ་མ་སོང་ཟེར། དེ་ལབ་ས་དེ་ང་ཚོ་གསུམ་རེད། ང་ཚོ་གསུམ་ལ་སང་ཉིན་ཡིད་ཆེས་མེད་པ་ཆགས་ན་ག་རེ་ཆགས་ཀྱི་རེད། ག་འདྲས་ལས་ཀ་བྱེད་དགོས་རེད། བྱས་སོང་བ་མང་པོ་ཅིག་རྦད་ཁོ་རང་ནག་པོ་ནག་རྐྱང་བཟོས་རྩིས་བྱས་སོང་། ད་ལྟ་བར་དུ་ང་ཚོ་ཁ་བཙུམ་ནས་བསྡད་རེད་ད། མི་རེད། འགྲོ་བ་མིའི་ཐོབ་ཐང་ང་ཚོ་གསུམ་ལ་ཡོད་རེད། རེད་བ། ལོ་30་སོ་གྲངས་ཅིག་བསྡད་བོད་སྤྱི་པའི་དོན་དག་དཀའ་ལས་རྒྱག་མཁན་རྐྱང་རྐྱང་ཅིག་རེད། བཤད་མཁན་འདི་ལོ་ག་ཚོད་དཀའ་ལས་བརྒྱབ་ཡོད་རེད། བློས་བཏང་ག་རེ་བྱས་ཡོད་རེད། མང་ཚོགས་ལྟ་གི་མ་རེད་བ། སྤྱི་ཚོགས་དྲང་པོ་ཅིག་ཆགས་ཀྱི་རེད་པས་ང་ཚོ། སྐྱབས་མགོན་རིན་པོ་ཆེ་གི་རེད་བ། མི་སེར་ཆགས་བསྡད་ཡོད་རེད་ང་ཚོ། དེ་ཡིན་དུས་ཙམ་པ་ལ་ཡ་བསོད་ནམས་རྡོ་རྗེ་ལགས་ཀྱིས་དྲང་པོ་རྩ་བ་ཉིད་ནས་གནང་མ་སོང་། ང་འདྲ་བོ་ཅིག་ཡིན་ན་མི་ནི་སོ་ཊ་སླེབས་པའི་སྐབས་ལ་ཡ་ཕ་གིའི་ཁོ་རང་ཚོ་མཛད་སྒོ་ཞིག་འགྲོ་བསྡད་ཤག་སྐུ་མགྲོན་གཙོ་བོ་ལ་འདུག་ཕེབས་རོགས་བྱེད་ཟེར་བྱས་ཁོ་རང་སྐད་བཏང་གནང་སོང་། དེ་གཅིག་རེད། ཡ་གི་མཛད་སྒོ་ལ་ཡ་གཅིག་ཕྱག་རྟགས་ཕུལ་དགོས་འདུག་ཟེར་བྱས་མི་ནི་སོ་ཊ་བོད་རིགས་སྤྱི་མཐུན་གྱིས་གོ་སྒྲིག་ཞུས་པའི་དེ་ནང་ལ་ཕྱག་རྟགས་ཕུལ་ཡ་ལ་ང་མདུན་ལ་སྐད་བཏང་གནང་སོང་། ད་འཆམ་པོ་མེད་མཁན་མི་གཅིག་ལ་འདི་ཆེ་མཐོང་འདི་སྤྲད་ཀྱི་རེད་པས། ཕར་གནོད་སྐྱེལ་བཞག་པ་གང་ཡང་མེད། རེད་བ། སྡུག་ཅག་ལབ་བཞག་པ་གང་ཡང་མེད། ཡིན་ནའི་སོ་སོའི་དགོས་དོན་ཅིག་སྒྲུབ་ཡ་ལ་ཡ་ཨ་ནི་གནད་དོན་མེད་པ་མང་པོ་ཅིག་བཤད་བསྡད་པས་ན། སྒྲིག་འཛུགས་ཁོ་རང་ལ་བརྡབ་གསིག་བཏང་བས་ན་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་རེད་བ། ང་བློ་བཟང་ཡེ་ཤེས་མ་རེད་བ། ང་འོས་བསྡུ་འགན་འཛིན་རེད་བ། དེ་ང་ཚོ་ཚང་མ་འོས་བསྡུ་འགན་འཛིན་རེད་བ། འདི་དབྱེ་མཚམས་འདི་རྩ་བ་ཉིད་ནས་གནང་གི་མི་འདུག་བ། བརྡབ་གསིག་ཧང་སང་གནང་སོང་། ང་ཚོས་ཧང་སང་བཟོད་སྒོམ་བྱས་ནས་བསྡད་ཡིན། རེད་བ། འོས་བསྡུ་དྲང་པོ་ཡོང་ཡ་ལ་ཡ་ང་ཚོས་དངོས་གནས་ཁོ་རང་དཔེ་ད་ག་ལ་བ་ད་ཅིག་ལུས་སྲོག་འབེན་དུ་བཙུགས་ཡིན་ལབ་ན་ད་ཧམ་པ་ཆེ་དྲགས་ཡོད་ཀྱི་རེད། ད་ཡིན་ནའི་ད་གང་ལྟར་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་ད་ཅིག་སྐད་ཆ་ཕལ་སྐད་རུ་བཤད་པ་ཡིན་ན་དགྲ་མང་པོ་ས་ཡིན་ལབ་པ་རེད་བ། ད་མཁས་པོ་ཉིན་མོ་ད་ང་ཚོས་བྱེད་ཤེས་ཀྱི་རེད་བ། རེད་བ། གནད་དོན་མང་ཆེ་ལ་ཅིག་སྙིང་རྗེ་མོ་འདྲ་པོ་བྱེད་ཅིག་མ་སྒོ་བརྒྱབ་བཞག་ན་འགྲིག་གི་ཡོད་རེད། གནང་ལུགས་ཡོད་རེད། གནང་ཐབས་ཡོད་རེད། ཡིན་ནའི་ང་ཚོས་འདི་བྱས་ན་འགྲིག་གི་མ་རེད། འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་ང་ཚོ་གི་དམ་བཅའ་བཞག་རྒྱུ་རྐྱང་རྐྱང་ཅིག་རེད། རེད་བ། ནོར་ཡོད་པས་ན་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་གཞིར་བཟུང་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། ད་ལྟའི་ཡིན་པའི་གནད་དོན་གཉིས་སྒང་ལ་ཡང་ཡི་གེ་ཕེབས་བསྡད་ཡོད་རེད། ཁོ་ཚུལ་ལྡན་གྱི་འགྲོ་སྟངས་ཅིག་རེད། མང་གཙོ་གི་འགྲོ་སྟངས་ཅིག་དེ་ཡིན་དུས་ཙམ་པ་འདི་འདྲས་ཅིག་གནང་སོང་། འདི་རྩ་བ་ཉིད་ནས་བདེན་པ་མ་རེད་ཟེར་བྱས་དེ་རིང་དེ་ཞུ་ཡ་འདོད་པ་ཡོད། ཨེམ་ཆི་སྟག་རག་གི་གནད་དོན་འདི་ལ་ཡ་གསལ་བཤད་ཐེངས་མ་གཉིས་བྱས་པ་ཡིན། ཨེམ་ཆི་སྟག་རག་གི་གནད་དོན་འདྲ་བོ་ཅིག་ཡིན་པས་ན་ཨེམ་ཆི་སྟག་རག་ང་འཆམ་ཐག་ཆོད་ཡོད། ད་ད་ལན་འོས་བསྡུ་ལས་རིམ་འདིའི་བརྒྱུད་ནས་བཅད་ཁྲ་བཏང་ས་དང་ཉེན་བརྡ་བཏང་ས་མང་ཆེ་ཁ་ཤས་ངའི་ཕ་ཡུལ་གཅིག་པ། ཁ་ཤས་ངའི་སྤུན་ཀྱག་ཁ་ཤས་གྲོགས་པོ། ནམ་རྒྱུན་ང་ལ་དཔེ་གུས་བརྩི་བྱེད་མཁན་འདི་འདྲའི་རྐྱང་རྐྱང་ཅིག་ཡིན། བཅད་ཁྲ་དང་པོ་བཏང་བའི་སྐབས་ལ་ཨེམ་ཆི་སྟག་རག་ལགས་ཀྱིས་ག་རེ་གསུངས་གནང་ཤག་ཧང་སང་ཡག་པོ་རེད་ད། དྲང་པོ་རེད་ད་ཞེས་གསུངས་གནང་ཡོད་རེད། རེད་བ། བཅད་ཁྲ་དང་པོ་བཏང་ཡོང་དུས། ང་ཚོ་མའི་ལུང་པ་གཅིག་ལ་བསྡད་རེད་མཉམ་དུ། ཁོ་རང་ང་ལ་དཔེ་དགའ་པོ་བྱེད་ཀྱི་རེད། ང་ཡི་སྨན་བཅོས་དང་དེ་ཚོ་སྒང་ལ་ཤུགས་ཆེན་པོ་འདི་ཅིག་འདུག་བ་ཅིག་བྱས་བསྡད་ཡོད་དུས་ཁོ་རང་གིས་ཅིག་མང་ཚོགས་ལ་ཡ་ཕ་གིར་ཕེབས་དང་ཁོ་རང་ལ་ཅིག་ཐབས་ཤེས་འདི་འདྲ་ཡོད་ས་རེད་ཅེས་ཅིག་ལམ་སྟོན་གནང་བ་འདི་འདྲ་བྱུང་། ཡིན་ནའི་གནད་དོན་འདིའི་སྒང་ལ་ཡ། རྣམ་པ་ཚོ་འོས་བསྡུ་སྒྲིག་གཞི་ཡག་པོ་གཟིགས་གནང་དང་། འོས་བསྡུ་འགན་འཛིན་གསུམ་ལ་འོས་བསྡུ་ལས་རིམ་སྐབས་ལ་དབང་ཚད་དེ་ཡོད་རེད་མ་གཏོགས་དེ་སྔ་ག་རེ་ཡིན་པ་དང་འདི་རྗེས་ལ་ག་རེ་ཡིན་པ་དང་དབང་ཚད་ཁོ་རང་ཡོད་མ་རེད། ཁྲིམས་སྒྲིག་གཞི་འདིའི་ནང་ལོགས་ལ། སྔོན་མ་སྤྱི་འཐུས་རྣམ་པ་ཚོ་ག་རེ་གནང་གི་ཡོད་མེད་དེ་ང་ཚོ་ལ་དབང་ཚད་ཁོ་རང་ཡོད་མ་རེད། ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། འོས་བསྡུ་ལས་རིམ་སྐབས་ལ་གཞི་ནས་རྩ་འཛིན་ལམ་སྟོན་འདི་ལག་བསྟར་བྱེད་དགོས། Code of Conduct། འཛམ་གླིང་ཡོངས་ཀྱི་འོས་བསྡུའི་སྐབས་ལ་ཡ་Code of Conduct འདི་Election Process སྐབས་ལ་ཡ། ད་སྔོན་མ་བྱུང་བཞག་རྒྱུ་འདི་ལ་ཡ་གཅིག་འོས་བསྡུ་འགན་འཛིན་རྣམ་པ་ཚོ་འགན་འཁྱེར་དགོས་རེད་ལབ་ཡིན་ན། སྤྱི་འཐུས་ཀྱི་འོས་ཆོས་ཚང་མ་ཚང་འདི་ང་ཚོ་ལས་འགན་ཡོད་རེད། གང་ཟག་གཅིག་གིས་ནག་ཉེས་བྱས་ཤག་ཨ་ནི་གཅིག་གཅིག་བྱས་ཤག་ལབ་ཀྱི་ཡོད་པས་ན། འདི་ཕ་གིའི་ཆ་རྐྱེན་ནང་ལོགས་ལ་གསལ་པོ་བཀོད་ཡོད་རེད། ཁྲིམས་ཁང་ནས་ངོ་ཐག་ཆོད་པ། ཐག་གཅོད་བྱེད་པ། ཁྲིམས་ཁང་ལ་ཞུ་གཏུག་བྱེད་པ་འགྲིག་གི་ཡོད་མ་རེད་ད། ཉེན་རྟོག་པ་ལ་ཡང་FIR་བྱས་བྱས་འགྲིག་མི་འདུག་འདི་ཟེར་གི་འགྲིག་གི་ཡོད་མ་རེད། བུ་ལོན་སྒྲུབ་བཅོལ་མེད་པ་ཡིན་ན་གང་ལྟར་ཁྲིམས་ཁང་རང་ནས་bankruptcy་བུ་ལོན་སྒྲུབ་བཅོལ་མ་ཐུབ་པ་ཟེར་ནས་གསལ་བསྒྲགས་བྱིན་པ་ཐག་གཅོད་བྱིན་པ། ད་ནང་བཞིན་གྱི་འདུག་ནག་ཉེས་དང་ཅིག་འདི་འདྲའི་ཤུགས་ཆེན་པོ་ཡོད་པ་ཡིན་ན་ཁྲིམས་ཁང་ནས་ཐག་གཅོད་རྒྱུ། མ་གཏོགས་འོས་ཆོས་ཚང་མ་ཚང་གི་ཐོག་ལ་ཡ་ཨ་ནི་སྤྱི་ཚོགས་ནང་ལ་གླེང་སློང་ཡོང་བསྡད་རྒྱུ། སྔོན་མ་ལོ་མང་པོ་སྔོན་ལ་གནས་ཚུལ་བྱུང་བཞག་རྒྱུ་ཚོ་ཚང་མ་འོས་བསྡུ་སྐབས་ལ་སྤུངས་བྱས་ཨ་ནི་ཁྱེད་རང་ཚོ་གསུམ་དྲང་པོ་བྱེད་ཀྱི་མི་འདུག་དམིགས་བསལ་བཏང་སོང་ཟེར་ཡ་དེ། ཨེམ་ཆི་སྟག་རག་གི་གནད་དོན་འདྲ་བོ་ཅིག་ནི་ས་གནས་ནས་ཐག་གཅོད་བྱས་པའི་ཐོག་ནས་ས་གནས་ནས་ཨེམ་ཆི་སྟག་རག་ནོར་ཤག་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ནོར་ཤག་ཟེར་བྱས་ཐག་གཅོད་འདི། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདི་འདོད་པ་ཁེངས་མ་སོང་ཟེར་བྱས་ང་ཚོ་ལ་ཞུ་གཏུག་གནང་རེད། ཁྲིམས་སྒྲིག་གཞི་གཞིར་བཟུང་། ས་གནས་འོས་བསྡུ་འགན་འཛིན་དང་དབུས་འོས་བསྡུ་འགན་འཛིན་ལ་འོས་བསྡུ་ལས་རིམ་སྐབས་ལ་མ་གཞི་ཐག་གཅོད་བྱེད་དབང་ཚད་མེད་ཡིན་དུས་ས་གནས་ཀྱི་ཐག་གཅོད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ལོ་མང་པོ་ཞིག་སྔོན་ལ་བཀའ་མོལ་གནང་འདུག་རྒྱུ་འདི་སྒང་ལ་ཡ་ཐག་གཅོད་གནང་ཡ་འབྱོར་བ། སོང་ཙང་ང་ཚོ་ལ་ཡ་འབྲེལ་བ་ཞུས་ཡོང་དུས་ཙམ་པ་ལ་ཡ་དོ་བདག་གཉིས་ཆ་ལ་ཡ་བཅར་འདྲི་བྱས་པའི་ཐོག་ནས་ཨེམ་ཆི་སྟག་རག་གིས་ང་མགོ་སྐོར་ཐེབས་སོང་ནོར་སོང་བཅད་གཏུབ་བྱེད་རྒྱུ་དེ་ངས་བཏང་ཡིན་ཟེར་བྱས་ངོས་ལེན་གསལ་པོ་ཞུས་པ་རེད། ང་ཚོ་བཅར་འདྲི་བྱེད་པའི་སྐབས་ལ་ཡ་ཧ་ཧུ་ཟེར་ཅིག་བཀའ་མོལ་ཞུས་པ་རེད། ང་ཚོ་དབུས་འོས་བསྡུ་འགན་འཛིན་ཡིན་ཟེར་བྱས་དཔེ་དེ་ཞུ་སྙན་སྙན་ཞུ་ཞུ་དེ་འདྲ་ག་བ་ག་བ། སུ་ཕེབས་པ་ཡིན་ནའི་ལས་ཁུངས་ནང་ལོགས་ལ་ཡ་ཅིག་བོད་པ་ཅིག་མི་གཅིག་ལ་ཆེ་མཐོང་ག་འདྲ་བཞག་དགོས་མེད། བོད་རིགས་གཅིག་པ་ཡི་གཅིག་ལ། མ་གཏོགས་རྐུབ་བཀྱག་ཅིག་ཡོད་མདོག་མདོག་བྱས་ཅིག་ནམ་རྒྱུན་ད་ལྟ་བར་དུ་རྩ་བ་ཉིད་ནས་ང་ཚོ་300་བཏོན་མ་མྱོང་ད། བཀའ་མོལ་ཞུས་པའི་སྐབས་ཡིན་ནའི་བཀའ་འདྲི་ཞུས་པའི་སྐབས་ཡིན་ནའི་སུ་ཕེབས་ཀྱི་ཡོད་ན་གཅིག་གནང་རོགས་གནང་། འོས་བསྡུ་སྒྲིག་གཞི་དེབ་གནང་རོགས་གནང་། ག་རེ་གསུང་གི་ཡོད་ན་ཡ་ལན་བྱེད་རྐྱང་མ་གཏོགས། ད་གནད་དོན་ཁག་ཅིག་ལ་ཡང་མང་ཚོགས་ལ་ཡང་གསལ་བཤད་ཞུས་མ་དགོས་པའི་དུས་ལ་བབ་མེད་པ་འདི་འདྲའི་ཐོག་ལ་དམིགས་བསལ་གསར་འགོད་པ་ཚོ་ཡང་སེ་ཡང་སེ་བཀའ་འདྲི་གནང་ན་ང་ཚོས་དོགས་ཟོན་བྱས་པས་ཏན་ཏན་རྣམ་པ་ཚོ་ཡང་ཅིག་བློ་ཕམ་བྱུང་ཡོད་རེད། ད་ད་ལན་ནང་བཞིན་གྱི་འོས་བསྡུ་འགན་འཛིན་དཔེ་རྩུབ་པོ་ཨ་ནི་ཅིག་ཡ་ལན་མ་བྱེད་མཁན་དགོངས་ཡོད་ཀྱི་རེད། ཡིན་ནའི་གནད་དོན་དཔེ་སེན་སི་ཊིབ་རེད་ད། གནད་དོན་ཁག་ཅིག་ང་ཚོས་ཞུས་པ་ཡིན་ན། ང་ཚོའི་རེ་བ་ལ་ཡང་གནད་དོན་ཁ་སང་དྲི་བ་དྲི་མཁན་མང་པོ་ཞེ་པོ་ཅིག་གནད་དོན་འདི་མང་ཚོགས་ཀྱིས་ཐག་ཆོད་ཚར་ཡོང་དུས་ཙམ་པ་ལ་ཡང་ང་ཚོ་ནག་པོ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཅིག་ཡིན་པའི་ཐོག་ནས་ ཡུལ་མི་ཅིག་ཡིན། བོད་ཀྱི་ཡུལ་མི་ཅིག་ཡིན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ང་ཚོ་གསལ་བཤད་བྱེད་ཡ་ཐོབ་ཐང་ཅིག་ཡོད་རེད། ད་རེས་འོས་བསྡུ་ལས་རིམ་འདིའི་ཐོག་ནས་དམིགས་བསལ་གསར་འགོད་གསལ་བསྒྲགས་འདི་བརྒྱུད་བྱས་ད་ལྟ་བར་དུ་ཐག་གཅོད་བྱེད་དགོས། གསལ་པོ་བཟོ་དགོས། དམིགས་བསལ་བལ་ཡུལ་གནས་སྟངས་འདི་ཐོག་ལ་ཡང་དཔང་རྟགས་དང་བཅས་བྱས་གསལ་པོ་གསལ་རྐྱང་བཟོ་ཡས་ཀྱི་གྲ་སྒྲིག་ཨང་གསར་ཡོད། ང་ཚོ་ལ་ཐོབ་ཐང་ཡོད་རེད་བ། ད་རེས་འདུག་བཟོ་ཚར་བ་དང་ང་ཚོ་ནག་པོ་ནག་རྐྱང་བྱས་ནས་ག་རེ་བྱས་ནས་འགྲོ་དགོས་རེད། བོད་སྤྱི་པའི་དོན་དུ་ལས་ཀ་བྱས་ནག་པོ་ཆགས་ནས་འགྲོ་གི་མ་རེད་བ། དེ་ཡིན་དུས་ཙམ་པ་ད་རེས་ང་ཚོ་གསལ་པོ་བཟོ་ཡ་གི་བསམ་བློ་ཡོད། ཡིན་མིན་ནས་ད་གནད་དོན་འདི་ཡ་གི་ཁྲིམས་ཞིབ་ཁང་ལ་ཡང་ཕུལ་ཚར་བ་རེད། རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་འགྲོ་བསྡད་པའི་གནད་དོན་གཅིག་སྒང་ལ་ང་ཚོ་རྩ་བ་ཉིད་ནས་འབྲེལ་ཡོད་ཚང་མ་གསུང་ཆོག་གི་མ་རེད། རེད་བ། དམིགས་བསལ་ཞུ་སྦྱོར་བ་དང་ཨ་ནི་རྩོད་ལེན་པ་གཉིས་གཅིག་སོང་ཙང་ང་ཚོའི་ཐོག་ནས་ཡང་ད་ག་རེ་ཡིན་པ་འདི་བལ་ཡུལ་གནད་དོན་འདི་ཐོག་ལ་ཡིན་པས་ན་ཆ་ཚང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡང་ཐག་གཅོད་གནང་གི་རེད། ཨ་ནི་དཔང་རྟགས་སྟོན་དགོས། གསལ་བཤད་བྱེད་དགོས། ཆ་ཚང་ང་ཚོ་ཡ་གི་གནང་གི་རེད། རྣམ་པ་ཚོ་ཡིན་ནའི་ཟུར་ཉན་ལ་ཕེབས་ཐུབ་ཡ་རེད་བ། ཨ་ནི་མཐའ་མ་འདི་ལ་མང་ཚོགས་མཁྱེན་དགོས། བཅད་ཁྲ་བརྒྱུད་ལམ་ཐོག་ནས་གསལ་པོ་ཆགས་འགྲོ་གི་རེད་ཞུ་ཡ་གཅིག་ཡིན། ཨེམ་ཆི་ཏཱ་ར་གི་གནད་དོན་ཐོག་ལ་ཡ་ཁོ་རང་གིས་ངོས་བཞེས་གནང་རེད། ཐག་གཅོད་གཞན་པ་ས་གནས་ནང་དབུས་ནས་བྱས་བཞག་རྒྱུ་མང་ཆེ་ལ་ཡ་རྣམ་པ་ཚོ་གཟིགས་པ་ཡིན་ན་གུས་བརྩི་གི་ཐོག་ནས་བརྙན་འདི་འདྲ་ཡོད་ན་མར་ཕབ་བྱས་དགོངས་དག་ཐུགས་བདེན་ཞུས་ཡོད་རེད། གནས་ཚུལ་མང་པོ་ཞེ་པོ་ཅིག་རྣམ་པ་ཚོ་མཁྱེན་གྱི་ཡོད་མ། ས་གནས་ག་བ་ག་ས་ལ་ཡ་ང་ཚོ་ཞུ་གཏུག་བྱས་བཞག་རྒྱུ། ཨ་ནི་ཕ་ནས་དགོངས་དག་ཐུགས་བདེན་ཞེས་མར་ཞུས་བཞག་རྒྱུ་ལ་ང་ཚོས་ཉེས་པ་བཏང་དེ་འདྲ་བྱས་ཡོད་མ་རེད། ཁག་ཅིག་ཁྱེད་རང་ཚོ་ད་ནང་འགྲིག་བྱས་ན་ག་འདྲ་འདུག་ད་འདི་ཅིག་དགོས་ཡ་འདུག་པས། ཟང་ཟིང་མང་དྲགས་ནས་ཡག་པོ་འདུག་པས། ང་ཚོ་ཁྲོ་བོ་མ་རེད་ད། སྒྲིག་འཛུགས་ལ་ག་བ་ག་ས་ནས་རྙོག་དྲ་ཆ་ཚང་བསླངས་བསྡད་པས་ན་སྤྱི་ཚོགས་ཁོ་རང་ལ་ཡང་བརྡབ་གསིག་ཆེན་པོ་ཐེབས་ཀྱི་རེད་ད། བཟོད་ཐུབ་མ་རེད་ད་སྤྱི་ཚོགས་ཀྱིས། སོང་ཙང་རྣམ་པ་ཚོ་ཕར་ཚུར་ཏིས་སྦྱང་བཤད་བྱེད། ལྷོད་ལྷོད་བྱེད་རོགས་བྱེད། གུ་ཡངས་བྱེད་རོགས་བྱེད་ཟེར་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འདུག་སེ་ཡོད་རེད། ཨེམ་ཆི་ཏཱ་ར་འདྲ་པོ་ཅིག་ཡིན་པས་ན་དངོས་གནས་བྱས་ན་ལགས་སོ་བྱས་བྱས་མར་ཕབ་བཞག་ན་འགྲིག་གི་ཡོད་རེད། ས་གནས་ནས་ར་སྤྲོད་བྱས་ཡོང་དུས་ཙམ་པ་ལ་མུ་མཐུད་ནས་བཤད་བསྡད་ཡོད་རེད། བརྙན་དེ་ཚོ་མར་ཕབ་ཡོད་མ་རེད། ང་ཚོས་འདི་ནས་མར་ད་ལོ་8ཨ་ནི་བཅད་ཁྲ་དང་ཧང་སང་ཡ་རེད་ད། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་འོས་བསྡུ་སྒྲིག་གཞི་ནང་ལོགས་ལ་དེ་ལས་ལྷག་ཡོད་མ་རེད། དེ་ག་རང་ལག་བསྟར་བྱེད་དགོས་ཆགས་ཀྱི་ཡོད་རེད། ཁྱེད་རང་ལ་དམིགས་བསལ་ཡིན་ཟེར་བྱས་ལོ་5མ་ཞིག་མེད་ད་ཟེར་ཡ་དང་ཉེན་བརྡ་བཏང་ཡ་དེ་ནི་ལམ་ཁ་ཁོ་རང་བཞག་མི་འདུག་ད་བྱམས་སྙིང་རྗེ་གི་སྤྱི་ཚོགས་དང་བཟོད་བསྲན་གྱི་སྤྱི་ཚོགས་ཡིན་ལབ་ཀྱི་ཡོད་པས་ན་ཨ་ནི་ཡང་དེ་སྐོར་སྒྲིག་གཞི་ནང་ལོགས་ལ་འགྱུར་བ་བཏང་སོང་ང་ཚོ་ད་ག་རང་གནང་གི་རེད་བ། ཁྱེད་རང་སྒྲིག་གཞི་འདི་འགལ་ཤག་ཨ་ནི་འདི་ལ་དཔག་པའི་ཉེས་པ་ས་དོན་ཚན་25ནང་ཡོད་པ་ད་ག་རང་བཏང་དགོས་རེད་མ་གཏོགས་འདི་འགལ་ཤག་བྱས་བྱས་ཨ་ནི་ཁྱེད་རང་དམིགས་བསལ་ཡིན་ད་ལབ་པས་ན་ཨ་ནི་ཁོ་མུ་མཐུད་ནས་འགལ་འཛོལ་ཡོང་ཡ་ཡིན་རེད་བ། དེ་ཡིན་དུས་ཙམ་པ་འདི་འདྲས་ཀྱི་གནས་སྟངས་གཅིག་བྱུང་སོང་ཨ་ནི། ད་དཀའ་ངལ་ཆེ་ཤོས་གཅིག་ལ་ཡ་ལོ་8བཏང་ཚར་བའི་རྗེས་ལ་ཧ་ལམ་དབུས་འོས་བསྡུ་ལས་ཁང་ནས་ཉེས་པ་ག་ཡེ་བཏང་ཡ་ཡོད་མ་རེད། དེ་ཟེར་དུས་ཙམ་པ་ཕར་ཕྱོགས་དེ་རང་དབང་ཐོབ་ཡིན་བསམ་བྱས་དེ་ནི་ད་དཔེ་ད་གང་བཤད་བཤད་འདྲ་བོ་ཞིག་ཐོག་ནས་ད་ལྟ་བར་དུ་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད། ཡིན་དེ་སྤྱི་པ་ལ་ཕན་གྱི་རེད་པས། མ་འོངས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་རྩ་ཆེན་པོ་དབུས་འོས་བསྡུ་ལས་ཁང་ལ་མང་ཚོགས་ནས་གཟིགས་སྟངས་རེད། ཕྱི་ལོགས་ནས་གཟིགས་སྟངས་ག་འདྲ་འདྲ་བོ་ཆགས་ཀྱི་རེད། དངོས་ཡོད་གནས་ཚུལ་རེད་པས། སྤྱི་འཐུས་རྣམ་པ་ཚོ་གིས་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ཕེབས་པའི་སྐབས་ལ་ཡིན་ན་རེད། ནམ་རྒྱུན་ལས་དོན་གནང་སྟངས་ཐོག་ལ་ང་ཚོ་ག་འདྲས་སེ་འགན་འཁྱེར་དགོས་རེད། འོས་བསྡུ་སྒྲིག་གཞི་ཡོད་ཁོ་རང་མ་རེད། འོས་བསྡུ་སྒྲིག་གཞི་ནང་ལོགས་ལ་ཡང་འོས་བསྡུ་ལས་རིམ་སྐབས་ལ་དབང་ཆ་གང་ཕུལ་བ་དེ་ང་ཚོས་ལག་བསྟར་བྱས་ཡོད་རེད། འཛེམ་ཟོན་མེད་པའི་ཐོག་ནས། མང་པོ་ཅིག་བློ་ཕམ་བྱུང་ཡོད་རེད། ང་ཚོ་ཧ་གོ་གི་ཡོད། ཡིན་ན་བྱེད་ཐབས་ག་ཡོད་མ་རེད། འདི་གནས་སྟངས་གཅིག་ཆགས་འགྲོ་འདུག་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡིན་པས་ན། ད་བློ་ཕམ་ཆེ་ཤོས་གཅིག་ལ་ཡ་སྤྱི་ཚོགས་དྲ་རྒྱ་གི་ནུས་པ་འདི་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་གཞན་དང་མ་འདྲ་བར་ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ད་སྤྱི་ཚོགས་ལ་གནོན་ཤུགས་སྤྲད་ཡ་ཡིན་ན་རེད། སྤྱི་ཚོགས་ཁ་ལོ་བསྒྱུར་ཡ་ཡིན་ན་རེད། ནུས་པ་དཔེ་ཆེན་པོ་འདུག་འགན་ལྕི་མེད་པའི་ཐོག་ནས་གང་བྱུང་མང་བྱུང་། རེད་བ། ད་གསུང་མཁན་ག་ཚོད་མང་འདུག་འོས་བསྡུ་ལས་ཁང་གི་ལས་དོན་ཡག་པོ་ཡོང་ཡ་ལ་ཡ་འགལ་འཛོལ་བྱེད་མཁན་ནག་ཉེས་བྱེད་མཁན་ཁ་ཤས་ཤིག་ཡོད་པས་ན་དཔེ་སྟབས་བདེ་པོ་ཡོད་རེད། ད་འགལ་འཛོལ་བྱེད་མཁན་མང་པོ་ཞེ་པོ་ཞིག་སླེབས་ཡོང་དུས་ཙམ་པ་ཁ་སང་དེ་རིང་བར་དུ་མུ་མཐུད་བྱས་ས་གནས་ལ་འདི་བྱུང་སོང་ང་ལ་འདི་བཤད་ཤག་ལབ་མཁན་མུ་མཐུད་ནས་སླེབས་བསྡད་ཀྱི་ཡོད་རེད། ད་ཆ་ཚང་གྲུབ་འབྲས་དང་ཆ་ཚང་གཏན་འཁེལ་ཚང་མ་བྱས་ཚར། ད་ད་དུང་ང་ལ་འདི་བཤད་ཤག་ཅིག་བཤད་ཤག་ཡ་ལན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ད་ང་ཚོ་གནད་དོན་གལ་ཆེ་དེ་ལ་དོ་སྣང་བྱེད་དགོས་རེད་བ། དུས་ཚོད་ཁོ་རང་ཡོད་མ་རེད། དེ་ཡིན་དུས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིན་པས་ནས་དམིགས་བསལ་མང་ཚོགས་ཀྱི་སྤྱི་ཚོགས་དྲ་རྒྱ་ལ་ཡ་ཨ་ནི་ཅིག་ལྟ་སྟངས་དང་ཨ་ནི་ཕ་གི་ལ་ནུས་པ་ག་ག་ཟིག་གིས་སྤྲད་དགོས་འདུག་མི་འདུག་རེད་བ། མང་ཚོགས་ཀྱི་བསམ་བློ་བཏང་སྟངས་རེད། མང་ཚོགས་ཀྱི་ཨ་ནི་ཅིག་ཐག་གཅོད་བྱེད་ཡ་ལ་ཡ་སྤྱི་ཚོགས་དྲ་རྒྱ་གི་དབང་ཚད་དེ་ཞེ་པོ་ཆེན་པོ་ཆགས་པས་ན། ད་ལྟ་ང་ཚོ་ལ་ཡ་འབྲེལ་ཡོད་ཁག་ཅིག་གིས་འོས་བསྡུ་དང་འབྲེལ་བའི་གནད་དོན་ཐོག་ལ་ཡ་དེ་འདྲ་དེ་འདྲ་དེ་འདྲ་འདུག་ད། འདི་འདི་འདི་མི་འདུག་ཁྱེད་རང་ཚོ་མིང་ཆད་བཟོ་ཡ་ལ། ཆེ་ཆེ་ལབ་ཀྱི་ཡོད་རེད། མི་མང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ང་ཚོ་ལ་ཅིག་རྩོད་ཆོག་གི་ཡོད་རེད། ཡིན་ནའི་འདི་གི་མིང་འདི་འཁྱེར་མི་ཐོག་ནས་མི་མང་དཀྱུས་མ་ལ་ཐུབ་ཚོད་བཏང་གི་འདུག་ཟེར་བྱས་བྱས་གང་ལྟར་རྒྱ་མི་གི་རྒྱུག་ཁྱི་ཆེད་དུ་མངགས་ནས་བཙུགས་བཞག་རྒྱུ་མང་པོ་དཔེ་ཡོད་རེད། མིང་རྫུན་མ་དེ་འདྲ་བྲིས་ནས། ཨ་ནི་མིང་མེད་མཁན་འདི་འདྲས་ཅིག་གིས་སོ་སོ་ལྟ་བ་མཐུན་པ་ཅིག་བྲིས་ཀྱི་འདུག་ན་ཨ་ནི་འདི་ལ་དགའ་རྟགས་བཏང་ཡ་དང་འདི་ཡག་པོ་ཡིན་པའི་ཡིན་རབས་དང་ཕ་ཇོ་འདི་ད་ཨིན་ཇི་སྐད་དུ་མ་སོང་པྲོ་མོཊ་བྱས་བྱས་ཨ་ནི་ནུས་པ་ཆེན་པོ་ཞེ་པོ་ཆགས་འདུག་ལ། མིང་མེད་མཁན་ཅིག་མཐོང་ཡ་མེད་མཁན་ཅིག་ནུས་པ་ཆེན་པོ་ཆགས་བཞག་རྒྱུ་དྲ་རྒྱ་ནང་ལོགས་བྲིས་བསྡད་མཁན་ག་ཚོད་ཡག་པོ་གཟིགས་དང་། འགན་འཁྱེར་མཁན་ཚང་མ་ལ་རིན་མེད་རིན་མེད་རིན་མེད་ཕར་ལོ་རྒྱུས་བལྟས་ཡོང་དུས་ཙམ་པ་འགན་འཁྱེར་མཁན་ཚང་མ་ལ་ཡ་མིང་ཆད་བཟོས་བཞག་རྒྱུ། གནད་དོན་གལ་ཆེ་རིགས་ཆེ་ཚད་སྒང་ལ་ཡ་ཁོང་ཚོས་ཀྱིས་ཨ་ནི་བསམ་ཚུལ་བཤད་པའི་ཐོག་ནས་སྤྱི་ཚོགས་དཀྲུག་ཡ་གི་འབད་བརྩོན་བྱེད་བསྡད་རྒྱུ་དེ་འདྲ་རྐྱང་རྐྱང་ཞིག་རེད། འདི་ཡིན་དུས་སྤྱི་ཚོགས་དྲ་རྒྱའི་ཐོག་ནས་ཡིན་པས་ནི་ང་ཚོས་ཀྱི་གནད་དོན་མང་པོ་ཞེ་པོ་ཞིག་ལག་པ་འཆང་མེད། འཆང་ན་འཆང་ཚོད་མི་འདུག་ལས་བྱེད་འདང་ཡ་ཁོ་རང་ཡོད་མ་རེད། ནུས་པའི་འདང་ཡ་ཡོད་མ་རེད། ང་ཚོ་ལས་དོན་གལ་ཆེ་ཤོས་འདི་ད་འོས་བསྡུ་དང་འབྲེལ་བ་ཡོད་དུས་ཙམ་པ་འོས་བསྡུ་འདི་ཚགས་ཚུད་ཡོང་ཡ་ལ་ད་ང་ཚོ་དུས་ཚོད་བཏང་དགོས་རེད། འདི་ཆགས་འགྲོ་འདུག་མཐའ་མ་འདི་ལ་ཡ་ད་ད་ལྟ་ཕྱག་རོགས་གཉིས་ནས་ཨ་ནི་སྣོན་པའི་གང་རྒྱག་ཡོད་ན་འདི་ཞུ་ཡ། ད་མཐའ་མ་འདི་ལ་ཡ་གང་ལྟར་རྣམ་པ་ཚོ་ཚང་མ་གསལ་པོ་བཟོ་ཡ་ལ་ཡ་འོས་བསྡུའི་ལས་རིམ་སྤྱི་ཟླ་10་པའི་ཚེས་1་ལབ་ཀྱི་ཡོད་ན་རེད། 7་ལབ་ཀྱི་ཡོད་ན་ད་ལྟ་བར་དུ་བཀའ་སྤྱི་གཉིས་ནས་ཕྱར་གྲུ་མཉམ་འདེགས་ཧང་སང་ཡག་པོ་གནང་སོང་། མང་ཚོགས་ནང་ལོགས་ལ་ཡང་འདྲ་མ་འདྲ་འཁྱོག་བཤད་དེ་འདྲ་ཅིག་འགྲོ་གི་འདུག་བ། རྩ་བ་ཉིད་ནས་ཐེ་ཇུས་གནོན་ཤུགས་གནང་མ་སོང་། འོས་བསྡུ་དང་འབྲེལ་བ་ཡོད་པའི་འབྲེལ་ཡོད་ཁག་ལ་ཡང་ཡི་གེ་བཏང་བྱས་འདི་འདྲ་འདི་འདྲ་གནང་རོགས་གནང་། འདི་འདྲ་འདི་འདྲ་བྱེད་རོགས་གནང་། འདི་འདི་ཕྱིར་འཐེན་བྱེད་རོགས་བྱེད་ཏག་ཏག་འདི་མོ་འདུག་ཡིན་དང་ཡིན་ཞེས་བྱས་པས། འོས་བསྡུ་ལས་ཁང་ལ་ཡང་ཆེ་མཐོང་ཕུལ་བའི་ཐོག་ནས་རེད་བ། འོས་བསྡུ་དྲང་པོ་ཡོང་ཡ་ལ་ཡང་བཀའ་སྤྱི་གཉིས་ཀྱི་ཐོག་ནས་རེད། རྒྱུན་ལས་ངོས་ནས་ཧང་སང་ཡག་པོ་གནང་སོང་། དེ་ལ་ཡང་སྡིངས་ཆ་འདིའི་བརྒྱུད་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་མང་ཆེ་ཞིག་ད་ལྟ་འགན་འཛིན་གྱིས་གསུངས་ཚར་སོང་ར། ཞུ་བྱེད་དེ་མི་འདུག་ཡིན་ནའི་ད་རིང་ད་སོ་སོ་དེ་དངོས་སུ་ལས་ཀ་བྱེད་པའི་ཐོག་ནས་ཉམས་མྱོང་གི་ཐོག་ནས་ར། གནད་དོན་གཅིག་ང་དཔེ་གལ་ཆེན་པོ་མཐོང་སོང་། ད་ལྟ་གི་འགན་འཛིན་གསུངས་ཚར། ད་དེ་ནས་ཏིས་སུ་སྣོན་པ་ཞུ་ཡ་བྱེད་ལ། ད་ལྟའི་གི་ཆ་ལ་སྤྱི་ཚོགས་དྲ་རྒྱ་ནང་ལ་ང་ཚོའི་གི་སྤྱི་ཚོགས་ནང་ལ་དཀྲུག་རྒྱག་བསྡད་མཁན་ཞིག་འདུག་ཨ། འདི་ད་ང་རང་ཚོ་སྤྱི་ཚོགས་ཀྱི་གཟབ་གཟབ་ཞེ་པོ་བྱེད་དགོས་ཕྱིར་དུ། ང་རང་ཚོ་ཚང་མ་གིས་ཤེས་ཀྱི་འདུག་ཨ། བོད་མི་སྒྲིག་འཛུགས་ཀ་བ་གསུམ་འདི་གཅིག་བྱེད་ཀྱི་འདུག་འདི་གལ་ཆེན་པོ་རེད་ཟེར་ལབ་ནི། ཡིན་ནའི་འདི་དངོས་གནས་གལ་ཆེན་པོ་ག་ཚོད་བརྩི་གི་ཡོད་ན་བསམ་ནས་ང་འདི་དོགས་པ་འདུག་དུས་རྒྱུན་འདིའི་ཀ་བ་གསུམ་དགོས་རེད་ལབ་ནི་དུས་ལོ་མང་པོ་ཅིག་ལ་བཀའ་མོལ་གནང་ནི་དེ་འདྲའི་བཤད་བསྡད་མཁན་དེ་ཚོ་གིས་ད་ལྟའི་ཆ་ལ། ལས་དོན་འོས་བསྡུ་གི་ལས་དོན་འདི་སྒང་ལ་དོ་ཕོག་བཏང་ཡ་དང་འདི་ཏག་ཏག་མ་འགྲོ་ཡ་གི་མང་པོ་བྱས་སོང་། ད་ང་ཚོ་བཟོད་བསྲན་བྱེད། ང་ཚོ་གི་ཐབས་མཁས་པོ་ག་ཚོད་བྱེད་ཡིན་མི་ཤེས། དངོས་གནས་ཁོ་རང་འགོ་བཙུགས་ཟེར་བ་ནས་མཚམས་བཞག་ཡ་གི་ཐབས་ཤེས་མང་པོ་བྱས་ཞུས་ཡིན། ད་ཁྱེད་རང་གི་ལས་ཀ་འདི་བྱེད་ན། ད་དམངས་གཙོ་ཀ་བ་གསུམ། ཀ་བ་གཅིག་མེད་པ་ཆགས་ཤག་ལབ་ཀྱི་ཡོད་རེད། ད་ཀ་བ་ད་ལྟའི་ཆ་ལ་ཀ་བ་གཉིས་མེད་པ་ཆགས་ཡ་གི་ལམ་ཁ་བཟོ་གི་འདུག་ད་ཟེར་ལབ་ནི་ཕར་འདུག་ཞུ་རྒྱུ་བྱུང་། ང་ཚོ་གིས་བཟོད་སྒོམ་བྱེད་ཀྱི་ཡོད། ད་ཁྱེད་རང་ག་རེ་བཤད་པ་ཆ་ཚང་དེ་སྒང་ལ་ང་ཚོས་ཀྱི་ལས་ཀ་བྱེད་པ་ཡིན་ན་དེ་འདྲ་ཆགས་ས་རེད་ཟེར། དེ་ཡིན་དུས་ད་ལྟ་ང་ག་རེ་ཞུ་གི་ཡོད་ཟེར་ན། སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་མཁན་གྱི་མི་དེ་ཚོ་གིས་དགོངས་པ་ག་རེ་བཞེས་ཡོད་ཟེར་ན། ང་ཚོས་ཀྱི་རྒྱལ་ཁབ་རང་བཙན་ཡོད་པའི་གི་རྒྱལ་ཁབ་མི་གིས་བྱེད་ཀྱི་འདུག་ལབ་ཡ་དེ་འདྲ་བོ་གཅིག་པ་གཅིག་རྐྱང་བྱེད་ཡ་ཡོད་མ་རེད་བསམ་གྱི་འདུག་ང་ཚོའི་གི་གནས་སྟངས་འདི་རྒྱལ་ཁབ་གཞན་པ་དང་མ་འདྲ་རེད། དམངས་གཙོ་ད་རེད། དེ་ནས་ད་ང་ཚོ་དམངས་གཙོ་རེད། ག་རེ་བཤད་མཁན་བྲོ་ན་བཤད། ག་རེ་བྱེད་མཁན་བྲོ་ན་བྱེད་ལབ་ཡ་དེ་ད་ལས་སླ་བོ་རེད་ད། ཡིན་ནའི་ང་ཚོ་ལུང་པ་སོ་སོའི་ལུང་པ་མེད་པའི་མི་ལུང་པ་གཞན་པ་ཅིག་ནང་ལ་ང་ཚོ་བསྡད་ཡོད་རེད་བ། ང་ཚོས་ཉེས་པ་བཏང་ལབ་དུས་གང་དེ་རེད་བ། ཉེས་པ་བཏང་དགོས་རེད། དེའི་ཁྲིམས་དང་སྒྲིག་གཞི་ནང་ལ་ག་རེ་ཡོད་པ་དེ་ཉེས་པ་བཏང་དགོས་རེད་ད། སང་ཉིན་ཉེས་པ་བཏང་ཟེར་ན་ད་དངོས་གནས་བྱས་ན། མི་གཅིག་ཡིན་ན་ང་ཚོ་ནང་ལ་ཡིན་ནའི་རེད་བ། སྤུ་གུ་གཅིག་གིས་ནོར་འཁྲུལ་བྱས་ན་ཉེས་པ་བཏང་ཟེར་ན་ད་སྤུ་གུ་དེ་གིས་ཨོ་དེ་ང་ཡང་བསྐྱར་བྱེད་ཀྱི་མེད་ཟེར་ལབ་ནས་འཁྱེར་དགོས་རེད་བ། ག་ཟེར་ན་ངས་དེ་ནོར་འཁྲུལ་རེད་ཟེར་ལབ་ནས། ནོར་འཁྲུལ་ཡིན་པའི་ངོས་ལེན་བྱེད་དགོས་རེད། ཉེས་པ་བཏང་རེད། ད་ཉེས་པ་བཏང་ཚར་ན་ད་ཁྱོད་ག་རེ་བྱེད་ཡས་ན་བྱེད། འདི་ལས་ལྷག་ཙམ་བྱེད་དགོས་རེད། ད་དེ་ག་རེ་ལབ་དགོས་རེད། ང་ཚོ་ལ་ཁྱད་གསོད་མ་རེད་ད་དེ། བོད་མིའི་སྒྲིག་འཛུགས་ལ་ཁྱད་གསོད་རེད། འོས་བསྡུ་ལྷན་ཁང་གི་སྒྲིག་གཞི་དེ་ལ་ཁྱད་གསོད་རེད་ད། དེ་མ་བརྩིས་ན། ད་ཁྱོད་རང་ནོར་འཁྲུལ་བྱས་ཤག་སྐད་ཆ་དེ་ཚོ་བཤད་ནས་ཁྱོད་རང་འགྲིག་མི་འདུག་ལབ་ནས་ཉེས་པ་བཏང་ནས་ད་འདོད་བྱེད་བསྡད་ཀྱི་ཡོད་ན། བོད་མིའི་སྒྲིག་འཛུགས་ལ་ཁྱད་གསོད་རེད། དེ་མི་མང་ཚང་མ་མཁྱེན་དགོས་རེད་བསམ་གྱི་འདུག་ད་འདོད་འདི་འདྲའི་གནང་མཁན་དེ་ཚོ་ལ། བད། མཆན་རྒྱག་མཁན་དེ་ཚོ་ད་རྒྱ་མི་དང་ག་འདྲས་ག་འདྲས་ཡོད་ཤིང་ཁྲིམས་ར། གནད་ཡོད་མི་སྣ་དེ་འདྲས་ཀྱིས་འགྲིག་རྟགས་དེ་འདྲ་གནང་གི་འདུག་ད། ད་འདི། དོ་བདག་སོ་སོ་དངོས་སུ་མཇལ་བའི་སྐབས་ད་ཞུ་ཡ་ཡིན། 100%། ཁྱེད་རང་དེ་འདྲས་གནང་སོང་ད། ང་ཚོ་ཧ་གོ་སོང་ད། ང་ཚོ་ལ་གས་ར་བ། ཁོ་རང་ཚོ་ལབ་མཁན་འདི་འདྲ་བོ་ཡང་སྙིང་རྗེ་དགའ་ལྷག་བསམ་རྣམ་དག་གིས་ལས་ཀ་བྱེད་མཁན་ཚོ་ལ་དགའ་གི་ཅིག་ད་འགྲིག་གི་འདུག་ལབ་མཁན་དེ་འདྲས་ཡོད་ར། ཨོ་དེ་འདྲས་བྱེད་ཀྱི་འདུག་ད་ཟེར་ལབ་ནས་ཚུར་བཏང་ཡོང་གི་རེད་ད། ཁོ་རང་ཚོ་ནང་ལོགས་ཡོད་མཁན་མི་འདྲ་གི་ད་དེ་འདྲས་འདྲ་བྱེད་ཀྱི་འདུག་ད་ཟེར་ལབ། བྱས་ཙང་འདི་ཡིན་དུས་གང་དེ་སྤྱི་ཚོགས་ཀྱིས་ད་ལྟའི་ཆ་ལ་གཟབ་གཟབ་གནང་དགོས་ཡ་དེ་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་ད་མ་ཎི་བགྲང་བགྲང་ཁ་ནས་གསུང་གི་ཡོད་ར། སྐྱབས་མགོན་རིན་པོ་ཆེ་དགོངས་སྐྱབས་མགོན་རིན་པོ་ཆེ་གི་དེ་དངོས་གནས་སྐྱབས་མགོན་རིན་པོ་ཆེ་ག་རེ་གསུང་གི་ཡོད་རེད། མཐུན་ལམ་གྱིས་གཅིག་སྒྲིལ་གྱིས། ང་ཚོ་མི་ཉུང་ཉུང་ཞིག་མི་ཤེས་མེད་དུས་ང་ཚོའི་གི་ཁ་གཏད་བཅག་དགོས་ས་དེ་ལ་ཕ་ག་ལ་ཁ་གཏད་བཅག་དགོས་ར། དེ་ང་ཚོ་གཅིག་སྒྲིལ་ཕྱིན་བཅག་དགོས། ང་ཚོའི་ནང་ལོགས་ལ་འགྲིག་མ་འགྲིག་ག་རེ་ཡོད་ན་དེ་བཤད་ས་ཡོད་རེད། ལྷན་ཁག་ཚང་མ་ལ་ཡ་ཡི་གེ་བཏང་ས་ཡོད་རེད། འགྲིག་གི་མི་འདུག་ན། ས་གནས་ལ་སོ་སོ་ག་རེ་འགྲིག་གི་མི་འདུག་ན་ཞུ་ས་ཡོད་རེད་བ། ང་ཚོ་ལ་ཡིག་ཐོག་ནས་ག་རེ་ཞུ་བ་དེ་ང་ཚོ་དེ་དངོས་གནས་ཁོ་རང་གི་ཚད་ལྡན་བརྩིས་ནས་ང་ཚོ་དེ་ལ་ངོས་ལེན་ཞུས་ནས་ག་རེ་ལག་བསྟར་ཡིན་ཞུས་ཡོད་རེད། ད་སྤྱི་ཚོགས་དྲ་རྒྱ་འདི་ལབ་ན་སུ་ལ་ཕན་གི་རེད་ད། མི་གཅིག་གིས་ལབ་པ་ཡིན་ན་ཁོ་དཀའ་ངལ་དེ་སུ་གང་སེལ་ཐུབ་ཀྱི་མ་རེད་ད། ག་ཟེར་ན་གཞུང་གི་ལངས་ཕྱོགས་ལ་སྤྱི་ཚོགས་དྲ་རྒྱ་ནང་ལ་བཀྲམ་བཞག་པའི་གནས་ཚུལ་འདི་ལ་ལག་པ་འཆང་གི་མེད་ཟེར་ལབ་ཡོད་རེད། དེ་ཡིན་དུས་ག་འདི་ཁོ་ཡིག་འཁྱམ་འདྲ་བོ་ད་འདི་བརྩི་དགོས་རེད། བྱས་ཙང་འདི་ཡིན་དུས་དངོས་གནས་ཀྱི་སྤྱི་སེམས་ཡོད་མཁན་རྒྱལ་ཁབ་ལ་བསམ་བློ་ཡོད་མཁན་ཡིན་ན་ད་སེམས་འཚབ་ཡོང་སྲིད་ཀྱི་རེད་བ། གནས་ཚུལ་ག་རེ་ཡིན་ནའི་དེ་ཡར་ཞུ་གཏུག་བྱེད་ས་གི་ལྷན་ཁང་ག་བ་ལ་ཞུ་ན་དེ་དཀའ་ངལ་དེ་སེལ་ཐུབ་ས་རེད། ཁྲིམས་ཞིབ་ཁང་ལ་ཞུ་དགོས་ཡིན་ན་འདྲ། འོས་བསྡུ་ལྷན་ཁང་ལ་ཞུ་དགོས་ཡིན་ན་འདྲ། བཀའ་སྤྱི་ལས་ཁུངས་ལ་ཞུ་ག་བ་ཞུ་ནས་ཞུ་ས་ཡོད་རེད་བ། དེ་ཚད་ལྡན་གྱི་ཞུ་ས་ཐོག་ནས་ཞུས་པ་ཡིན་ན་དཀའ་ངལ་སེལ་གྱི་རེད། ད་དམིགས་ཡུལ་འདི་རེད་བ། སྒྲིག་འཛུགས་འདི་ལ་ཕན་ཐོགས་ཡ་དང་དཀའ་ངལ་སེལ་གྱི་དམིགས་ཡུལ་ཡོད་ན་རེད་ད། དེ་མིན་པ་སྤྱི་ཚོགས་དཀྲུག་ཡ་རང་གི་འཆར་གཞི་ཡིན་ན་ནི་ད་འདི་འདྲའི་རང་གནང་བསྡད་ཀྱི་རེད་བ། ད་ལྟའི་གནང་བསྡད་པ་ནང་བཞིན་གནང་བསྡད་ཀྱི་རེད་བ། དེ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་ན། མ་འོངས་པའི་གི་སྤྱི་ཚོགས་ནང་ལ་དངོས་གནས་ཀྱི་མི་སེམས་པ་སེམས་ཤུགས་ཡོད་མཁན་ཚོ་ལས་ཀ་བྱེད་ཐུབ་ཀྱི་རེད་བས། ད་དེ་ལས་ཀ་བྱེད་ན་ཆོས་ཅེས་མི་འདུག་ག་ནག་པོ་བཟོས་ཀྱི་མི་ཤེས། སོ་སོ་ག་ཚོད་ལ་ཡང་མིན་ན་ཡོང་ནས་ད་སངས་རྒྱས་སྐུ་བཞག་པ་འདྲ་བོ་བཞག་བསྡད་རེད། ག་བ་ག་རེ་ལབ་ནས་གོ་མ་སོང་མཐོང་མ་སོང་ལབ་བསྡད་བསྡད་རེད་མི་ཤེས། ལས་ཀ་བྱེད་པ་ཡིན་ན་སྐྱོན་རེད་བ། བྱེད་པ་ཡིན་ན་གཅིག་ཡོང་ཡ་ཡིན་པ་རེད། འགྲིག་པ་དང་མ་འགྲིག་པ། སོ་སོ་འདོད་པ་ཁེངས་དུས་གང་དཔེ་ཡག་པོ་བྱུང་ཤག་ལབ་ཀྱི་རེད། སོ་སོ་འདོད་པ་མ་བྱུང་ཅེས་དྲང་པོ་བྱུང་ཡོད་ནས་ད་འདི་མ་བིན་རེད། དྲང་པོ་མི་འདུག་ག་རེ་ཡིན་ན་འདི་བཤད་བསྡད་ཀྱི་འདུག་ད་ཡང་ད་ངས་ག་རེ་ཞུ་ཡ་ཟེར་ན་སྤྱི་ཚོགས་དྲ་རྒྱ་ནང་ལ་དོན་ངན་དེ་ཚོ་ད་ལ་ཕ་ག་གི་གནོན་ཤུགས་ལ་ཕ་ག་གི་ལག་འབྲེལ་བྱས་ནས་བྱེད་ཀྱི་ཡོད་ན་ག་རེ་བྱེད་ཀྱི་ཡོད་ན་ང་ཤེས་ཡ་མེད། དེ་ངས་ཧ་གོ་གི་མེད་རོ། ག་རེ་བྱས་ནས་མུ་མཐུད་བྱེད་དགོས་ཡ་རྒྱུ་མཚན། དངོས་ཀྱི་སོ་སོ་གི་ཚང་ནས་སྤྱི་ཚོགས་ལ་སེམས་འཚབ་ཡོད་ན་ཨ་ནི་བརྒྱུད་ལམ་ཡོད་རེད། དེ་བརྒྱུད་ནས་ཞུ་བ་ཡིན་ན་དངོས་གནས་ཀྱི་ཁོ་དོན་དག་ཅིག་གསོ་ཡ་ཡོད་རེད་ཞུ་ཡ་གཅིག་འདི་ཡིན། གཉིས་པ་དེ་མི་མང་ལ་སྤྱི་ཚོགས་དྲ་རྒྱ་ནང་ལ་སྐད་ཆ་ལ་ལྟ་ནས་འཁྲུག་པ་ཡིན་ན་ང་ཚོ་ལ་ག་རེ་ཕན་གྱི་རེད་ད། ང་རང་ཚོ་གི་སྒྲིག་འཛུགས་ནང་ལ་དེ་སྔའི་སྒྲིག་འཛུགས་འོས་བསྡུ་ལྷན་ཁང་རྐུ་མ་རེད་ཤག་འོས་བསྡུ་ལྷན་ཁང་འདི་རེད་ཤག་ལབ་ན་སུ་ལ་ཕན་གྱི་རེད་ད། ལ་ཕ་ག་དེ་སྔའི་དེ་ཚོ་ལ་ད་མགོ་བདེ་ཡ་འདི་རེད་བ། མི་ཤེས། ང་ཚོ་གསུམ་ལ་ནི་གལ་ཡོད་མ་རེད། ང་ཚོ་གསུམ་ད་རིང་ཉི་མ་ད་རིང་ནི་ང་གཉིས་གཉིས་ནི་ད་རིང་ནི་ཚར་རེད་ད། སུ་སོ་སོ་ཚེ་རིང་གཡུ་སྒྲོན་རེད། སྐུ་ངོ་སྣང་ས་ལ་ལོགས་ཀ་ཆགས་དེར་འོས་བསྡུ་ལྷན་ཁང་གནས་དགོས་ར། མུ་མཐུད་ནས་འདི་ལ་ཡིད་ཆེས་དང་འདི་གི་ཆེ་མཐོང་འདི་གནས་དགོས་ར། ད་འོས་བསྡུ་ལྷན་ཁང་རྐུ་མ་རེད་ཤག་འོས་བསྡུ་ལྷན་ཁང་དྲང་པོ་མི་འདུག་འོས་བསྡུ་ལྷན་ཁང་ལ་ཡིད་ཆེས་མི་འདུག་ལབ་ན། ཚེ་རིང་གཡུ་སྒྲོན་ལ་ཡིད་ཆེས་མི་འདུག་ལབ་ན་ཁོ་ཁོ་རང་རེད། གནད་དོན་རེད། ང་ལ་ཡིད་ཆེས་བྱེད་མ་བྱེད་འདི་ང་ལ་ཁྱད་པར་ཡོད། ཁོ་རང་གི་འདི་རེད་མི་ཤེས། ང་འདི་ཁྱད་མ་རེད། ཡིན་ནའི་འདི་ལྷན་ཁང་འདི་ལ་མཚན་ཤས་འགྲོ་ཡ་གི་ལས་ཀ་བྱེད་ཡ་དེ་ཚོ་དངོས་གནས་ཀྱི་ལྷག་བསམ་རྣམ་དག་མི་ག་ཚོད་རེད་ར། འདི་དོགས་པ་འདུག་བྱས་ཙང་འདི་ཡིན་དུས་མི་མང་གིས་མ་འོངས་པ་འདི་རིགས་འདི་བྱུང་བ་ཡིན་ན་འདི་ལ་ཅིག་གི་ཞེ་པོ་ཅིག་གི་དར་ཁྱབ་བཏང་ཡ་དང་འདི་ཚོ་ལ་སྔས་མ་ནས་སོ་སོ་ས་གནས་སྐོར་སྐྱོད་འགྲོ་དུས་ཞུས་ཡོད། འདི་ཚོ་དེ་གི་དེ་ལ་ཡིན་གཅིག་མིན་གཅིག་ཡིད་གཟབ་གནང་རོགས་གནང་ཟེར་ར། དེ་འདྲའི་དེ་ཡི་གི་ང་ཚོ་སྤྱི་ཚོགས་ཀྱི་གཅིག་སྒྲིལ་ཡོང་ཡ་ཆ་ལ་ད་ལྟ་འཐོར་བཤིག་འགྲོ་ཡ་འདི་གནས་ཚུལ་མང་ང་ཆགས་ཡ་གི་ཉེན་ཁ་འདུག་ཟེར་ལབ་ནས་ཞུ་ཡ་གཅིག་བྱས། གཉིས་པ་དེ་རྣམ་པ་ཚོ་གསར་འགོད་པ་རེད། རྣམ་པ་ཚོ་དངོས་གནས་ཀྱི་འདི་རེད། རྣམ་པ་ཚོ་གིས་ད་ལྟ་བར་དུ་ང་ཚོ་གི་གང་འདི་བྱས་པ་དེ་ང་ཚོ་གི་རྣམ་པ་ཚོ་ལ་གང་ཐུབ་ཐུབ་ཅིག་ཕྱར་གྲུ་མཉམ་འདེགས་ཞུས་ཡོད་རེད། ཡིན་ནའི་གནས་ཚུལ་འགའ་ཤས་ཅིག་ལ་ང་རང་ཚོ་ལ་དཀའ་ངལ་ཡོད་རེད། ད་གསལ་པོ་བཟོས་དྲགས་པའི་དཀའ་ངལ་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། ང་ཚོ་གི་གཞུང་སྒྲིག་འཛུགས་འདི་ལ་ག་བ་ག་བ་ལ་བསྟུན་དགོས་རེད། ག་བ་ག་བ་ལ་ལྟ་དགོས་རེད། འགའ་ཤས་ལབ་དགོས་ཡ་འགའ་ཤས་ལབ་མ་ཆོག་ཡ་དེ་འདྲ་ཡོད་རེད་བ། བྱས་ཙང་འདི་ཡིན་དུས་སྤྱི་པའི་གི་ལས་ཀ་བྱེད་ལོ་30་སོ་གྲངས་བྱེད་མྱོང་བའི་གི་བསམ་བློ་བཏང་ནས་ཅིག་ག་སོ་སོ་ལ་ག་ཚོད་ནག་པོ་འདུག་མ་བིན་རེད་ག་རེ་ལབ་ནས་ཁྱེར་ནས་འདི་ཚོ་དེ་ག་དེ་ཅིག་སྒྲིག་འཛུགས་འདི་ལ་དོ་ཕོག་མ་འགྲོ་ཡ་ང་ཚོ་འགན་འཁྱེར་ནས་ལས་ཀ་བྱེད་ཡིན། འདི་ཡིན་དུས་ངའི་རེ་བ་ཞུ་ཡ་དེར་ད་ང་ཕལ་ཆེར་ད་ང་ཚོ་མི་དང་མ་སོང་ན་དེ་རིང་གི་མཐའ་མ་ཡིན་དུས་མ་འོངས་པ་རྣམ་པ་ཚོ་གིས་ད་ང་རང་གི་སོ་སོ་སྤུ་གུ་འདྲ་པོ་བྱས་ནས་ལབ་ཀྱི་ཡོད་ར། འགན་འཁྱེར་དུས་གང་དེ་སྤྱི་པ་དེ་གལ་ཆེ་ཤོས་བཞག་རོགས་བྱེད་ཟེར་ར། ད་ང་ཚོ་རང་དབང་ཡིན། ང་ཚོ་དམངས་གཙོ་རེད། ག་རེ་བཤད་བཤད་ལ་ལབ་ཡ་དེ་ད་རེད་ད་རེད་ད། ཡིན་ནའི་དེའི་གི་ཐོག་ནས་སྤྱི་ཚོགས་འདི་དང་ང་ཚོ་སྒྲིག་འཛུགས་འདི་ལ་གནོད་ཤུགས་ག་རེ་གནོད་སྐྱོན་འགྲོ་གི་འདུག་ཡ་མི་འདུག་ང་ཚོ་སྒྲིག་འཛུགས་འདི་ལ་ཕན་ཐོགས་ཀྱི་འདུག་གནོད་སྐྱེལ་གྱི་འདུག་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་བྱེད་ཟེར་ལ་འདི་ངས་འབོད་སྐུལ་ཞུ་ཡ་ཡིན། ད་རང་ཡིན་ད་མང་ཆེ་ཅིག་སྐུ་ངོ་ཚོགས་གཙོ་གསུངས་ཚར་སོང་། ཨ་ནི་ད་ལྟ་བར་དུ་རྣམ་པ་ཚོ་ཚང་མ་གིས་ད་གང་ཐུབ་ཅི་ཐུབ་ཀྱིས་ད་ང་ཚོའི་གི་རེ་བ་ནང་བཞིན་གྱི་ཕྱག་གྲུ་བསྣམས་ཏེ་གནང་སོང་། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རིང་འདིར་གསར་འགོད་པ་རྣམ་པ་གཙོས་པའི་ད་འབྲེལ་ཡོད་མང་པོ་ཅིག་འགན་ཆེན་པོ་ཅིག་བཞེས་བྱས་ནས་འདིར་ཕེབས་པ་དང་། ཨ་ནི་ད་ལྟ་དེ་ནས་ཁོང་འགན་འཛིན་མཆོག་རེད། ད་ག་ནང་བཞིན་ཕྱག་སྦྲེལ་ཕྱག་རོགས་ཚེ་རིང་གཡུ་སྒྲོན་ལགས་ནས་ད་རྒྱས་ཤིང་རྒྱས་པ་ང་རང་ཚོ་སྤྱིར་བཏང་གསར་འགོད་གསལ་བསྒྲགས་གནང་ཡས་ཁོ་རང་ང་ཚོ་གསུམ་གྱི་ཐོག་ནས་གྲོས་བསྡུར་གནང་བྱས་ནས་ད་ཁོ་གཞུང་འབྲེལ་རང་གི་ཡིག་ཐོག་ནས་རེད། ད་ག་ནང་བཞིན་འགན་འཛིན་མཆོག་ནས་གང་གནང་པ་དེ་ད་ཚང་མ་སྤྱི་མོས་ཀྱི་ཐོག་ནས་གཏན་ལ་ཕབ་པའི་ཐོག་ནས་གསལ་བསྒྲགས་ཅིག་ཞུ་གི་ཡོད་དུས་ཙམ་པ། ད་འདི་ལས་ལྷག་པ་ཅིག་ཞེ་པོ་ཅིག་གསལ་བཤད་ཞུ་དགོས་ཡས་དང་ངའི་ངོས་ནས་ཞུ་ཐུབ་ཡས་དང་ཨ་ནི་ཞུ་དགོས་ཡས་ཀྱི་གནས་སྟངས་ཅིག་ གས་མཐོང་གི་མི་འདུག་ད་ཡིན་པ་ཡིན་ན་ཡང་ད་འོས་བསྡུ་འགན་འཛིན་ལས་རོགས་ཅིག་གི་མིང་འཁྱེར་བྱས་ནས་ད་གང་ལྟར་སོ་སོའི་ཤེས་བྱ་ཡོན་ཏན་འཇོན་ཐང་ཡོད་མེད་ལ་མ་ལྟོས་པའི་གི་སྐབས་སུ་བབས་པའི་ཐོག་མར་སྤྱི་ཟླ་10པའི་ཚེས་1ནས་འོས་བསྡུ་འགན་འཛིན་ལས་འཕར་གྱི་དམ་བཅའ་ཕུལ་བ་ནང་བཞིན། དེའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ལ་ཡིག་ཐོག་ནས་གང་ལྟར་ང་ཚོ་གསུམ་གྱིས་དམ་བཅའ་ཕུལ་བྱས་ནས་དྲང་པོ་དྲང་བཞག་གི་ངོས་ནས་སོ་སོས་ཀྱི་འཇོན་ཚོད་དཔག་ཚོད་ཀྱི་སྤྱི་པའི་ཐོག་ལ་འགན་འཁུར་ལྷག་བསམ་རྣམ་དག་གིས་ཞུ་གི་ཡིན་བྱས་བྱས་ནས་ཡ། མཇལ་ཁ་བཅར་བ་དང་སྦྲགས་ནས་ང་ཚོ་དེ་འདྲའི་སྙན་སེང་ཞུ་ཡས་ཀྱི་གོ་སྐབས་ཅིག་བྱུང་ཡོད་རེད། བྱས་ཙང་འདི་འདྲ་ཅིག་གི་བརྒྱུད་རིམ་གྱི་འོག་ནས་ད་སོ་སོ་ཡིན་ནའི་སྒེར་གྱི་གནས་སྟངས་བལྟས་པ་ཡིན་ན་གང་ཅིའི་དཀའ་ངལ་ཡོང་སྲིད་ཀྱི་རེད། འོས་བསྡུ་འགན་འཛིན་ལས་འཕར་ཟེར་ཅིག་བྱེད་དུས་ད་འདི་ཟླ་བ་8ཙམ་ཞིག་ལས་ཀ་བྱས་པ་ཡིན་ན་མིང་ཆེན་པོ་ཅིག་རག་ས་རེད་བསམ་ཡས་དེ་བསམ་པའི་ཡུལ་ལས་མེད་ལ། ཟླ་བ་8མ་དགོས། ཟླ་བ་1བསྡད་དགོས་ཡོད་པ་ནས་འགན་ཆེན་པོ་གཅིག་གི་རྐུབ་བཀྱག་དེ་ལེན་ཚར་དུས་ཙམ་པ་ཨ་ནི་འགན་ཅིག་འཁྱེར་བྱས་ནས་ཨ་ནི་དམ་བཅའ་ཕུལ་བ་གཞིར་བཟུང་གི་ལྷག་བསམ་རྣམ་དག་གི་ད་གང་ལྟར་སྒྲིག་གཞི་གཙོ་བོ་གཞི་ལ་བཞག་པའི་བཅའ་ཁྲིམས་དགོངས་དོན་གྱི་འོག་ནས་རེད། ད་ག་ནང་བཞིན་འོས་བསྡུའི་སྒྲིག་གཞི་འདི་གས་སོ་སོ་རང་ཉིད་འདྲ་པོ་བྱས་ན་ད་ལྟ་འོས་བསྡུའི་ནང་ལ་རྩ་བ་ཉིད་ནས་ལས་ཀ་བྱེད་མྱོང་མེད་པ་ཡིན་ནའི་ཕྱག་རོགས་དང་ཨ་ནི། གཏན་འབེབས་བྱས་པའི་གི་རྩ་འཛིན་ལམ་སྟོན་སྒྲིག་གཞི་ཁ་གསལ་པོ་ཅིག་ཡོད་དུས་འདི་གས་ལ་དཀའ་ལས་མང་པོ་བརྒྱབ་བྱས་ནས་ཉིན་མཚན་མེད་པར་སློབ་སྦྱོང་བྱས་བྱས་ནས་ལས་དོན་བྱེད་པའི་སྐབས་ལ་གོ་བསྡུར་སྦྱང་བཤད་གནང་ནས་ད་ཡག་པོ་བྱུང་ཡོད་ནའི་ང་ཚོ་གསུམ་གྱི་ཐག་གཅོད་རེད། མ་འགྲིག་པ་བྱུང་ཡོད་ནའི་ང་ཚོ་གསུམ་གྱི་ཐག་གཅོད་འདི་འདྲས་ཅིག་གི་ངོ་བོའི་ཐོག་ནས་ད་གང་ལྟར་དེ་རིང་གི་ཉིན་མོ་འདི་འོས་བསྡུའི་ལས་རིམ་དུ་མཇུག་སྒྲིལ་ཐུབ་པ་ཙམ་གྱིས། ཨ་ནི་རང་ཉིད་ཡིན་ན་དཀའ་ངལ་ག་རེ་བྱུང་ཡོད་མེད་ལ་མ་ལྟོས་པའི་བསམ་ཚུལ་མཐུན་མ་མཐུན་སྤྱི་ཚོགས་ཀྱི་བར་དུ་ལ་རེད། མཐའ་མ་ད་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་མཚམས་རེ་འགན་འཛིན་གསུམ་ཡང་གོ་བསྡུར་གནང་དུས་ཙམ་པ་ང་ཚོ་ལས་འགན་གཅིག་པ་རེད། སྒྲིག་གཞི་གཅིག་པ་རེད། ལྟ་སྟངས་གཅིག་པ་རེད། མང་ཚོགས་ལ་ལྟ་སྟངས་གཅིག་པ་རེད། ལས་འགན་གཅིག་པ་རེད་དེ་བསམ་ཚུལ་མང་པོ་ཅིག་སྦྱང་བཤད་བྱས་ནས་མཐའ་མ་ཨ་ནི་ཚང་མ་སྤྱི་མོས་ལ་འགྲོ་ཐུབ་པའི་གི་ཐོག་ནས་ད་སྤྱི་པའི་ལས་དོན་དེ་འདུག་སེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་འདི་ཕྱིན་པ་ནང་བཞིན་སོ་སོ་རང་ཉིད་ཀྱི་ངོས་ནས་ཡིན་ནའི་ལྷག་བསམ་རྣམ་དག་གིས་ད་གང་ལྟར་དཀའ་ངལ་ག་རེ་བྱུང་ཡོད་མེད་ལ་མ་ལྟོས་པའི་གང་ལྟར་སྤྱི་ཚོགས་ནང་ལ་ད་མིང་ཆད་བཞག་སོང་བསམ་ཡས་དང་དེ་འདྲ་གི་དོགས་པ་རྣམ་རྟོག་སྤུ་ཙམ་ཅིག་སོ་སོའི་གི་སེམས་ལ་མེད་ལ། ཨ་ནི་ད་རིང་གི་ཉིན་མོ་འདི་ལ་ད་གསལ་བཤད་གང་གནང་པ་དེ་ང་ཚོ་གསུམ་སྤྱི་མོས་ཀྱི་ཐོག་ནས་གཞུང་འབྲེལ་གྱི་ཡིན་ནའི་རེད། ནང་ཁུལ་བཀའ་བསྡུར་གནང་ཡས་ཡིན་པ་ཡིན་ནའི་རེད། འདི་འདྲས་ཀྱི་ཐོག་ནས་ཐོག་མའི་ལས་རིམ་འགོ་བཙུགས་པ་ནས་ད་ལྟ་བར་དུ་འོས་བསྡུའི་ལས་རིམ་འདི་གས་འདི་ཨ་ནི་ཕྱི་གསལ་ནང་གསལ་ཉི་མ་དང་པོའི་ཉིན་མོ་རང་གསར་འགོད་གསལ་བསྒྲགས་ཞུས་བྱས་ནས་གནང་པ་ནང་བཞིན་ཨ་ནི་ལས་རིམ་ཆ་ཚང་ད་དེ་རིང་ཡོངས་སུ་གྲུབ་པ་ལ་ངོས་འཛིན་ཞུས་པ་དང་། འདི་ང་ཚོས་ཀྱི་འཇོན་པའི་གི་གནས་ཚུལ་ཆགས་ཀྱི་མེད་དེ། དབུས་འོས་བསྡུ་ལས་ཁང་གི་ལས་རིམ་འདི་གའི་ཆ་ཚང་ཁྲིམས་དང་སྒྲིག་གཞི་གཞི་ལ་བཞག་པའི་ཐོག་ནས་ད་བྱེད་ལུགས་བྱེད་སྟངས་ག་རེ་བྱུང་ཡོད་མེད་ཀྱི་སྤྱི་ཚོགས་ཀྱི་དགོངས་ཚུལ་ཅིག་འདི་འདྲས་མི་ཡོང་ཆོག་གི་རེད། ཡོང་བ་རེད། ག་ལ་གང་འཚམ་གྱི་སྐབས་མཚམས་དུས་ཐོག་ལ་ར་འཕྲོད་ཡོད་པའི་རིགས་ལ་གདོང་ལེན་འཛེམ་ཟོན་མེད་པ། ཐ་ན་ཞིག་པའི་གི་ད་མི་ཆེ་ཆུང་ལ་མ་ལྟོས་པའི་གི་དཔེར་ན་སྐུ་ངོ་སྲིད་སྐྱོང་ཡན་ཆད་ལ་ང་ཚོས་ཡར་ཞུ་ཐུབ་ཡས་ཀྱི་གནས་སྟངས་ཅིག་ཡོད་མ་རེད་དེ། སྤྱི་ཚོགས་ཀྱི་ལ་འོས་བསྡུའི་སྐབས་ལ་ཞི་བདེ་ལྷིང་འཇགས་ཡོང་ཡས་དང་འདི་འདྲས་ལས་ཏོག་ཙམ་དོ་ཕོག་འདི་འདྲས་འགྲོ་སྲིད་པ་རེད་བསམ་ཡས་འདི་འདྲས་ལས་ང་ཚོས་ཡིག་ཐོག་ནས་འབོད་སྐུལ་ཕུལ་བ་ལ་སོགས་པ་ད་འདི་ཚོ་དཔེ་མཚོན་ཙམ་ཅིག་རེད། མ་གཞི་ང་ཚོས་འགྲིག་མི་འདུག་ཞུ་ཡས་དང་འདི་འདྲས་ཀྱི་གནས་སྟངས་རྩ་བ་ཉིད་ནས་མ་རེད་དེ། དེ་གའི་གང་ག་ད་ལྟ་འགན་འཛིན་རྣམ་པ་གཉིས་ཀ་ནས་ལྷག་བསམ་རྣམ་དག་གི་ཐོག་ལ་ཕྱག་ལས་འགན་འཁུར་ཞུས་པའི་ཐོག་ལ་རྒྱས་ཤིང་རྒྱས་པ་དང་བཀའ་སློབ་གནང་སོང་། བྱས་ཙང་འདི་འདྲས་ཀྱི་ཐོག་ནས་ང་རང་ཡིན་ནས་ད་འདི་ལ་རྒྱབ་སྐྱོར་ཞུ་ཡས་དང་། ཨ་ནི་སོ་སོའི་ངོས་ནས་ཡིན་ནས་ལྷག་བསམ་རྣམ་དག་ཅིག་འདུག་ཞུས་བྱས་ནས། ད་སྤྱིའི་གི་ལས་དོན་ཐོག་ལ་འགྲོ་དུས་སྒེར་གྱི་གནད་དོན་མང་པོ་ཅིག་ད་གང་ལྟར་གཉིས་ཀ་འགྲུབ་ཡས་མེད་པའི་གི་གནས་སྟངས་ཀྱི་འོག་ནས་སྤྱི་ཚོགས་ནང་ལ་ད་གང་ལྟར་འཁྲུག་ཆ་དོད་པོ་ཞེ་པོ་ཅིག་བྱུང་པ་འདི་ད་འདི་ང་ཚོ་གཟབ་གཟབ་གནང་དགོས་ཡས་ཅིག་དང་། ཨ་ནི་མི་མང་ནང་ཁུལ་ལ་ཅིག་ཕ་གིའི་རང་དབང་གི་ཐོག་ནས་ག་རེ་བཤད་ནའི་བཤད་ས་ཅིག་ཡོད་པའི་གི་སྡིངས་ཆ་ཅིག་ཡོད་པའི་འོག་ནས་ཨ་ནི་དྲ་རྒྱའི་ཐོག་ནས་ཅིག་ལབ་བཞག་དུས་ཨ་ནི་མང་པོ་ཅིག་ཧུར་ཐག་འབད་ཐག་སྤྱི་སེམས་ཡོད་མཁན་དེ་ཚོ་སེམས་ཤུགས་ཆག་ཡས་ཀྱི་གཞི་རྩ་ཅིག་ཆགས་མ་སྲིད་པ་མི་འདུག་ད་འདི་ སུ་ཡིན་པ་ཡིན་ནའི་རེད། ད་གཞུང་གི་ལས་བྱེད་ཀྱིས་གཙོས་པའི་གི་མ་འགྲིག་མ་འཐུས་པ་སུ་ལ་ཡོང་སྲིད་པ་རེད་དེ། དེ་ཚང་མ་དྲ་རྒྱའི་ནང་ལ་རྦད་དེ་ཁོ་རང་དངུལ་ལོ་འཆར་བྱས་ནས་ཨ་ནི་རྒྱལ་སྤྱིའི་ནང་ལ་དེ་འདྲའི་གསུང་ཡས་དེ་ར་འཕྲོད་ཡོད་པ་ཡིན་ན་ཡག་པོ་ཆགས་ཀྱི་ཡོད་རེད། ཁུངས་སྐྱེལ་ར་སྤྲོད་ཡོད་པ་ཡིན་ན་སྤྱི་པ་རང་བསམ་བློ་བཏང་བྱས་ནས་དབུས་འོས་བསྡུ་ལས་ཁང་ལ་བཅར་དགོས་ཡིན་ནའི་བཅར། དཔང་རྟགས་འཁྱེར་ཤོག་ཟེར་དུས་དཔང་རྟགས་ར་སྤྲོད་དེ་གའི་ཡར་དཀའ་ལས་བརྒྱབ་ནས་ག་པར་འཚོལ་དགོས་ཡིན་ནའི་འཚོལ་ནས་ཕུལ་ནས་ར་སྤྲོད་བྱུང་པ་ཡིན་ན་ང་ཚོ་སྤྱི་པའི་ལས་དོན་ཐོག་ལ་མང་ཚོགས་ཀྱི་ཕྱར་གྲུ་མཉམ་འདེགས་ཡིན་པ་ཅིག་ལ་ངོས་འཛིན་100%་ཐམ་པ་ཞུ་ཐུབ་ཡས་ཅིག་ཡོད་རེད། མ་གཞི་ཨ་ནི་ཚང་མ་བཤད་ཚད་ཚང་མ་དེ་ཨ་ནི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་འདུག་སེ་བྱས་ནས་ཨ་ནི་ང་རང་ཚོ་ནང་ཁུལ་ད་འཁྲུག་བསྡད་པ་འདི་རྒན་གཞོན་བར་གསུམ་ནས་ད་ད་ལྟ་བར་དུ་མང་ཚོགས་ཀྱིས་གཟིགས་བཞིན་པ་རེད། ང་རང་ཚོས་ཧ་གོ་བཞིན་པ་རེད། འདི་འདྲས་ཀྱི་ཐོག་ནས་ང་ཚོ་མཐའ་མའི་རྩ་དོན་དེ་ག་པར་སླེབས་ཀྱི་ཡོད་རེད། དེའི་གི་ལམ་ཁ་ལ་འགྲོ་གི་ཡོད་རེད་ཡོད་མ་རེད་ཟེར་དེ་མི་རེ་ངོ་རེ་གི་སོ་སོ་བསམ་བློ་འདོད་པ་ཡོད་པ་དེ་སུ་ཡིན་ནའི་བཤད་འདོད་ཡོང་གི་རེད་དེ། ཁ་ནས་སྐད་ཆ་བཤད་པ་དང་ཕ་གིའི་ཡིག་ཐོག་ནས་བྲིས་པ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཨ་ནི་འགན་མ་འཁྱེར་བའི་གི་གནས་ཚུལ་མང་པོ་ཅིག་འདུག་སེ་ཡོང་གི་ཡོད་ཙང་ཨ་ནི་ད་ལྟ་འདི་ནས་བཀའ་སློབ་གནང་པ་ནང་བཞིན་སོ་སོ་མི་གཅིག་ལ་ཡིན་ནའི་འགན་འཁུར་ཡོད་རེད། འགན་འཁུར་དེ་ཞུ་དགོས་ཡ་ཆགས་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ནས་ངས་འོས་བསྡུ་འགན་འཛིན་ལས་འཕར་གྱི་ཐོག་ནས་ཡིན་ནའི་སོ་སོ་ཅིག་འཇོན་ཐང་ཨ་ནི་ཚགས་ཚུད་ག་ཚོད་བྱུང་ཡོད་མེད་ལ་མ་ལྟོས་པའི་ལྷག་བསམ་རྣམ་དག་ཞུ་དགོས་ཡ་དེ་ནི་ད་ད་ལྟ་སྐུ་ངོ་ཚེ་རིང་གཡུ་སྒྲོན་ལགས་ང་ལས་དགུང་ལོ་ཆུང་བ་རེད་དེ། ད་ད་རིང་མཐའ་མ་འདྲ་བོ་ལས་དོན་ཐོག་ལ་ཞུ་གི་ཡོད་རྒྱུ་འདྲ་བོ་གསུང་གི་འདུག་དེ་ད་ལྟ་སྤྱི་པའི་སྤྱི་ཚོགས་ཅིག་ནང་ལ་བསྡད་དུས་ད་དུང་ཡིན་ནའི་ད་ག་པར་ཡིན་ནའི་དབུས་ས་ག་པར་ཡིན་ནའི་ཕྱག་ལས་མང་པོ་ཞིག་གནང་ཐུབ་ཡས་ཀྱི་ལོ་ཚད་ཡོད་རེད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲས་གལ་མེད་ནས་ཡང་ད་ད་ལོའི་དེ་ཁུངས་ཅིག་ཡག་པོ་ཅིག་འཁྱོལ་བ་ཡིན་ནའི་ང་དངོས་གནས་རྒྱལ་བ་རིན་པོ་ཆེ་གི་ད་ལོ་དགུ་སྟོན་དང་ཨ་ནི་བཀའ་དྲིན་རྗེས་དྲན་གྱི་ལོ་གཅིག་ལ་ད་མཐའ་མའི་ཞབས་ཕྱི་ཅིག་ཞུ་ཐུབ་ན་བསམ་ནས་ཐོག་མའི་རྩ་བའི་དམ་བཅའ་འདི་འདི་རེད། ཨ་ནི་འདིའི་ཐོག་ནས་སོ་སོའི་ངོས་ནས་ཧུར་ཐག་འབད་ཐག་འདུག་ཞུས་པ་འདི་ཡང་ད་ད་རིང་ལེགས་གྲུབ་བྱུང་སོང་བསམ་པའི་དགའ་ཚོར་མེད་ཞིག་སུ་གང་ལ་སྐྱོན་བརྗོད་མར་བཤད་དགོས་ཡས་དང་ཡར་བཤད་དགོས་ཡས་དང་འདི་ནས་མཇུག་སྐྱོང་ཞུས་བྱས་ནས་ཉེན་ཁའི་ནང་ལ་བྱས་ནས་དཀའ་ངལ་འཕྲད་དགོས་ཡས་འདི་འདྲས་གང་ཡང་སུ་གང་ལ་ང་ཚོ་གསུམ་ཀ་ལ་ཡོད་ཀྱི་མ་རེད་ལ། ང་རང་ལ་ཡང་འདི་འདྲའི་བསམ་ཚུལ་འདི་འདྲ་གས་འདི་རྒྱབ་ལ་འཁྱེར་ནས་སྤྱི་ཚོགས་ནང་གི་གླེང་སློང་བྱས་བཞག་པ་འདི་གས་ལ་ཕར་ཚུར་གཅིག་གཅིག་ལ་སྦྱང་བཤད་བཤད་ལ་སོགས་པ་ལན་རྒྱག་ཡ་ལ་སོགས་པ་འདི་འདྲས་ཀྱི་བརྣབ་སེམས་གནོད་སེམས་གང་ཡང་མེད་ཟེར་ནས་གཅིག་དང་ལེན་ཞུ་ཡས་གཅིག་དང་། ཨ་ནི་ད་ལྟ་འདི་ནས་ང་ཚོས་ག་རེ་ཟེར་དགོས་རེད། དགོངས་ཚུལ་དང་ཁག་གཅིག་ལ་ད་ལྟ་དེ་དགོངས་འགན་འཛིན་མཆོག་ནས་བཀའ་སློབ་གནང་བ་ལ་གསལ་ཁ་གཏོད་ཡས་གཅིག་ལ་གང་ཟེར་ན་མང་པོ་གཅིག་གིས་གང་གསུངས་པ་དེ་ང་ཚོ་གོ་གི་ཡོད་རེད་དེ་ལག་ལེན་བསྟར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེའི་བཟོ་འདྲ་བྱས་དཔེ་མཚོན་བཟོ་འདྲ་བྱས་ད་ལྟ་དེ་དཔེ་མཚོན་ད་ཚང་མ་ཚར་ཚར་བ་ཅིག་རེད། རྙོག་དྲ་ཡང་མ་བྱུང་ཞི་བདེ་ལྷིང་འཇགས་ཀྱི་ཐོག་ནས་ང་ཚོ་འོས་བསྡུ་བྱེད་ཐུབ་པ་དེ་ག་རང་ང་ཚོ་རྒྱལ་ཁ་ཡིན་བསམ་གྱི་ཡོད་ཟེར་བའི་དེ་སོ་སོ་སྤོབས་པ་དེ་ཤུགས་རྒྱབ་ས་དེ་དེ་གའི་སྒང་ནས་ཡིན་དུས་དཔེ་མཚོན་ཆུང་ཆུང་དེའི་སྒང་ལ་སྣོན་པ་བརྒྱབ་པ་ཡིན་ན་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལགས་ཨ་ནི་བཀའ་མོལ་གནང་པ་འདི་ལ་ཨ་ནི་འོས་བསྡུ་ལས་ཁུངས་ཀྱིས་གོ་ནས་མ་གོ་མདོག་མདོག་བྱས་བྱས་ནས་ཉེས་པ་བཏང་མ་སོང་ཟེར་མཁན་གཅིག་དེ་སྐྱོན་འཛུགས། ཁྱེད་ཚོ་ད་ལོའི་འོས་བསྡུའི་གི་འགན་འཛིན་འདི་གས་ལ་སྐྱོན་འཛུགས་ཆེན་པོ་བཞི་ཡོད་རེད་ཟེར་འདི་འདྲས་དྲ་རྒྱའི་ནང་ལ་བཀྲམ་ཡོད་དུས་འདི་ཚོའི་ནང་ལ་དཔེར་ན། འདི་འདྲས་དྲངས་གནང་ཤག་ང་ཚོས་ཀྱི་དྲང་པོ་བྱས་མེད་པ་ཅིག་ད་ལྟ་འདི་ནས་འགྲེལ་བཤད་གནང་ཟིན་པ་རེད། འདི་ཡང་དཔེར་ན་ཨེམ་ཆི་ཏཱ་ར་ལགས་གཅིག་རེད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་གནད་དོན་དེ་སྒེར་པའི་གི་གནད་དོན་གྱི་ཐོག་ནས་འོས་བསྡུའི་སྒྲིག་གཞི་འགལ་མ་འགལ་གྱི་འོག་ནས་བཅད་ཁྲ་བཏང་གནང་པ་བྱུང་ཡོད་རེད། སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ལགས་ལ་གལ་དགུ་ཅིག་ཞུས་མི་འདུག་གོ་ནས་མ་གོ་མདོག་མདོག་བསྡད་པ་དང་མཐོང་ནས་མ་མཐོང་མདོག་མདོག་རེད་ཟེར་བྱས་ནས་མང་པོ་ཅིག་གིས་མཆན་སྐྱོན་གནང་ཤག་ཟེར་ནས་ཁོ་རང་ཚོས་གསུང་གི་འདུག་འདི་དེ་འདྲ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་ཁོ་རང་གཉིས་ལ་གཅིག་པོ་གཅིག་ལ་དཔེ་མཚོན་བཞག་པ་ཡིན་ནའི་ཨེམ་ཆི་ཏཱ་ར་ལགས་ཀྱིས་ད་དངོས་གནས་བྱས་ན་མཚན་དེ་གའི་སྨོས་ཡས་དེ་ཅིག་བདེ་པོ་གང་ཡང་མི་འདུག་དེ་ད་ཁ་ནས་དོན་འགྲོ་གི་འདུག་བ། ང་རང་འདྲ་བོ་བྱས་ན་ནི་ཞལ་ཚོར་གི་མེད་དེ་ཚོགས་མི་ལ་མ་ལྟོས་པའི་དེ་སྤྱི་པའི་ལས་དོན་ཐག་གཅོད་གནང་དུས་ཁྲིམས་དང་སྒྲིག་གཞི་ག་པར་འགལ་ཤག་འདི་དྲངས་བྱས་ནས་ཉེས་པ་བཏང་གནང་གི་འདུག་བ། འགྲོ་སྟངས་ཁོ་རང་མི་ཤེས། སུ་ལ་ག་རེ་ལབ་སྙིང་བྲོ་ནས་འདི་ལབ་བྱས་ནས་ ཁུངས་འཁྱོལ་ཡས་ཀྱི་ལས་ཀ་ཅིག་དང་འགན་དབང་ཅིག་རྩ་བ་ཉིད་ནས་རེད་མི་འདུག་ང་རང་ཚོ་དམངས་གཙོ་ཡིན་དུས་འདི་མཐའ་མ་ཁྲིམས་ལ་ཁྲིམས་གཏུག་གནང་ནས་གནང་ས་ཡོད་པའི་གི་ལམ་ཁ་ཡོད་པ་འདི་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་འདིའི་ཐོག་ལ་ངས་གསལ་བཤད་ང་རང་གི་བསམ་བློ་བཏང་སྟངས་རེད། ཁྱད་པར་ཆུང་ཆུང་ཅིག་ག་རེ་མཐོང་སོང་ཟེར་ན། ཨེམ་ཆི་ཏཱ་ར་ལགས་ལ་ཉེས་པ་ཕོག་པའི་ནང་ནས་ད་ཉེས་པ་བཏང་པ་ཡིན་ནའི་ཆེ་དྲགས་ཤག་གསུང་མཁན་མང་པོ་ཞིག་འདུག་ད་འདི་ཁོ་རང་ད་ལྟ་འདི་ནས་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས་ཨ་ནི་ཁྲིམས་དང་སྒྲིག་གཞིའི་འོག་ནས་ཁ་གསལ་པོ་ཡོད་པའི་ཐོག་ནས་འདེམས་བྱ་འདེམས་བྱེད་ཀྱི་ལོ་8ཀྱི་ཐོབ་ཐང་ཟེར་དུས་ཧ་ལས་པའི་གི་ཉེས་པ་ཆེན་པོ་ཅིག་ལ་ངོས་འཛིན་མང་ཚོགས་ཀྱིས་གནང་གི་འདུག་ལ། ང་རང་ཡིན་ནའི་མི་འབྲེལ་ཡོད་མི་དྲག་དེ་འདྲས་ཀྱིས་ད་འདི་ད་ཁྱེད་ཚོ་ཏོག་ཙམ་ཆེ་དྲགས་མ་གསུང་ངས་གསུང་གི་འདུག་སྟེ། ང་ཚོ་འདི་གང་གང་བཤད་བསྡད་ཡོད་མ་རེད། ད་འདི་ད་ཆེ་ནས་ཚར་སོང་མ་ཆུང་ནས་ཚར་སོང་ཞུ་ཡས་བཟོ་འདྲ་བོ་བྱས་འདི་འདྲས་བཞག་གི་ཡོད་མ་གཞི། མཐའ་མ་ཐུག་ས་དེ་ག་བ་རེད་ཟེར་ན་ཁྲིམས་དང་སྒྲིག་གཞི་དྲང་ཡས་འདུག་གས་མི་འདུག་གས། ད་འདི་ནོར་བ་དྲངས་བྱས་ནས་ཉེས་པ་བཏང་པ་ཡིན་ན་སུ་ཡིན་ནའི་དོ་བདག་ཡིན་ནའི་རེད། ཁོ་སྒྲིག་གཞིའི་ནང་ལ་མེད་པ་ཅིག་ང་ཚོས་དྲངས་བྱས་ནས་ཉེས་པ་བཏང་པ་ཡིན་ན་ད་འདི་ཁྲིམས་འགལ་ཆགས་ཀྱི་ཡོད་རེད་པ། ང་ཚོ་ཨ་ནི་འདི་འདྲས་ཀྱི་རྣམ་པ་གང་ཡང་མ་རེད། ཁོ་སྒྲིག་གཞི་རང་དྲངས་བྱས་ནས་མཐའ་མའི་ཉེས་པ་ཆེན་པོ་འདི་ཕོག་གནང་བ་རེད། ཨ་ནི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་གནས་ཚུལ་དེ་འདི་ནས་ང་ཚོས་ཀྱི་ཉན་ཞིབ་བྱེད་ཡས་འདི་དྲ་ཐོག་ནས་སྐད་འཕྲིན་གཅིག་གི་གསུང་ཅིག་མ་གཞི་གང་ཡང་ཡོད་མ་རེད། དེའི་ནང་ལ་ང་ཚོ་གསུང་འཚོལ་བྱས་ནས་ད་ཉན་དུས་ཙམ་པ་ཨ་ནི་འདིའི་ནང་ལ་ཕ་གིའི་ཨེམ་ཆི་ཏཱ་ར་ལགས་ཀྱི་གསུང་བབ་དང་མ་འདྲ་བ། འོས་གཞི་ལངས་མཁན་གཅིག་ལ་དམའ་འབེབས་བྱས་བྱས་ནས་ཨ་ནི་འདི་འོས་མ་ཐོབ་ཡས་ལ་གནོན་ཤུགས་སྤྲད་པ་ཡིན་ན་ཨ་ནི་ཉེས་པ་འདི་འདྲས་ཅིག་ཡོད་ཟེར་ཏེ་ཁ་གསལ་པོ་ཅིག་ང་རང་འདྲ་བོ་ཅིག་ཡིན་ན་ད་སྒྲིག་གཞི་དེ་གའི་བསྐྱར་ལོག་བསྐྱར་ལོག་བྱེད་དུས་འདི་འདྲའི་འདྲ་བོ་ཅིག་གི་འོག་ནས་ཉེས་པ་ཕོག་བཞག་པ་ཅིག་དང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་གནས་སྟངས་འདི་ཅིག་ཆ་བཞག་པ་ཡིན་ན། ད་འདི་ཁུངས་སྐྱེལ་ར་སྤྲོད་སྙན་ཞུ་ཕུལ་མཁན་བྱུང་བ་རེད། ད་ལྟ་འདི་ནས་འགྲེལ་བཤད་གནང་པ་ནང་བཞིན། སྙན་ཞུ་ཕུལ་བ་ནང་བཞིན་འགན་འཁུར་ཅིག་ཞུས་ནས་ཕུལ་དགོས་རེད། མ་གཞི་ཨི་མེལ་100ཐམ་པ་བཏང་ཨ་ནི་མི་ཐོན་ཤག་ཟེར་དུས་མེད་པ་ལ་སོགས་པ་ད་ག་ནང་བཞིན་ཨི་མེལ་འདི་དོ་བདག་གི་འབྲི་སྐྱོར་ཡིན་ན་མེད་ན་དེ་གས་ཅིག་ད་ངས་གི་ད་འདི་འདྲའི་དྲ་རྒྱའི་གི་འགྲོ་སྟངས་འདི་ཚོ་ཤེས་ཀྱི་མ་རེད་དེ། འདི་འདྲའི་མང་པོ་ཅིག་གི་ཐོག་ནས་ལག་པ་འཇུ་ས་མེད་པ་ཅིག་དང་འདི་འཇུས་ནས་ཕན་ཐོགས་མེད་པ་ཅིག་ཡིན་ན་ཨ་ནི་ང་ཚོ་འདི་ཁག་ཅིག་འདི་ད་དྲ་རྒྱའི་གནས་ཚུལ་འདི་ལྷག་པར་དུ་མི་རེ་རེ་གིས་རེ་རེ་ལ་ལན་རྒྱབ་ཐུབ་ཡ་དེ་འདྲའི་གང་ཡང་མི་འདུག་བྱས་ནས་ང་རང་ཚོ་གསུམ་གྱི་ཡིན་ནའི་ལས་དོན་བྱེད་པའི་སྐབས་ལ་གཅིག་གིས་ལག་པ་འཆང་དགོས་འདུག་བསམ་པ་ཡིན་ནའི་ཡང་གཉིས་ཀྱིས་ད་འདི་འཆང་པ་ཡིན་ན་འདི་འདྲའི་འཆང་ཡས་དཔེ་མང་པོ་ཆགས་ས་རེད། འདི་འཆང་པ་ཡིན་ན་སྔོན་མ་འདི་འདྲས་ཅིག་གིས་འདི་འདྲས་ལབ་སོང་ང་འདི་ཡས་ལབ་སོང་ང་ཟེར་འདི་འདྲས་གྲངས་ཀ་འདྲ་བོ་ཞིག་རྒྱག་ག་འདྲ་བོ་ཡིན་ན་ང་ཚོ་འོས་བསྡུའི་ལས་ཀ་བྱེད་མ་དགོས་ཡས་བཟོ་འདྲ་ཅིག་རེད་ཤག་གཞུང་འབྲེལ་གྱི་ལས་ཀ་དེ། ཨ་ནི་འདི་ལ་གཅིག་འགོ་བཙུགས་པ་ཡིན་ན་ཚང་མ་འདི་གཞུག་གུ་རྒྱས་ལབ་ཉི་མ་རྟག་པར་ཡི་གེ་བྲིས་བྱས་ནས་ནང་ཁུལ་ཁ་མཆུ་བརྒྱབ་བསྡད་ཅིག་མ་གཞི་ཕན་ཐོགས་གང་ཡང་ཡོད་པ་ཅིག་དང་མ་འོངས་པའི་ཁྲིམས་དང་སྒྲིག་གཞི་ལ་ཕན་ཡས་ཀྱི་གནད་དོན་མེད་པའི་རིགས་འདི་ང་ཚོས་ཡ་ལན་རྩ་བ་ཉིད་ནས་བྱེད་ཐུབ་ཡོད་མ་རེད། ད་མང་པོ་ཅིག་འདོད་པ་ཁེངས་ཡོད་མ་རེད་དེ། ང་རང་ཚོའི་ངོས་ནས་བྱེད་ལུགས་བྱེད་སྟངས་འདི་གསལ་བཤད་འདི་འདྲ་ཅིག་གི་ཐོག་ནས་ཨ་ནི་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་གྱི་འདི་ང་ཚོ་གོ་ནས་མ་གོ་མདོག་མདོག་མཐོང་ནས་མ་མཐོང་མདོག་མདོག་ཨ་ནི་འདི་འདྲས་བྱས་ནས་བྱེད་པ་ཅིག་རྩ་བ་ཉིད་ནས་མ་རེད། ཡིན་ནའི་ཁོང་གི་སྐད་འཕྲིན་འདི་ཉན་པ་ཡིན་ན། ད་འོས་གཞི་ལངས་མཁན་མི་གཅིག་ལ་འོས་བླུག་དགོས་རེད་ད། འདི་རྒྱབ་སྐྱོར་གནང་བྱས་ནས་མང་ཚོགས་ལ་ཁྱབ་བསྒྲགས་ཟེར་ནས་རེད། ད་ལྟ་སྐུ་ངོ་ཚིག་བེད་སྤྱོད་གནང་བ་ནང་བཞིན་མཐའ་མའི་སྡེ་བ་གཅིག་ལ་འབོད་སྐུལ་ཡིན་པའི་རྣམ་པ་འདྲ་བོ་ཅིག་གསུངས་བཞག་ད་གསུང་སྟངས་འདི་མི་རེ་རེ་གི་བཤད་སྟངས་གཅིག་ཡོང་སྲིད་ཀྱི་རེད། ཨ་ནི་དོན་དངོས་གནས་འདི་ད་གཞན་དག་ཅིག་ལ་དམའ་འབེབས་བྱས་བྱས་ནས་ཨ་ནི་འོས་མ་ཐོབ་པའི་གི་འབད་བརྩོན་གནང་བའི་གི་འདི་མེད་ཙང་འདི་གཉིས་བར་དུ་ལ་ང་ཁྱད་པར་ཆེན་པོ་ཅིག་འདི་མཐོང་ཟེར་བ། སོ་སོའི་རྒྱབ་སྐྱོར་ཡོད་པའི་མི་གཅིག་ལ་འདི་ལ་འོས་བླུག་རོགས་གྱིས་ལབ་པ་དང་བླུག་དགོས་རེད་ད་ཁྱེད་ཚོ་བཙན་དབང་བཏང་པ་འདྲ་བོ་ཅིག་གི་ཐོག་ནས་དོན་དག་འདི་གཅིག་པ་ཆགས་ཀྱི་ཡོད་རེད། མ་གཞི་མི་སྒེར་པ་གཅིག་གིས་རྒྱབ་སྐྱོར་བྱེད་མ་ཆོག་ཡ་གི་སྒྲིག་གཞི་འདི་རྩ་འཛིན་ལམ་སྟོན་ནང་ལས་ཀའི་ང་ཚོས་གསལ་པོ་ཞུས་རེད། ཚོགས་པ་གི་གཅིག་གིས་རྒྱབ་སྐྱོར་བྱེད་ཆོག་གི་མ་རེད། མ་གཞི་མི་སྒེར་པ་སོ་སོ་གི་ག་འདྲས་དངོས་ཤུགས་བརྒྱུད་གསུམ་ནས་ག་འདྲས་བྱེད་པ་ཡིན་ནའི་འོས་བསྡུ་གི་ཉིན་མོ་གི་ཉི་མ་གཉིས་ཀྱི་སྔོན་བར་དུ་སུས་ག་བ་བོད་དེ་རྒྱ་གྲགས་བོད་གྲགས་ག་བ་འགྲོ་ནས་འབོད་སྐུལ་བྱེད་ཆོག་ཡ་གི་སྒྲིག་གཞི་གཅིག་སྔོན་ནས་ཁ་གསལ་ཞུས་ཡོད་རེད། སྒེར་པ་གཅིག་གིས་སུ་ལ་རྒྱབ་སྐྱོར་བྱས་ནས་འགྲིག་གི་རེད། རེད་བ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཡིན་ནའི་ད་གཅིག་ ང་ཚོས་ཀྱི་ཆུང་ཆུང་འདྲ་བོ་བསམ་ཚུལ་དེ་འདི་འདྲས་བྱུང་སོང་། ད་མི་སྒེར་པ་གཅིག་གིས་གཅིག་བྱེད་རྒྱུ་དེ་ཡང་སྤྱི་ཚོགས་ལབ་ན་སྤྱི་ཚོགས་ནང་ལ་ང་ཚོ་གསུམ་ལ་ཁ་གཏད་ད་བཅག་དང་བཅག་དེ་ཕ་གིའི་སྤྱི་ཚོགས་ནང་ཁུལ་ལས་ཨ་ནི་ཕྱོགས་གཉིས་གསུམ་བྱས་ནས་དགོངས་ཚུལ་མང་པོ་ཞིག་ཡོང་གི་ཡོད་དུས། ཨ་ནི་མཐའ་མ་འོས་བསྡུའི་སྐབས་ལ་གི་ཅིག་ཟང་ཟིང་ངེ་འདྲ་བོ་བྱུང་པ་ཡིན་ན་དེ་ཚོ་ད་དགོས་མེད་འདྲ་བོ་ཅིག་མཐོང་བྱས་ནས་ང་རང་ཚོས་བསམ་བློ་བཏང་སྟངས་ཀྱི་དཔེ་མཚོན་གཅིག་འདི་འདྲས་ཅིག་ངས་ད་ལྟ་སྤྲུལ་སྐུ་སྐྱིད་སྟོབས་རྒྱལ་གྱི་ཐོག་ལ་ང་ཚོ་གི་ཚིག་གཅིག་ཡང་མ་གསུངས་པ་འདི་ག་རེ་རེད་པས་བསམ་ཡས་ཅིག་དགོངས་ཚུལ་མང་འདི་འདྲས་ཡོད་ཀྱི་རེད་དེ། ཨ་ནི་ང་ཚོ་ལས་ཀ་བྱེད་སྟངས་དང་བསམ་བློ་བཏང་སྟངས་འདི་ད་གཙོ་བོ་འོས་བསྡུ་ཞི་འཇམ་ཐོག་ནས་མང་ཚོགས་ཀྱི་འགྲོ་ཐུབ་ཡས། ད་ཆུང་ཙག་རིགས་འདི་དྲ་རྒྱའི་ནང་ལ་དམག་ག་རེ་རྒྱག་གི་ཡོད་ནའི་དོ་བདག་སོ་སོ་སོས་ཚུར་ལན་རྒྱག་གི་འདུག་ན་ཕར་དེ་ལས་སྡུག་ཙམ་ཞིག་རྒྱག་མཁན་རྐྱང་རྐྱང་འདུག་བ། ད་འདི་ག་རེ་གནང་གི་ཡོད་ནའི་འདི་དྲ་རྒྱ་དེ་འགན་འཁུར་དེ་ང་ཚོས་ཀྱི་བྱེད་ཐུབ་ཡས་ཅིག་དང་དེ་འདྲས་ཀྱི་གནས་ཚུལ་ཅིག་མེད་དུས། ད་གཙོ་བོ་མི་གསར་འགོད་པ་རྣམ་པ་ཚོ་གི་བརྒྱུད་ལམ་གྱི་ཐོག་ནས་མང་ཚོགས་ཀྱི་གནས་སྟངས་དེ་ཚོ་ལ་དཀའ་རྙོག་ག་རེ་འདུག་དེ་འདྲས་ཀྱི་ཐོག་ནས་དྲི་བ་དྲིས་ལན་གནང་ཆོག་ཡས་དང་ལམ་ལུགས་དང་དམངས་གཙོའི་འགྲོ་ལུགས་ནང་ལ་དངོས་གནས་བསྔགས་བརྗོད་འོས་པའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ལ་ད་ང་ཚོའི་སྐབས་དང་དུས་ལ་གང་ཐུབ་ཐུབ་ཅིག་ལན་ཞུ་དགོས་ཡས་དང་། ཨ་ནི་ད་ལམ་ད་མཐའ་མའི་གི་དཀའ་ངལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡང་ཁྲིམས་དང་སྒྲིག་གཞིའི་འོག་ནས་ཁྲིམས་ཞིབ་ཁང་ལ་ཁ་མཆུ་དེབ་འགོད་ཟིན་པ་སོང་དུས་ཙམ་པ་ད་ང་ཚོ་ཕྱོགས་གཉིས་ཀ་ནས་ཁྲིམས་ལ་འགན་འཁུར་ཞུ་ཡས་རེད། མ་གཞི་ང་ཚོའི་ངོས་ནས་སྒེར་པ་ལ་འགྲེལ་བཤད་རྒྱག་ཡས་འདྲ་བོ་ད་ག་ནང་བཞིན་སྤྱི་ཚོགས་ནང་ལ་འགྲེལ་བཤད་རྒྱག་ཡས་འདྲ་བོ་གཅིག་བྱས་ན་དེ་རིང་གསར་འགོད་པའི་དྲི་བ་ཡོང་སྲིད་རེད། ཨ་ནི་ལྷག་པར་དུ་ང་ཚོའི་ཁ་སང་ཉེ་ཆར་རང་རེད། ཁས་ལེན་ཅིག་ཞུས་ཡོད་རེད། ང་ཚོའི་འོས་བསྡུ་འགན་འཛིན་གསུམ་ནས། ཨ་ནི་ཚེས་པ་13་ཉིན་མོ་འདི་ང་ཚོ་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་ད་རེས་གནད་དོན་རྙོག་གླེང་ཆེན་པོ་བྱུང་བ་འདིའི་ཐོག་ལ་གསལ་བཤད་ཞུ་གི་ཡིན་ཟེར་ནས་བརྒྱ་ཆ་100་ང་ཚོ་ཁས་ལེན་ཞུས་ཡོད་རེད་བ། ཞུས་པ་འདི་མང་ཚོགས་ཀྱིས་མཁྱེན་ཡོད་རེད། གསར་འགོད་རྣམ་པ་ཡིས་རེ་བ་གནང་ཆོག་གི་རེད། གནང་སྲིད་པ་རེད། བྱས་ཙང་འདི་འདྲས་རེད་དེ་ད་ལྟའི་སྐབས་ལ་ཁྲིམས་ཁ་མཆུ་དེབ་འགོད་ཚར་དུས་ཙམ་པ་ཁྲིམས་ཀྱི་དབང་སྒྱུར་གྱི་འོག་ནས་ང་ཚོ་ག་རེ་གནང་པ་ཡིན་ནའི་དེའི་འོག་ལ་འགྲོ་དགོས་ཡ་དེ་ཕན་ཚུན་གཉིས་ཀ་གི་ལས་འགན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། མཐའ་མ་ནག་པོ་ཐོན་གྱི་ཡོད་ནའི་དཀར་པོ་ཐོན་གྱི་ཡོད་ནའི་ཁྲིམས་ཀྱི་དབང་སྒྱུར་ཐོག་ནས་འགྲོ་དགོས་ཡ་ཅིག་གི་གནས་སྟངས་ཡིན་དུས། ཨ་ནི་ད་རེས་ང་ཚོ་སྐབས་སུ་བབ་པ་གསར་འགོད་གསལ་བསྒྲགས་ལ་ཁས་ལེན་ཞུས་པ་དེ་ད་རེས་ང་ཚོའི་ཕྱི་རྟིང་རང་ཞུ་དགོས་ཡ་ཅིག་གི་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་སོང་། ད་ཡང་འདི་འདྲས་ཞུས་བཞག་པ་ཡིན་ན་མང་ཚོགས་ཀྱིས་འདི་ནས་གསར་འགོད་གསལ་བསྒྲགས་རྣམ་པས་ཀྱིས་མ་གསུངས་པ་ཡིན་ནའི་ད་ཁོང་ཚོ་གཡོལ་ནས་ཁ་སང་འདི་འདྲས་བཤད་པ་རེད། ད་ཡང་འགྲེལ་བཤད་གས་རྒྱག་ཡས་མི་འདུག་ཨ་ཟེར་མཁན་འདྲ་བོ། ད་གང་ལྟར་དོན་དག་མེད་པའི་གི་མི་མང་པོ་ཅིག་གི་དུས་ཚོད་འགྲོ་ཡས་དང་ནང་ཁུལ་འཁྲུག་གཞི་དེ་འདྲས་མ་ཡོང་ཡས་ཆེད་དུ་ལ་ཨ་ནི་ངས་ཀྱི་འདི་ཁ་གསལ་རུ་བཏང་ཡས་ཀྱི་ལ་ད་ཅིག་ཞུ་དགོས་ཡས་ཅིག་མཐོང་པ་ནང་བཞིན་དེ་སྐུ་ངོ་ཚོ་འགན་འཛིན་མཆོག་གིས་བཀའ་གནང་པ་འདིའི་སྒང་ལ་ངས་འདི་གསལ་བཤད་ཅིག་ཞུ་ཆོག་པ་བྱེད། ཨ་ནི་མཐའ་སྡོམ་དེ་ད་ང་ཚོས་དེ་ལས་ཁུར་ཞུས་པའི་གི་བརྒྱུད་རིམ་ལ་ད་ཕྱི་ནང་མང་པོ་ཅིག་ལས་ས་ཁུལ་མང་པོ་ཅིག་ལས་ཕྱི་རྒྱལ་གཙོས་པའི་དེ་འདྲས་བཅར་ཡོད་རེད། ཨ་ནི་རྒྱུན་དུ་ལས་ཁུངས་ནང་ལ་བསྡད་དུས་ཡིན་ནའི་རེད། ལས་བྱེད་རྣམ་པ་ཚོ་དངོས་གནས་ལས་བྱེད་མང་པོ་མི་འདུག་སྟེ་ལས་སླ་པོ་ཅི་ཡང་མི་འདུག་ཕོན་གྱི་བརྒྱུད་ལམ་རེད། ཡིག་འབྲེལ་གྱི་བརྒྱུད་ལམ་རེད། ཚང་མ་ལས་བྱེད་ཀྱི་འཛིན་སྐྱོང་ནང་བཞིན་བྱས་ནས་སོ་སོས་ཐུབ་པ་དེ་ཐག་གཅོད་བྱས་ནས་དེ་འདྲས་འགྲོ་ཡས་དེ་འདྲས་ནི་ལས་བྱེད་ངོས་ནས་གལ་མི་འདུག་ཁྲིམས་དང་སྒྲིག་གཞིའི་འོག་ནས་ཚང་མ་འགན་འཛིན་གསུམ་ལ་དྲུང་ཆེ་བརྒྱུད་བྱས་ནས་ཨ་ནི་ལྷག་པར་དུ་ད་དྲུང་ཆེ་ད་ང་ཚོས་མཉམ་དུ་ལ་ཕྱག་ལས་གནང་པའི་ཐོག་ནས་སྐུ་ངལ་མང་པོ་ཞིག་བསྐྱོན་སོང་། ད་ནང་བཞིན་འོག་གི་ལས་བྱེད་མང་པོ་ཡོད་མེད་ལ་མ་ལྟོས་པའི་དངོས་གནས་ཁ་ལོ་པ་ཡན་ཆད་ནས་ཡར་ཕྱར་གྲུ་མཉམ་འདེགས་གནང་བྱས་ནས་གང་ལྟར་སྤྱི་པའི་ལས་དོན་འདི་བ་མཚན་ལ་ཕྱི་པོ་ཕྱི་པོ་བསྡད་དགོས་ཡས་དང་འདི་འདྲ་གི་གནས་སྟངས་ལས་འཕར་མང་པོ་ཞེ་པོ་བྱུང་སོང་། ད་ལས་འཕར་འདི་གས་གཅིག་ནས་ད་ཅི་སྐུ་ངོས་འགྲེལ་བཤད་བསྐྱོན་པ་ནང་བཞིན་རེད། ལས་གཞི་ཆེ་ཆུང་ག་རེ་སྤེལ་བ་ཡིན་ནའི་འཆར་གཞི་ཞིག་དང་བསམ་བློ་ཞིག་བཏང་དུས་ཚོད་ཞིག་བཏང་ཨ་ནི་ཐ་ན་འགྲོ་སོང་བཏང་དགོས་བྱུང་ནའི་བཏང་ཡས་ཀྱི་དེ་འདྲའི་སྣེ་མང་གི་ཐོག་ནས་ང་ཚོ་ད་ལོའི་འོས་བསྡུ་གི་ཐོག་ནས་གང་ཐུབ་ཐུབ་ད་ང་རང་ཚོ་གས་ཤེས་ཀྱི་མེད་བསམ་ནས་ད་ནམ་རྒྱུན་བྱས་ཏེ་བྱེད་བསྡད་ན་འགྲིག་གི་རེད། ཨ་ནི་རྙོག་དྲ་ཡང་ཆུང་བ་རེད་བསྡད་པ་ཡིན་ན་གཅིག་བྱས་ན་རྙོག་དྲ་ཆུང་བ་ཡོང་སྲིད་པ་རེད་དེ། འདུག་བསྡད་པ་ཡིན་ན་ང་ཚོ་ལྷག་བསམ་གྱིས་ཀུན་ནས་བསླངས་ནས་དམ་བཅའ་ཕུལ་བའི་གི་འབྲུ་དོན་དེ་སོ་སོ་ཡིན་ནའི་གནོང་ཉེས་པ་ཅིག་ཡོང་ས་རེད། དེ་འདྲའི་རྩ་བ་ཉིད་ནས་མེད་པའི་གི་ཐོག་ནས་ད་ད་ལྟ་གསུངས་པ་ནང་བཞིན་ཧུར་ཐག་འབད་ཐག་འདྲ་བོ་ཞུས་ཡོད། ཨ་ནི་དེའི་བརྒྱུད་རིམ་ལ་ད་འོས་བསྡུ་ལས་ཁུངས་ཀྱི་ལས་བྱེད་ཆེ་ཕྲ་གཙོས་པའི་གི་དེ་དེ་བཞིན་གྱི་ཨ་ནི་རྒྱལ་ཁབ་87ནང་ལ་དཔེ་དེ་ད་འོས་བསྡུའི་ཚོགས་ཆུང་དང་ཚོགས་མི་དེ་གས་ད་དབུས་འོས་བསྡུའི་ནང་ལ་དཀའ་ངལ་འདུག་ཟེར་ལབ་པ་ཡིན་ན་ས་གནས་ནང་ལ་ང་རང་བསམ་ཚུལ་རེད། ཚོགས་མི་གསར་པ་སླེབས་ཀྱི་ཡོད་རེད། ཨ་ནི་སྒྲིག་གཞི་ཆ་ཚང་ཅིག་གོ་རྟོགས་ང་ཚོ་དེ་ལ་ཡོད་པ་ནང་བཞིན་ས་གནས་ལ་ཏོག་ཙམ་ཁག་པོ་འདུག་བ། དེའི་སྒང་ལ་རྒྱུན་དུ་ལས་ཀ་བྱེད་ཀྱི་མེད་ཙང་སྒྲིག་གཞི་ཅིག་རྒྱས་པ་ཡིན་ན་ནི་ས་གནས་འོས་བསྡུའི་བར་དུ་དང་དབུས་ཀྱི་བར་དུ་ལ་ཧ་ལམ་ཉེན་བརྡ་བཏང་དགོས་ཡས་ཀྱི་གནས་ཚུལ་དེ་འདྲས་བྱུང་ཡས་ཡིན་པ་ཡིན་ནའི་གང་ལྟར་སྤྱི་པའི་ལས་དོན་བྱེད་དུས་ཕ་གི་ལ་ཉེས་པ་ཞིག་བཏང་པ་ཡིན་ནའི་ལམ་སང་ཁོས་འགྲིག་མི་འདུག་འདི་ཉེས་པ་བཏང་ཤོག་ལབ་པ་ཡིན་ན་སང་ཉིན་ལས་ཀ་འདི་སུས་བྱེད་ཀྱི་རེད་ཟེར་ཏེ་འགན་འཁུར་ཤུགས་ཆེན་པོ་ཅིག་འཁྱེར་བྱས་ནས་ཁྲིམས་དང་སྒྲིག་གཞི་འགལ་བ་འདི་ལ་སུ་གང་གིས་ཁྲིམས་ཀྱི་སྒང་ལ་དངོས་གནས་ང་ཚོ་བཅའ་ཁྲིམས་གོང་ལ་རྒྱལ་བ་རིན་པོ་ཆེ་ཡོད་མ་རེད་ད་ཟེར་བྱས་ནས་སྔས་མ་ང་ཚོ་ག་རེ་ཟེར་དགོས་རེད། ལས་བྱེད་ཟབ་སྦྱོང་གནང་པའི་སྐབས་ལ་སྤྱི་འཐུས་ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཀྱིས་མང་ཆེ་གི་བཅའ་ཁྲིམས་དང་སྒྲིག་གཞི་དེ་འདྲས་ཁྲིད་གནང་གི་རེད། དེ་ག་ཚོད་གསུང་ཐུབ་ཡས་ཀྱི་ང་ཚོ་མི་མང་ལ་རང་དབང་དང་དམངས་གཙོ་འདུག་ཡོད་རེད། ཡོད་པ་ནང་བཞིན་བྱས་བྱས་ནས་ད་གང་ལྟར་ཁྲིམས་དང་སྒྲིག་གཞི་འགལ་ཡོད་ན་ག་པར་གཏུགས་པ་ཡིན་ནའི་བདེན་པ་དག་བཤེར་དེ་ཐོབ་ཡས་ཅིག་རེད་བསམ་གྱི་འདུག་རེད་པ། གང་ཡིན་ཟེར་ན་མཐའ་མ་ཁྲིམས་ཞིབ་ཁང་བར་དུ་ཞུ་ས་ཡོད་རེད་པ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཨ་ནི་ཁྲིམས་དང་སྒྲིག་གཞི་དེ་མང་ཚོགས་ལ་ཆ་ཚང་གོ་རྟོགས་འདུག་གས་ཡོད་རེད་པས་ཟེར་ལབ་པ་ཡིན་ན་འདི་ཚང་མས་ཤེས་ཀྱི་ཡོད་རེད། ལོ་ལྔ་ལྔ་ལ་ལོ་རྟག་པར་ཨ་ནི་ལོ་ལྔ་ལྔ་ལ་ད་འོས་བསྡུ་བྱས་ནས་ལོ་20རྩ་གྲངས་ཕྱིན་པ་རེད་པ། ཨ་ནི་འདི་ད་གོ་རྟོགས་ཡོད་དང་ཡོད་ཟེར་ལབ་ཡས་དེ་ཐེ་ཚོམ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་ལབ་ཐུབ་ཡས་མེད་མཁན་ཅིག་གི་གནས་སྟངས་དང་ཨ་ནི་དབུས་ཀྱི་འོས་བསྡུ་ལས་ཁུངས་ཀྱི་དམག་མི་དང་མ་སོང་ན་སུ་རེད་ཟེར་ན་ས་གནས་ཚང་མ་ལ་ས་གནས་འོས་བསྡུ་ལས་ཁུངས་ཀྱི་འགན་འཛིན། འགན་འཛིན་ལས་འཕར་དེ་དེ་བཞིན་གྱི་ཚོགས་མི་ཟུར་དཔང་ད་དེ་གས་ཚང་མ་ཚོགས་ཆུང་འདི་གང་ལྟར་གཞུང་འབྲེལ་གྱི་ཚོགས་ཆུང་ཕོར་མལ་རང་རེད་འདུག་བ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཡིན་ནའི་ཁོ་རང་ཚོ་ལ་སྐུ་ལས་ག་ལ་གང་འཚམ་ཅིག་བྱུང་ཡོད་སྲིད་ཀྱི་རེད། ང་ཚོ་དེ་མི་ཁ་ཤས་ཅིག་གི་དྲ་རྒྱའི་ནང་ལ་ཨམ་ཅོག་ལ་སླེབས་དུས་ཙམ་པ་སེམས་ཕམ་ནས་བསྡད་པ་ཡིན་ན་ཁོང་ཚོ་ལ་ད་མི་ཐད་ཀར་འཁྲུག་པ་རྒྱག་མཁན་འགྲིག་མི་འདུག་ཟེར་མཁན་ཁ་གཏད་བཅག་མཁན་ཉིན་རེ་ཉིན་རེ་ཡོང་སྲིད་པ་རེད་པ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ཚང་མས་ཀྱི་ཧུར་ཐག་འབད་ཐག་གི་ད་གང་ལྟར་དབུས་ང་ཚོས་ཅིག་ཞེ་པོ་བྱས་པ་ཡིན་བྱས་ནས་གཅིག་པུ་ལ་དག་མ་རེད། དམག་མི་དངོས་གནས་དེ་ས་གནས་ས་ཐོག་གི་ད་འོས་བསྡུ་འགན་འཛིན་གཙོས་པའི་གི་གང་ལྟར་ཚོགས་ཆུང་གི་ཚོགས་མི་ཚང་མས་ཀྱི་རང་དོན་བློས་བཏང་བྱས་ནས་སྤྱི་པའི་ལས་དོན་ཐོག་ལ་མཉམ་ཞུགས་གནང་བ་ལ་བརྟེན་ནས་ད་རེས་ང་ཚོའི་གྲུབ་འབྲས་དེ་བྱུང་བ་ཅིག་ལ་100%ངོས་འཛིན་གནང་ཐུབ་ཀྱི་རེད། བྱས་ཙང་འདི་གས་ཀྱིས་གཙོས་པའི་ད་ལྟ་ང་ཚོས་ཐུགས་རྗེ་ཆེ་ཞུ། གཞུང་འབྲེལ་གྱི་འདི་གས་དེ་ང་ཚོའི་གི་མདུན་ལ་གང་བྱུང་བ་དེ་ཞུས་ཡོད་རེད། ད་ངས་འདི་སྒང་ལ་སྣོན་པ་ཞིག་བརྒྱབ་བྱས་ནས་ས་གནས་ཁག་གི་འོས་བསྡུ་ལས་ཁུངས་རེད། ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་འགན་འཁུར་ཤུགས་ཆེན་པོ་འདུག་གནང་སོང་། ང་ཚོ་ཡིན་པ་ཡིན་ན་ཕྱི་རྒྱལ་ཅིག་འགྲོ་ག་བྱས་ད་འོས་བསྡུ་སྒྲིག་གཞི་དེ་མར་སྦྱངས་བྱས་ནས་འདི་ནས་ང་རང་ཚོ་སྦྱང་བཤད་གནང་པ་ནང་བཞིན་མར་ལམ་སྟོན་གང་ཡོང་ཡོང་ཚོགས་ཆུང་ཁག་ལ་འདི་འདྲས་ཚོགས་འདུ་ལོགས་ཀ་ཚོགས་བྱས་ནས་ཕུལ་འདི་འདྲས་བྱས་ཡོད་རེད་དེ། ཕྱི་རྒྱལ་ལ་ལྷག་པར་དུ་མི་ཚོགས་འདུ་ཡོང་ཡས་དེ་དཀའ་ངལ་ཡོད་པ་དེ་ཡོངས་གྲགས་རེད་དེ། ཡིན་ནའི་སོ་སོ་འགན་ཡོད་པ་དེ་འཁྱེར་བྱས་ནས་གང་ལྟར་ཅིག་ཕྱར་གྲུ་མཉམ་འདེགས་འཐུས་ཚང་འདྲ་བོ་ཅིག་གནང་སོང་བསམ་གྱི་འདུག་ད་ག་ནང་བཞིན་ཚུར་ཡོང་པའི་རྗེས་ལ་ཡིན་ནའི་ཡིག་འབྲེལ་གྱི་ཐོག་ནས་རེད། ཁོ་མ་འགྲིག་པའི་སྐབས་བྱུང་བའི་སྐབས་ལ་ཁ་ཐུག་ཁ་ཐུག་ཁོ་ཞུ་ས་འདི་ལ་ཁྲིམས་དང་སྒྲིག་གཞི་ཤེས་ཀྱི་མེད་ནས་ཁྲིམས་དང་སྒྲིག་གཞི་ག་འདྲས་རེད། ད་ག་ནང་བཞིན་ཁྲིམས་དང་སྒྲིག་གཞི་ལབ་དུས་ཙམ་པ་མང་པོ་ཅིག་གིས་ལམ་སྲོལ་གྱི་ཐོག་ནས་སྒྲིག་གཞིའི་ནང་ལ་ཁ་གསལ་པོ་མེད་པ་འདི་འདྲའི་གས་ཡོང་གི་ཡོད་དུས་ད་འདི་གས་ལ་ང་ཚོ་གཟབ་ནན་བྱས་ནས་ཐག་གཅོད་གནང་པའི་ཐོག་ནས་ད་ག་འདྲ་མདོར་བསྡུས་ནས་ཞུས་པ་ཡིན་ན་ད་རེས་ང་ཚོ་སྤྱི་ལ་རྒྱལ་ཁ་ཅིག་ཐོབ་པ་ཅིག་ད་ག་འདྲ་ང་ཚོའི་ལས་དོན་ཆུང་ཙག་གྲ་འགྲིག་ལ་མ་འགྲིག་ལ་མང་ཚོགས་ཀྱི་ཡིན་ནའི་རེད། ང་ཚོ་གསུམ་གྱི་ངོས་ནས་ཡིན་ནའི་རེད། ང་ཚོ་སངས་རྒྱས་ཡིན། ང་ཚོ་རྩ་བ་ཉིད་ནས་ལས་ཀ་བྱེད་སྟངས་འགྲིག་མེད་ད་ལབ་ནས་ལབ་ཡས་དེ་ངོས་ལེན་ཐུབ་ཀྱི་མ་རེད། མི་གཅིག་ཡིན་པའི་ཆ་ནས་ཅིག་ལྟ་སྣང་མཐོང་ཕྱོགས་ཀྱི་ཡིན་ནའི་གི་ནོར་འཁྲུལ་ཡོང་སྲིད་ཀྱི་རེད་དེ། ཡོང་མིན་ལ་མ་ལྟོས་པའི་མཐའ་སྡོམ་འདི་ལ་ང་ཚོ་ད་ད་ལོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཆ་ཚང་ཅིག་ལེགས་གྲུབ་བྱུང་བ་དེ་ནི་ད་ ད་ང་རང་ཚོ་ཚང་མའི་གི་རྒྱལ་ཁ་རེད། མང་ཚོགས་ཀྱི་ཡིན་ནའི་རེད། དངོས་གནས་གཞུང་གཅིག་ཧྲ་ཏག་ཏག་ཅིག་མེད་པའི་སྐབས་ལ་མི་མང་ནང་ལ་སེམས་ཕམ། མི་མང་ནང་ལ་རྙོག་དྲ་ད་ག་ཚོད་བྱུང་གི་ཡོད་པ་འདི་ང་ཚོ་སུ་གང་གིས་འགྲེལ་བཤད་རྒྱག་དགོས་ཡོད་མ་རེད། བར་ལམ་ནས་བྱུང་བསྡད་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་དུས། ཨ་ནི་ང་ཚོ་སྤྱི་ཚོགས་ལོ་70འི་ནང་ལ་ཚང་མ་ཡར་རྒྱས་ཀྱི་རྣམ་པ་ལ་འགྲོ་གི་ཡོད་པ་དང་། ཨ་ནི་ཐ་ན་བོད་དོན་བདེན་མཐའ་གསལ་ཡས་ཀྱི་ཆེད་དུ་ལ་མདུན་སྐྱོད་བྱེད་དགོས་ངེས་ཀྱི་མི་རིགས་ཅིག་དང་། ཨ་ནི་བཙན་བྱོལ་ཅིག་གཞུང་ཅིག་ད་ལྟ་རྒྱལ་བ་རིན་པོ་ཆེ་དབུ་ལ་བཞུགས་པའི་ཐོག་ནས་ང་རང་ཚོ་ཤར་བསྐྱོད་བྱས་བསྡད་པ་འདིའི་ཐོག་ལ་ད་ཚང་མས་ཀྱི་སེམས་ཁུར་ཆེན་པོ་ཞིག་གནང་ནས་རང་དོན་ཆུང་ཆུང་འདི་འདྲའི་ཏོག་ཙམ་བློས་བཏང་དགོས་བྱུང་ནས་སྤྱི་པ་ལ་ཡག་པོ་ཡོང་ཡས་ལ། ད་སྤྱི་ཚོགས་ནང་ལ་དངོས་གནས་ད་ལྟ་སྐུ་ངོ་གསུངས་པ་ནང་བཞིན་སོ་སོ་དགའ་པོ་ཉེ་པོ་ཡན་ཆད་ལ་ད་དགྲ་བསགས་བྱས་ནས་ལས་ཀ་བྱེད་དགོས་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་དུས། དེ་གས་ག་ལེ་ག་ལེ་རིམ་པས་ཀྱི་དངོས་ཡོད་གནད་དོན་སྒང་ལ་བབས་དུས་ཙམ་པ་སེམས་ཕམ་དགོས་ཡས་དང་རྙོག་དྲ་ཆེན་པོ་དེ་འདྲའི་རྩ་བ་ཉིད་ནས་ཆགས་དགོས་ཡས་ཀྱི་གནས་སྟངས་མེད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཁོ་སྐབས་དང་དུས་ལ་ཅིག་ཚ་པོ་ཚ་པོ། ད་ག་རེ་ལབ་དགོས་རེད། ཧོཊ་ནིའུ་སི་འདྲ་བོ་ཞེ་པོ་ཞིག་བཀྲམ་པ་མེད་ཤི། སང་ཉིན་གནངས་ཉིན་ནས་སྤྱི་པའི་ཐོག་ལ་ལབ་དུས་ཡ་བྱེད་མཁན་མེད་སྐྱོ་འདྲ་བོ་ཡོད་དུས། འདི་རང་བཞིན་གྱི་ཡལ་འགྲོ་ཡས་ཀྱི་རྣམ་པ་མང་པོ་ཅིག་ངས་མཐོང་སོང་། ད་དངོས་ཡོད་ཡིན་པ་ཡིན་ན་དངོས་གནས་ད་མཐའ་མ་ཁྲིམས་ཞིབ་ཁང་ལ་གཏུག་དགོས་ནས་འདི་འདྲའི་ཅིག་གི་ཐོག་ནས་འདི་གནང་བ་དང་སྦྲགས་ནས། ཨ་ནི་ངས་མང་ཚོགས་དང་ཚང་མ་ལ་ད་ཐུགས་རྗེ་ཆེ་གནང་ཞུ་ཡས་གཅིག་དང་། ཨ་ནི་ང་ཚོ་སྤྱི་ལ་རྒྱལ་ཁ་ཐོབ་པ་ལ་ངོས་འཛིན་ཞུས་ནས་ཚང་མས་ད་དགའ་སྒོམ་གནང་རོགས་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྙན་ལ་ཡིན་ནའི་ལེགས་ཉེས་མེད་པ་ཚང་མ་འཁྱོལ་གི་རེད་དེ། ང་རང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་སྐུ་དབང་དེ་ག་པར་སླེབས་འདུག་ཚང་མས་རྒྱལ་བ་རིན་པོ་ཆེ་ཉི་མ་རྟག་པར་ལབ་དགོས་པ་རེད་དེ། སོ་སོ་ལས་ཀ་ཆུང་ཙག་རིགས་དེ་འདྲའི་དཀའ་ངལ་དང་རྙོག་དྲ་ཡིན་དུས། ཨ་ནི་སུ་གང་གི་འོག་ལ་འགྲོ་གི་མེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་བོད་མང་ཚོགས་དེ་འཐོར་འགྲོ་ཡས་ཀྱི་ཉེན་ཁ། སོ་སོ་རང་མགོ་ད་མ་ཐོན་མཁན་ད་ལྟའི་ཉིན་མོ་ལ་སུ་གང་ཡོད་མ་རེད། ང་རང་ཚོ་སྒེར་གྱི་གནས་སྟངས་ཀྱི་ཕྱོགས་ནས་ཚང་མ་དཔེ་ཡག་པོ་ཆགས་ཡོད་རེད། རེད་བ། ཕྱོགས་གང་ས་ནས། ད་ཡིན་ནའི་སྤྱི་པ་ལ་ཐུག་དུས་ཙམ་པ་སྤྱི་པའི་ལས་ཀ་བྱེད་དུས་ཚོར་སྣང་ཅིག་སླེབས་ཀྱི་འདུག་རེད་བ། ད་ང་ཚོ་འདྲ་པོ་ཡིན་ན་ད་ཤི་ཡས་མ་ཤི་ལས་ཀ་བྱེད་ཀྱི་དུས་ཚོད་ཡོད་མ་རེད་དེ། མཚམས་རེ་སེམས་འཚབ་དེ་འདྲའི་ཏོག་ཙམ་ཡོང་གི་འདུག་ད་དེ་གཟབ་གཟབ་འདྲ་བོ་ཅིག་མ་བྱུང་ན་ད་ལྟ་བར་དུ་སྐུ་ལས་བསྐྱོན་བསྡད་པ་འདི་གས་ད་མཐའ་མ་ག་པར་འདྲ་ཅིག་སླེབས་ཀྱི་ཡོད་ན། ང་ཚོ་དངོས་གནས་བྱ་སྒྲོ་འཐོར་བ་ནང་བཞིན་དེ་འདྲའི་འཐོར་ནས་རང་སྣང་ག་འདྲའི་བྱས་ནས་ཕྱིན་པ་ཡིན་ན་ག་འདྲའི་འདྲ་བོ་ཆགས་ཀྱི་ཡོད་ན་བསམ་ཡས། ད་འདི་ངའི་སྒེར་གྱི་སེམས་ཀྱི་ཚོར་བ་ཡིན། བྱས་ཙང་དེ་འདྲའི་གི་ཐོག་ནས་མཐའ་སྡོམ་དེ་ངའི་ངོས་ནས་ད་ང་ཚོ་གསུམ་ཀ་གི་ཚབ་ཞུས་ནས་ད་རིང་དེ་གཞུང་འབྲེལ་གྱི་ཚང་མ་ལ་ཐུགས་རྗེ་གནང་བྱས་ནས་ཞུ་ཡས་ཡིན།